མི་ལ་ནང་བཞིན་བྱས་ནས་ང་ཚོ་གོམ་པ་རྒྱབ་བྱས་དཔེ་མིའི་ལུང་པ་ནས་བྱས་གོམ་པ་རྒྱབ་བྱས་ཉི་མ་གསུམ་བཞིའི་ཁ་ཐུག་ལས་ད་དུང་གཅིག་གི་སྒྲུབ་ཁང་མ་རྙེད་པར་སྡོད་ཡག་གི་དེ་འདྲས་ཀྱི་ལུང་དུམ་ནས་ལུང་དུམ་ལུང་དུམ་ནས་ལུང་དུམ་བྱས་བྱས་སྐོར་ར་འདྲ་ཞིའུ་འདྲ་ཡང་འགྲིམ་བྱས་འགྲོ་ཡག་སོགས་དེ་འདྲས་ད་ཕལ་ཆེར་ང་ཚོ་བྱུང་གི་མ་རེད། ཕྱོགས་གཅིག་ནས་འཇོན་ཐང་སྐྱེ་ཡོང་གི་མ་ལ་གཉིས་ནས་གཟུགས་པོའི་སྡུག་རུས་རེད། ཚ་གྲང་རེད། འཁྱག་ཡག་རེད། དེ་འདྲས་ཀྱི་དཀའ་ངལ་ཆུ་ཡག་ད་དེ་འདྲས་ཐོག་ནས་ད་ང་ཚོ་སྤྱི་བཏང་ཡོང་བསྡད་ཤོག་མ་རྐྱང་ལང་ཞེ་པོ་ཅིག་ཤོར་སོང་ཆོག་གི་མེད་རེད། ད་ཡིན་ནའི་ལས་དབེན་པ་གཉིས་པ་དེ། ད་ནི་ནམ་རྒྱུན་དུས་རྒྱུན་དུ་སོ་སོའི་ཅིག་ཁྱིམ་ཚང་ནང་དུ་བ་ཕ་ཁ་ཁུ་སིམ་པོ་བྱས་ནས་མ་བསྡད་པ་བྱས། ག་དུས་ཡིན་ནའི་ལས་ཅིག་ཞོགས་པ་ཡང་མི་ཁ་ཆེ་ཆེ་གོ་ན་མ་ཉལ་ཁང་ལ་མ་བུད་དོ། མི་ལ་ཕར་ཅིག་གྲོགས་རེ་ཅིག་སྒྲིག་བྱས་ལྟོ་ཚོར་བརྡུང་བྱས། རོགས་པ་རེ་ཅིག་སྒྲིག་བྱས། ཅིག་རོགས་པ་རེ་རང་ལྟར་ཅིག་མེད་པས་ནི་མི་ཚེ་མ་འཁྱོལ་བའི་བཟོ་བྱས་དེ་འདྲས་སྡོད་ཡ་ཅིག་ཡོད་རེད་པ། ད་དེ་ཏོག་ཙམ་ཉུང་རུ་བཏང་ཐུབ་ན་ཡག་པོ་ཡོད་རེད། དཔེར་ན་ལོ་གཅིག་གཅིག་གི་སྔ་རོལ་ནས་ངས་ཞེ་དྲག་ཞུས་ཡིན་པ། རྩེ་སྐོར་གླིང་སྐོར་དེ་འདྲ་ལ་འགྲོ་དུས་ནས་གཅིག་པོ་གཅིག་པོ་ཕེབས་བཞག་ན་ཡག་ག་ཧ་ཤ་ནས། མང་པོ་ཞེ་པོ་འདྲ་དཔེ་ཁྱུ་རུ་ཅིག་སྒྲིག་བྱས་འགྲོ་གི་དེ་ཨ་ནི་ཅིག་ཁ་བརྡ་དེ་ལ་ལས་བྱེད་ཅིག་མ་ནི་མི་ཙི་མ་དེ་ཨ་ལས་ཡག་པོ་ཞིག་རག་རོགས་བྱེད་མི་འདུག་བསམ་བློ་གཏོང་ཡག་ད་ཕར་བཞག་བྱས། ཁྱུ་སྒྲིག་བྱས་ཅིག་ཡིན་རྒྱུ་རྩེ་སྐོར་ལ་འགྲོ་གི་ཡོད་པའི་སྐད་ཆ་རེད། གླིང་སྐོར་ལ་འགྲོ་གི་ཡོད་པའི་སྐད་ཆ་རེད་དེ། ཅི་ཡང་དེ་གའི་གང་ནས་ཅིག་གྲོང་པ་ཡས་མས་དང་དེ་འདྲ་གི་ཆགས་སྡང་སྐོར་གྱི་སྐད་རྐྱང་རྐྱང་བཤད་བྱས་དེ། འཕྲོ་སའི་གལ་མེད་དུ་མགྱོགས་སུ། ཆོས་ཆོས་ཟེར་ན་ལས་ལུས་རྩལ་གྱི་ཟུར་ཞིག་མ་གཏོགས་གལ་མེད་པའི་བཟོ་ཆགས་འགྲོ་ཅིག་འདུག་བ། བྱས་ན་ངས་ལོ་གསུམ་བཞི་ཞིག་སྔོན་ནས་རེད། ད་ཕལ་ཆེར་ལོ་གསུམ་བཞི་ཞིག་རེད། དེའི་སྔོན་ནས་རྩེ་སྐོར་གླིང་སྐོར་འདྲ་ལ་ཕེབས་མཁན་ཡིན་ན་ཁ་སང་ཏོག་ཏོག་བྱས་ནས་ཕྱིན་ན་ཡག་ག་བཤད་བྱས། འོ་དེ་ཞུ་རྒྱུ་བྱུང་ང་། ད་འདི་ནང་བཞིན་བྱས་ནས་ང་ཚོ་དེ་དབེན་པ་བསྟེན་ཡོང་དུས་ད་དབེན་པ་བསྟེན་བྱས་ནས་དཔལ་འདི་ས་ཁུག་ལུང་ཁུག་ནང་ལ་ཡར་འཛུལ་བྱས་རྩམ་པ་གཅིག་དང་ཆུ་གྲང་མོ་གཅིག་ལ་བརྟེན་བྱས་སྡུག་རུས་རྒྱག་སོང་། དེ་འདྲའི་ད་ང་ཚོ་ཕལ་ཆེར་བྱུང་གི་མ་རེད། སྤྱིར་བཏང་ང་ཚོ་ད་མི་ཚེ་འདི་ལ་རེ་བ་མེད་པའི་བཟོ་ཆགས་འདུག་སྤྱི་ནང་ནས་བྱས་ན་ཁྱེད་རང་རྣམ་པ་ཕར་བཞག་བྱས་ཨ་ལས་ང་ཚོས་སྦྱོང་དགོས་ཡག་བཟོ་ཞིག་ང་ཚོ་གྲྭ་པ་རབ་ཏུ་བྱུང་བ་དགེ་སློང་ང་འདྲ་པ་གཅིག་གིས་སྦྱོང་དགོས་ཡག་བཟོ་ཞིག་ཆགས་འདུག་རེད་པ། ད་དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡང་དུང་སྐྱེས་པ་ཟེར་ནས་ཁས་ལེན་བྱས་པའི་ཆོས་བྱེད་ཀྱི་ཟེར་ནས་མགོ་ལ་སྐྲ་དཀྲིས་བཞག་བྱས་གྲྭ་ཆས་གོན་ཆས་བྱེད་མཁན་དེ་ང་ཚོ་ཆགས་འདུག་ང་ཚོས་བྱེད་དགོས་མཁན་དེ་ཆགས་འདུག་རེད་པ། རེད་དེ་གང་ཞིག་དེ་རིང་ཁ་སང་མི་གྲྭ་པ་ནི་གང་ག་དགོན་པ་ཡང་ཅིག་ཁ་ཁུ་སིམ་པོ་བྱས་ནས་ཡང་རི་ཁྲོད་ལུང་པ་བྱས་ནས་སྡོད་ཡག་དེ་ལ་ཉུང་ཉུང་ཕྱིན། གྲོང་ཁྱེར་ནང་ལ་མང་མང་ཁང་པ་ཉོས་བྱས་བབས་ཡོང་གི་དེ་མང་ར་མང་ར་ཞིག་འགྲོ་ཉེར་ཕྱིན། ཁྱད་མཚར་ཞེ་པོ་འདུག་ག་མི་མི་ནག་གི་དཀྱིལ་ལ་མར་འཛུལ་ཡོང་གི་འདུག་ཡ་དེ་དགའ་པོ་ཞེ་པོ་ཞིག་འདུག་ཡ། དེའི་སྤྱོད་འཇུག་མཁན་པོ་དེ་མང་པོ་ཅིག་ཡར་མཐོང་རྒྱུ་འུ་ཞེས་ནས་གསུང་གི་ཡོད་རེད། དཔེར་ན་ང་ཚོ་ད་ནི་གོང་ལ་སྐྱོར་ཡིན་པ། གུ་རུ་རིན་པོ་ཆེའི་གཟུངས་སྔགས་སྐྱོར་ཡིན་པ། ཨ་ནི་ཅིག་ད་གུ་རུ་རིན་པོ་ཆེ་གིས་མར་ས་རྡོ་ནང་བཞུགས་ཟིན་ཡ་མི་འདུག་ད་ང་ཚོ་ལམ་སྲོལ་རེ་ཅིག་མི་འདྲ་བ་ཅིག་གི་སྟེང་ནས་ད་རྙིང་མ་ཞེས་ནས་ཅིག་ད་བཀའ་བརྒྱུད་དགེ་ལུགས་ས་སྐྱ་ཞེས་ནས་ཅིག་ཆོས་ལུགས་མི་འདྲ་བ་ཞིག་ཡོང་དེ་གི་དོན་དག་ནི་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་གའི་གང་གའི་མཁས་གྲུབ་བསམ་མི་ཁྱབ་པ་དེ་གའི་གང་ག་དབེན་པ་བསྟེན་བྱས་པའི་སྒྲུབ་པ་ཉམས་ལེན་བསྐྱལ་ནས་རྟོགས་པའི་གོ་འཕང་བརྙེས་བྱས། ཨ་ནི་མ་འོངས་པ་ན་བསྟན་པ་དང་འགྲོ་བ་ལ་ཕན་ཐོགས་དུས་ནི་རྐྱང་རྐྱང་ཆགས་བཞག་མ་གཏོགས་ཅིག་གི་ཁྱིམ་པའི་དཀྱིལ་ལ་མར་འཛུལ་བྱས་རྟོགས་པ་ཡོན་ཏན་བརྙེས་བྱས། ཨ་ནི་མ་འོངས་པ་ན་བསྟན་པ་དང་འགྲོ་བ་ལ་ཕན་ཐོགས་དུས་ནི་རྟོགས་པ་ཅིག་བསྟན་ཡ་མི་འདུག་ག་མར་འཛུལ་ཚར་དུས་དུ་ཨ་ནི་གང་ས་གང་དུ་ནས་གདོང་པ་རྩ་བའི་ཤོར་བྱས་སྡོད་ཡ་ཞིག་མ་གཏོགས་མི་འདུག་ག་གང་ས་གང་དུ་ནས་ཨ་ནི་ཆོས་མགོ་ཕར་བཞག་ནས་བྲང་ཁོག་སྟོན་མ་ཐུབ་པ་སྡོད་ཡ་ཅིག་ཆགས་ཀྱི་འདུག་ག་དངོས་གནས་བྱས་ན་བསྟེན་དགོས་རེད། དྲང་པོ་རུ་བྱས་ན་བསྟེན་དགོས་རེད། ད་དྲང་པོ་རུ་བྱས་ན་འགྲོ་དགོས་རེད་ད། ད་ཡིན་ནའི་དེ་དུས་ཚོད་དགུ་ཐིག་ལོག་པ་ཟེར་ན་ཡང་འདྲ། གང་ཞིག་ད་གང་ག་མ་ཡོ་ཡ་ཅིག་ས་ཆ་དབེན་ས་དང་གཙང་ས་དང་ཅིག་ཁ་ཁུ་སིམ་ས་ད་ཕྱི་སང་ས་ཅིག་སྡོད་ས་ཅིག་ལ་ཅིག་བསྡད་རོགས་ཞེས་ངོ་མ་མི་ཡིན་ནང་དེ་ཁྱིམ་ཚང་སོ་ཞིག་ནང་ལ་ཡ་འཚང་ཁ་ཅིག་སྐྱ་ད་མ་ཅིག་རྒྱབ་བྱས་གང་ཞིག་ད་གང་ག་ཅིག་ཁྱད་མཚར་ཞིག་འདུག་ག་ད་མི་ནག་ཚོ་དེ་ཡིན་དེ་ཡིན། གྲྭ་པ་ནི་ཚོས་མ་མ་འཚང་ཁ་རེ་ཅིག་རྒྱབ་བྱས་རྫིག་པ་ཅིག་ཡོད་རེད་པ། དངོས་གནས་བྱས་ན་ཡོ་ཡ་རྒྱ་ཆེ་སང་ས་ཅིག་ཡོ་ཡ་འཛུལ་རིགས་ནས་གུ་ཡངས་སུ་ཡ་མཐོང་འགྲོ་གིན་སྐྱིད་པོ་ཅིག་ཡོད་རེད་དེ། དེ་མཐོང་རོགས་ཞིག་མི་འདུག་ད་འདི་ནས་མ་དབེན་པ་བསྟེན་དགོས་རེད་ཞེས་ནས་དབེན་པའི་ཡོན་ཏན་དེ་གས་བཤད་ཀྱི་ཡོད་རེད་ད། ང་ཚོ་ད་ལྟ་དབེན་པ་བསྟེན་མ་ཐུབ་ཙང་། ཨ་ནི་གཅིག་ཁང་པ་ཡིན་ཟེར་ནས་གཅིག་བྱས། བཟའ་ཟླ་ཡིན་ཟེར་ནས་གཅིག་བྱས། བུ་ཕྲུག་ཡིན་ཟེར་ནས་གཅིག་བྱས། ས་ཁང་ས་གཞི་ཡིན་ཟེར་ནས་གཅིག་བྱས་བྱས་ད་མང་པོ་ཅིག་ད་སྐྱེས་བྱས་བསྡད་ཙང་། ཨ་ནི་ད་གིན་གོང་ལ་བཤད་ཤོག་རྙོག་དྲ་དེ་གས་གང་ག་དེ་གས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་གས་གང་ག་པ་ཅམ་ཤག་བྱས་བྱས་དུམ་བདེ་པོ་བྱས་ནས་ཕར་འགྲོ་ཉེན་བྱས་ན། ཨ་ནི་དངོས་གནས་པའི་ལྐོག་ཏུ་ལངས་པའི་གཞི་རྫོགས་པ་ནས་བཤད་ན་སོ་སོ་ཡང་འཁྱག་ཐག་ལ་ཡང་ལངས་སོང་ན། ཕ་ཤི་མ་ཤི་གང་ག་དང་རྫོགས་དུ་ཡག་སོ་ཆགས་སོང་ན། སྟབས་བདེ་པོ་ཞིག་འདུག་ག་ད་སོ་སོ་ཡང་འཁྱག་ཐག་ལ་ཡང་ལངས་མེད་ན་རྒྱབ་ལོགས་དེ་ཛ་རེ་མ་རེ་ལུང་པ་ཁ་ལས་བྱེད་དུ་ཡག་ཅིག་དེ་ལས་སེམས་ཅིག་དང་དེ་ལས་སེམས་བཏང་བྱས་ལུས་ཀྱི་ཐོག་ནས་འབྲེལ་ཐག་དེ་གང་ག་ཆོད་དོ་དེ་སེམས་ཀྱི་ཐོག་ནས་འབྲེལ་ཐག་དེ་ཅང་མ་ཆོད་པ་བྱས་བྱས། བུ་ཕྲུག་དེ་ནས་ལྟོས་ཀ་རྒྱབ་བྱས་ལས་སོ་བྱས་ཙི་པ་ཅིག་བཏང་འདྲ་ཤོར་འདྲ་བྱས་འགྲོ་ས་མེད་དེ་ནས་རྒྱ་ཆེ་སི་སི་བྱས་དེ་ལྟོས་ཐག་ཅིག་བཏགས་བཞག་ལས་སོ་བྱས་བྱས། སྡུག་པོ་ཤུགས་ཆེ་རེད་དུ་ཡག་ཅིག་ཆགས་ཀྱི་འདུག་ག་འོ་དེ་གང་ག་དབེན་པ་བསྟེན་མ་ཐུབ་པ་དེ་ལན་དུ་ཡག་རེད་གསུངས་པ། ད་ཡིན་གཅིག་མིན་གཅིག་དབེན་པ་བསྟེན་དགོས་རེད་གསུངས་པ་ད། ད་དབེན་པ་གཉིས་པོ་དེ་ང་ཚོས་བསྟེན་རྒྱུ་ཡིན་ད། ང་ཚོས་བསྟེན་ཐུབ་ཀྱི་རེད། དཔེར་ན་སྔོན་མ་དང་གྲོགས་འདྲ་སྒྲིག་བྱས། ག་དུས་ཡིན་ནའི་ལས་རོགས་འདེགས་ཚ་པོར་བྱས་བྱས། མི་རོགས་པ་ར་ཅིག་མེད་ན་ནམ་མ་འཁྱོལ་བའི་བཟོ་དང་མི་ཚེ་མ་འཁྱོལ་བའི་བཟོ་ཞིག་རེད་འདུག་ད་ཕྲན་བུ་ཕར་ཉུང་རུ་བཏང་། ཨ་དང་རྩེ་སྐོར་གླིང་སྐོར་འདྲ་འགྲོ་ཉེན་ནས་ལས་སོ་སོ་གཅིག་པོ་ཕར་ཕྱིན། ནང་སྦུག་ལ་ཡར་འཛུལ་མཚམས་མཚམས་འཛུལ་ཐུབ་ཀྱི་འདུག་གས་བལྟས་བལྟས་བལྟས། ད་དངོས་གནས་ཞེ་དྲག་ཞུས་ཡིན་པ། ང་ཚོ་ཁ་འདོན་རེ་བྱས་ནས་ལས་བསམ་བློ་མར་བཏང་སྒོམ་དེ་འདྲས་ཏིག་ཏིག་རྒྱབ་ཅིག་ཡོང་གི་འདུག་གས་ཅིག་ལྟོས་ད་ཟེར་ནས་ཚོད་ལྟ་བྱེད་དགོས་རེད་ད། ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། བལྟས་དེར་ཅིག་ཡག་པོ་ཡོད་པའི་མདོག་ལ་ཅིག་བསྟན་བཞག་ན་ཡག་པོ་ཆགས་རེད་པ། ཡོད་རེད་ཡོད་རེད་ལ་དངོས་གནས་ཡོད་པ་དེ་མཛུབ་གུ་བཙུགས་ག་དེ་དུས་ཨ་ནི། ཁོང་ལས་མེད་བྱས་ཁོང་ལས་མེད་བྱས་ང་ལས་མེད་བྱས་ཟེར་དེ་ནི་གཞུག་གུ་དེ་མཛུབ་གུ་བཙུགས་ཟེར་མ་ཉུབ་བྱས་ཨ་ནི་བོད་པ་ཟེར་དེ་ཅིག་གི་ཡག་པོ་ཞེ་པོ་ཅིག་ལ་གོང་མཛུབ་གུ་བཙུགས་ག་སུ་ཏོ་ཇོ་རིན་པོ་ཆེ་ལ་མཛུབ་གུ་བཙུགས་སྡོད་ཀྱི་ནི་མ་གཏོགས་ཅིག་འོ་ཡི་གེ་རེད་ད་ཟེར་གྱི་ནི་མ་གཏོགས། དཀའ་ལས་ཁག་པོ་རེ་ཆགས་བསྡད་ཀྱི་འདུག་ག། ཇི་ལྟར་ང་ཚོ་ཏོག་ཙམ་ཞིག་ད་བསམ་བློ་བཏང་དགོས་རེད་ད། ད་དེ་ནས་མར་དབེན་པའི་ཡོན་ཏན་བཤད་ཀྱི་རེད། ནགས་ན་རི་དྭགས་བྱ་རྣམས་དང་། ཤིང་ན་མི་སྙན་བརྗོད་མེད་ཅིང་། འགྲོགས་ན་བདེ་བ་དེ་དག་དང་། ནམ་ཞིག་ལན་ཅིག་བདག་གནོད་འགྱུར། ད་འདི་ནས་མར་དབེན་པའི་ཡོན་ཏན་བཤད་ནས་དེ་ནས་ཀྱང་གྲོགས་བདེ་བའི་ཡོན་ཏན་ཟེར་ཏེ། གྲོགས་པོ་ཅིག་འགྲིག་པ་ཡིན་ན། ད་ང་ཚོ་དཔེར་ན་ལུང་པ་རི་རི་འདྲ་བར་ཅིག་ལ་ཡར་ཕྱིན། དཔེར་ན་ལྷོ་ཁ་ངོགས་དང་སྒྲུབ་ཁང་ཕྱོགས་བསྡུས་ཡོད་རེད། ག་ས་ག་ལ་སྒྲུབ་ཁང་ཕྱོགས་བསྡུས་ཡོད་རེད། སྟོད་ལུང་མར་ཕུ་དུ་བ་ལ་སྒྲུབ་ཁང་མང་པོ་ཡོད་རེད། དོ་ལ་ཡར་ཕྱིན། ཕར་ཅིག་དངོས་གནས་ནགས་ཚལ་ཡོད་དེ་འཇོག་རྩི་ཤིང་ལོ་ཏོག་སོགས་ལ་དེ་འདྲའི་ཅིག་ཤུག་པའི་སོགས་འདྲ་ད། པདྨ་ར་འདྲ་ད། གླང་མ་ར་འདྲ་ད། བ་ལུ་འདྲ་ད། དེ་འདྲའི་གི་ཤིང་མང་པོ་ཡོད་དེ་འཇོག་ཨ་ནི་ཅིག་བོད་ཟླ་3་པའི་ཟླ་གཞུག་གི་ཅིག་བོད་ཟླ་4་པའི་ཅིག་ཚེས་ཤར་དེ་འདྲའི་གི་དུས་ལ་ཡ། བ་ལུའི་ལོ་མ་སྔ་སི་སི་བྱས་ནས་འདོན་ཡག་ཅིག་ཕར་ཕྱིན་ནས་ལས་གཅིན་དྲི་འཚུབ་འཚུབ། ཚུར་ཡོང་ནས་ལས་གཅིན་དྲི་འཚུབ་འཚུབ། འོ་ད་སྲང་ལམ་ནང་གི་བཙོག་པ་གཅིན་པའི་དྲི་མ་དེ་ག་གང་ཚ་སུབ་བི་དེ་ཤོག་སོང་། ཉི་མ་ཚ་པོ་གཅིག་ག་ལ་གཅིན་པའི་དྲི་མ་དེ་ག་ཡ་ཅིག་ཁ་ཡོང་དུས་ཏོ། ཁོ་ར་ཅིག་ཚ་ཧུ་ཧུ་རེ་ཡ་བྱ་བྱས། སྣ་ཁུང་ནང་ལས་ཚ་ཤུབ་ཤུབ་ཤུབ་བྱེད་སྙིགས་སོ་རེད། དེ་འདྲ་མ་ཡིན་པ། བ་ལུའི་དྲི་མ་འཚུབ་བི་ཅིག་སྔ་སི་སི་བྱས་ནས་འདོན་ཡ། དེ་འདྲས་ཀྱི་ཅིག་ནགས་ཚལ་ཅིག་གི་དཀྱིལ་ལ་ཡ་འགྲོ་ཐུབ་ན། ནགས་ན། ཤིང་འདི་གས་ཀྱིས་མི་སྙན་པ་བརྗོད་ཀྱི་མ་རེད། ང་ཚོ་དཔེར་ན་ཅིག་ལྷོ་ཁའི་སུ་འདྲ་དང་དེ་འདྲས་ཀྱི་སྒྲུབ་ཁང་ཡོད་ས་རེ་ཅིག་ལ་ཕར་ཕྱིན་རྗེས། རྗེ་རིན་པོ་ཆེ་ཕེབས་སའི་སུ་འདྲ་དང་། དེ་འདྲས་ཀྱི་ཅིག་སྒྲུབ་ཁང་རེ་ཅིག་ལ་ཕར་ཕྱིན་རྗེས། ཁ་བཏང་རྡོག་བཏང་བྱས་ནས་ཕར་དབེན་པ་བསྟེན་བྱས་སྡོད་མཁན་ཡིན་ན། ཨ་ནི་དེའི་འཁྲིས་ལ་ཡོད་དུ་འཇོག་གི་གཡས་གཡོན་ལ་ཡོད་དུ་འཇོག་གི་ཤིང་འདི་གས་ཀྱིས་ང་མི་སྙན་པ་ཟེར་གས་བརྗོད་ཀྱི་མ་རེད། ཁ་སྐད་བརྗོད་ཀྱི་མ་རེད། ཁྱེད་རས་གཅིག་ནོར་ཤག་ཁྱེད་རས་གཉིས་ནོར་ཤག་ཟེར་ནས་ཁ་གས་བཤད་ཀྱི་མ་རེད། ད་ང་ཚོ་རོགས་རང་ལྟར་ཅིག་བསྒྲིགས་བྱས་ཅིག་གནས་སྐོར་སུ་དང་རྩེ་སྐོར་སུ་ནས་འགྲོ་དུས་འདུག་ད། ཡང་གཞུག་གུ་དེ་ལབ་རྒྱུ་ལོན་རྒྱུ་མང་པོ་ཞེ་པོ་ཅིག་ལྷག་ཡོང་གི་འདུག་ག། ཁྱེད་རས་གཅིག་བྱས་པ་ས། ཁྱེད་རས་གཉིས་བཤད་པ་ས། ངས་གཅིག་བྱས་པ་ས། ངས་ཁོ་བྱས་པ་ས། འདྲ་མི་འདྲ་བཤད་བྱས་སྐད་ཆ་མང་པོ་ཞེ་པོ་ཅིག་གང་ལྟར་རྫོགས་རྒྱུ་མེད་པ་ཞིག་ད་གིན་ཟེར་ནང་བཞིན་བཤད་ནས་ཁོ་ཡོད་ན་ཡོད་པའི་གཅིག་མ་འགྲིག་པ་བཤད་ནས་གཅིག་ལབ་ཀྱི་བསྡད་ཀྱི་འདུག་ག། མེད་ན་མེད་པའི་གཅིག་མ་འགྲིག་པ་བཤད་ནས་གཅིག་ལབ་ཀྱི་བསྡད་ཀྱི་འདུག་ག། ད་རོགས་པ་ར་གཅིག་གིས་ད་མཉམ་དུ་རོགས་ར་ཞིག་བསྒྲིགས་བྱས་གཅིག་དར་ཞིག་བསྒྲིགས་བྱས་ཁྱུ་ར་ཞིག་བསྒྲིགས་བྱས་མཉམ་དུ་གཅིག་ཕྱིན་པ་ལས་མ་འགྲིག་པ་རེད། ག་རེ་ཟེར་ན་གཅིག་འགྲོ་གི་བསྡད་ན་གཅིག་བཤད་ཀྱི་བསྡད་ཀྱི་ཡོད་རེད། དེ་ཁ་མང་དྲགས་ཤག་ཟེར། དེ་ཟས་དྲགས་ཤག་ཟེར། དེ་གཅིག་བྱས་ཤག་ཟེར། དེ་རླུང་ཚ་པོ་འདུག་ཟེར་ཡིན་ཟེར་གཅིག་བཤད་ཀྱི་བསྡད་ནས། འདི་འགྲོ་སོང་གཏོང་གི་མི་འདུག་ཟེར་ཡིན་ཟེར། དེ་གཅིག་དངུལ་ལ་ཡང་གཅིག་གནམ་ཆེན་པོ་ར་ཞེ་པོ་ཅིག་བརྩི་གི་སྙིང་རྗེ། སེར་སྣ་ཚ་པོ་ཞེ་པོ་འདུག་ཟེར་ཡིན་ཟེར། དེ་ལབ་ཀྱི་འདུག་ཟེར་གཅིག་ལབ། ད་མ་ཡོང་ན་མ་ཡོང་པས་ཡང་ང་ཚོ་ད་རེས་འདིར་སླེབས་མ་སོང་ང་རླུང་བསྟན་གྱི་འདུག་ག། དེ་མ་གཞི་སྤྱོད་པ་ངན་པ་ཞེ་པོ་འདུག་ག་ཟེར་ཡིན་ཟེར་ལ་ཡང་དེ་འདྲའི་ལབ། གང་ལྟར་འདི་བྱེད་ཁག་པོ་ཞེ་པོ་འདུག་ག། ཕྱིན་ནི་ཕྱིན་པས་མ་འགྲིག་པ་གཅིག་བྱས། མ་ཕྱིན་ནི་མ་ཕྱིན་པས་ཡང་འདི་རྒྱབ་ལོགས་དེ་གཅིག་ལབ་ཀྱི་འདུག་གང་ལྟར་ད་འགྲིག་ཤག་ཟེར་ཅེས་ཡོང་བ། ག་དུས་ཡིན་ན་ལས་འགྲིག་མི་འདུག་ཀྱང་སྙམ་མ་གཏོགས་ཅིག་འགྲིག་ཤག་ཟེར་ཅེས་ཡོང་མ་ད། ད་ང་ཚོ་ཕར་བཤད་ན་སངས་རྒྱས་བཅོམ་ལྡན་འདས་ལ་འགྲིག་མི་འདུག་ཟེར་གྱི་འདུག་ག། སངས་རྒྱས་བཅོམ་ལྡན་འདས་ལ་འགྲིག་མི་འདུག་ཟེར། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། རྩ་བའི་བླ་མ་ཟེར་ད་ཤོ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་དངོས་གནས་ཁོག་པའི་སྙིང་དང་དཔྲལ་ཀོག་གི་ཅིག་ད་ག་ན་དཔེ་ཅིག་ཡོད་ནི་མེད་ནི་ད་ཅིག་ལྷུ་པ་གཏུག་ས་རང་ཅིག་ལ་བརྩི་བསྡད་ཀྱི་ཡོད་རེད་དེ། ཨ་ནི་མི་ཁག་ཅིག་གིས་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་དེ་འདྲ་མཐོང་དུས་ད་དེའི་སྒང་དེ་ལྟ་ཤོང་རྒྱབ། པར་རྒྱབ་སྡོད་ཡག་སོགས་དང་དེའི་སྒང་ལ་རྐུབ་བཙུགས་སྡོད་ཡག་སོགས་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་ག། ད་ཁོ་རང་ད་ག་ཚོད་རྩེད་མོ་རྩེ་ཡག་སོགས་ཞིག་མ་གཏོགས་ག་གེ་ཡོད་མ་རེད། ག་གེ་སྣང་བ་གཏོང་གི་ཡོད་མ་རེད། ད་མི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། དེ་སོང་ད་དབེན་པ་བསྟེན་ཤོག་གསུངས་པ་ད། ད་ང་ཚོ་གཅིག་ནགས་ཚལ་རེ་གཅིག་གི་དཀྱིལ་ལ་ཡར་ཕྱིན་རྗེས། ཤིང་ནགས་འདྲ་གཅིག་པདྨ་འདྲ་དང་བ་ལུ་འདྲ་དང་། ཤུག་པ་འདྲ་འདྲ་མ་འདྲ་འདྲ་དང་། ཨ་མ་ཨ་ནི་སེ་བའི་མེ་ཏོག་ཅིག་ཁྲ་ཆིལ་ལི་བཞད་དུ་ཡག་སོ་དེ་འདྲ་བྱས་ན་དེ་གས་ཀྱི་ང་ཚོ་སྡུག་པོ་སྐད་ལབ་ཀྱི་མི་འདུག་ག། རྒྱང་ཚོད་སྐད་རྒྱག་གི་མི་འདུག་ག། ད་ང་ཚོ་གྲོགས་པོ་ནང་ད་ག་ཚད་མོ་ག་ཚད་ཡིན་ཟེར་ན་ལ་ཕར་བལྟས་བལྟས་བལྟས་དང་སོ་པ་དོ་སྙིང་སུ་དང་། ཁོས་ཕ་གི་དཀྲུག་གི་ཡོད་པས་ཟེར། ཁོས་ཚུར་ང་དཀྲུག་གི་ཡོད་ཟེར། ངས་ཁོ་ཕར་དཀྲུག་གི་ཡོད་པས་ཟེར། ཁོས་ཅི་ཅིག་བཤད་སོང་ང་། ཁོས་ཅི་ཅིག་བྱས་སོང་ང་། ཁོས་ཉོ་ཉོ་བྱས་སོང་ང་། ངས་ཕར་ད་ག་ལབ་ཀྱི་བསྡད་འདུག་ག། ཁོས་ང་ཚོ་ད་ག་ལབ་ཀྱི་བསྡད་འདུག་ག། ད་ཤིང་དེ་གས་ཀྱི་གས་ཀྱི་རྒྱང་ཚོད་སྐད་རྒྱག་གི་མི་འདུག་ག། ཤིང་དེ་གས་ཀྱི་ང་རེ་བ་སྐད་སྟོན་གི་མི་འདུག་ག། ངའི་ལན་ནས་ཅིག་ཤིང་དེ་གས་ཀྱི་ཅིག་ཐོག་ཡག་ར་ཅིག་ག་རེ་འདུག་ཅིག་ཁེ་བཟང་ཞིག་དང་ལེན་ཡག་ར་ཅིག་པགས་པ་བཤུ་ཡག་ར་ཅིག་ག་རེ་འདུག་དེ་སྟོན་གི་མི་འདུག་ག། ང་ཚོ་མི་ནང་ལྟར་ཅིག་རོགས་རོགས་ཟླ་ར་ཅིག་སྒྲིག་བྱས་ཅིག་འགྲོ་མཁན་ཡིན་ན་ནི། ཡིན་གཅིག་མིན་གཅིག་གི་དེ་ཅིག་རེ་བ་ར་ཅིག་རྒྱབ་བྱས་ཁོའི་ལན་ནས་ཅིག་ཐོག་རྒྱུ་ར་ཅིག་ག་རེ་འདུག་དེ་སྟོན་གི་བསྡད་འདུག་ག། ཤིང་གི་དེ་འདྲ་བྱེད་ཀྱི་མི་འདུག་ག། ད་ག་ནང་བཞིན་གྱི་ཅིག་ནགས་ཚལ་གྱི་སྟེང་ལ་ཡོད་དུ་འཇོག་གི་བྱ་རྣམས་དེ་གས། ཤིང་ན་མི་སྙན་བརྗོད་མེད་ཅེས་བྱས། ཨ་ནི་ཤིང་དེ་གས་ལ་སྟེང་ལ་ཡོད་དུ་འཇོག་གི་ཅིག་བྱ་བྱིའུ་དེ་གས་འཇོལ་མོ་དེ་གས་དང་དེ་གས་སྐད་སྙན་པ་བྱར་ཡ། ཨ་མོ་ཅིག་དབེན་པ་བསྟེན་བྱས་ཕར་ཅིག་ཁ་གཙང་གདོང་གཙང་བྱས་ནས་ཕར་ཅིག་སྡོད་མཁན་བྱས་ན། ཨ་ནི་འཇོལ་མོ་དེ་གས་ཀྱིས། ཁྱེད་རས་གཅིག་བྱས་ཤག་ས། ཁྱེད་རས་གཉིས་བྱས་ཤག་ས། མཐོ་ཤག་དམའ་ཤག་བཟང་ཤག་ངན་ཤག་ཚིག་གཅིག་ལབ་རོགས་ཞིག་མ་རེད། ད་དུང་སོ་སོར་ཕར་ཧམ་པ་ཆེ་ཡ་ཡོད་རེད། མཚམས་མཚམས་འཇོལ་མོ་དེ་འདྲས་སོ་སོའི་འཁྲིས་དུ་ཕེབས་ཡོང་གི་འདུག་ན་ཕར་ཕུད་ཡ་ཞིག་ད་ཡོད་རེད། ང་ཚོ་མི་དེ་འདྲའི་ཁག་ཅིག་སོ་སོའི་དགོང་དག་ཏུ་ཨ་ཕ་རྒྱབ་ཡོང་གི་འདུག་ན་ཕུད་ཡ་མེད་པ། བལྟས་སྡོད་རྒྱུ་རེད་མ་གཏོགས་ཅིག་བྱེད་ཡ་གི་གི་མི་འདུག་ག། རྒྱབ་ལ་ལབ་ལབ་བཏང་བཏང་དེ་རེད་བྱས། བལྟས་སྡོད་རྒྱུ་རེད་མ་གཏོགས་ཅིག་ག་གེ་བྱས། ཐ་ན་གཞན་པ་པ་ཞིག་ཨ་ཕ་རྒྱབ་པ་ཙམ་དུ་མ་ཟད་ཁྱེད་རའི་ཁང་པ་ཉི་མ་རྦད་དེ་གྲིབ་བྱས། ནག་ཁུང་ནག་རྐྱང་བཟོས་བྱས། དགུན་ཁ་ཞིག་ཏག་ཏག་ཨང་གུ་ཨང་ཚང་སོ་བཟོས་ཤི་ནས་ལས་ག་གེ་ལབ་ཡ་མེད་པ། ད་ལྟ་ཅིག་དབེན་པར་ཅིག་ལ་བརྟེན་བྱས་ཅིག་ཕྱིན་པ་ན་བྱ་བྱིའུ་དེ་གས་ཅིག་འཇོལ་མོ་དང་དེ་འདྲ་འདྲ་མ་དེ་གས་གང་ག་ཨ་མོ་སྐད་སྙན་པོ། ཞོགས་པ་ཡར་ལངས་ཡོང་དུས་ནས་འཇོལ་མོའི་སྐད་སྙན་པོ། ཞོགས་པ་ཡར་ལངས་ཡོང་དུས་ནས་ཅིག་པ་ཕ་ཨ་མ་ཟེར་མཁན་དེ་འདྲ་མིན་པ་བྱས། ཙེ་ཙེ་ཝེ་ཝེ་ཟེར་མཁན་དེ་འདྲ་མིན་པ་བྱས། སྐད་སྙན་པོ་ཤུགས་ཅིག་ཅིག་སེམས་མ་ལྷོད་ཤིག་ཤིག་ཅིག་ནས་བབས་འགྲོ་མཁན་ཅིག་བྱ་བྱིའུ་གི་སྐད་སྙན་པོ་འོ་དེ་འདྲ་ཅིག་ཡོད་ས། ཤིང་ན་མི་སྙན་བརྗོད་མེད་ཅེས་བཤད། ཁོ་ཚོས་ང་ཚོའི་ག་གེ་སྡུག་པ་ག་གེ་བརྗོད་ཀྱི་མ་རེད། ང་ཁ་ཅིག་ཁོ་ཚོས་ང་ཅིག་རེ་མདོག་འདྲ་མ་འདྲ་དེ་འདྲ་ག་གེ་བྱེད་ཀྱི་མ་རེད། འགྲོགས་ན་བདེ་བ་དེ་དག་དང་། ནམ་ཞིག་ལན་ཅིག་བདག་གནོད་འགྱུར། ད་འདི་གས་ད་གྲོགས་པོ་སྒྲིག་བྱས་ཅིག་འགྲོ་མཁན་ཡིན་ན། དངོས་གནས་སྐྱིད་པོ་ཞེ་པོ་ཅིག་རེད། དཔེ་སོ་སོའི་གང་བྱེད་རེད། དེ་རིང་ཉི་མ་གང་དཔེ་ཀློག་སོགས་མ་བྱས་པ་བྱས་ཡི་གེ་སྒྲུབ་ཁང་ནང་ལ་ཉལ་སྡོད་ཀྱི་ནས་སོ་སོའི་གང་བྱེད་རེད། དེ་རིང་ཉི་མ་གང་གཞས་བཏང་བྱས་སྡོད་ཀྱི་ནས་སོ་སོའི་གང་བྱེད་རེད། དེ་རིང་ཉི་མ་གང་གཞས་བཏང་བྱས་བསྡད་པ་ཡིན་ན་དེའི་འཁྲིས་ལ་ཡོད་དུས་ཉོ་གི་འཇོལ་མོ་དེ། ད་དེ་རིང་མཚམས་པཱ་ལགས་ཀྱིས་དཔེ་ཆ་བལྟས་མ་སོང་གཞས་བཏང་སོང་ཚིག་གཅིག་ལབ་ཀྱི་མ་རེད། ད་དེའི་འཁྲིས་ཏོག་ཅིག་སྤོ་རྨོ་ཚོ་ད་ཅིག་བུ་བུ་མོ་འདྲ་ཡོད་ན། ལམ་སང་ཆེད་ལས་ཅིག་ལྟོས་དང་ད་མཚམས་པཱ་ལགས་ཡ། གཞས་བཏང་གི་བསྡད་ཤག་ཟེར། ལམ་སང་ཅིག་ལབ་ཡོང་གི་རེད། དེ་གས་ཀྱི་ག་གེ་ལབ་ཀྱི་མ་རེད། ད་ག་གེ་ལབ་ཀྱི་མ་རེད། ད་དུང་ཅིག་གི་བྱང་ཆུབ་ཀྱི་སེམས་དེ་འདྲ་སྒོམ་ཡག་པོ་ཞེ་པོ་བྱས་སྡོད་མཁན་ཡིན་ན་གང་ལྟར་ཅིག་ནས་ཅིག་འཇོལ་མོ་དེ་གས་དང་རི་དྭགས་དེ་གས་དེ་གང་ག་རེ་དཔེ་གྲོགས་པོ་ཆགས་ནས། སོ་སོའི་ཅིག་སྤང་ཁའི་འཁྲིས་འདུག་པ་དང་སོ་སོའི་ཅིག་པད་མའི་འཁྲིས་འདུག་པ་ལས་རི་དྭགས་དེ་འདྲ་འཁོར་བྱས་ཤ་བ་འདྲ་དང་། བྱི་བྱི་འདྲ་འདྲ་མ་འདྲ་འཁོར་བྱས་ཨ་ནི་ཁོང་ཚོ་ལ་ཅིག་འདུག་པ་འབྲུ་འདྲ་སྟེར། སྤགས་འདྲ་སྟེར། ཨ་ནི་སྐྱིད་སྡུག་མཉམ་མྱོང་རེ་བྱས་བྱས། ཨ་ནི་ཁོང་ཚོ་ལ་བྱམས་བརྩེ་ཨ་མཆོག་ནང་དུ་མ་ཎི་འདྲ་ཏིག་ཏིག་སྒྲོན་བྱང་ཆུབ་སེམས་ཀྱི་ཚིགས་བཅད་ཡག་པོ་དེ་འདྲ་ཅིག་ཕར་སྐྱོར་སྐྱོར་ཟེར་བྱས། འདུག་བྱས་ཅིག་མི་ཚེ་སྐྱེལ་མཁན་ནི་སྐྱིད་པོ་ཞེ་པོ་ཅིག་ཡོང་ས་རེད་དོ། མཐོ་ཤག་དམའ་ཤག་བཟང་ཤག་ངན་ཤག་ཚིག་གཅིག་གོ་ཡ་ཡོད་མ་རེད། སྐྱིད་ཤག་རེད། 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 ད་ང་ཚོ་ཁྱིམ་ཚང་ལུང་པ་གཅིག་ནང་ལ་བསྡད། གྲོང་པ་ཡས་མས་ཅིག་བསྡད་ཡོང་དུས་ཁྱེད་རང་མཐོ་ཤག་ཟེར། ཁྱེད་རང་དམའ་ཤག་ཟེར། ཁྱེད་རང་གཅིག་བྱས་ཤག་ཟེར། ཁྱེད་རང་གཉིས་བྱས་ཤག་ཟེར། གང་ལྟར་འགྲིག་ཤག་ཟེར་ཚིག་གཅིག་ཡོད་མ་རེད། ད་གིན་ཟེར་བྱས་ན་རྒྱུ་ཡོད་ན་ཡོད་པའི་གཅིག་ལབ་ཀྱི་བསྡད་ཀྱི་འདུག་བ། ད་ཚོ་དཔེ་ཁྲམ་པ་རྐྱང་རྐྱང་མིག་མགོ་ལ་གཞུས་ཀྱིན་འདྲ། ལས་འབྲས་དགེ་སྡིག་མིག་བཙུམ་བྱས་སྡིག་པ་མིག་བཙུམ་བྱས་ནས་གཞན་སྐྱོན་རྐྱང་རྐྱང་རེད་བྱས་ནས་དེ་འདྲ་ལབ་ཀྱི་བསྡད་ཀྱི་འདུག་བ། མེད་ན་མེད་པའི་སོར་སྐམ་པ་དག་ཅིག་འདྲ་མ་འདྲ་གང་ག་སྐྱེ་བ་སྔ་མ་བསོད་ནམས་མ་བསགས་ཙང་ཚེ་འདི་ལ་བཟོ་རྒྱུ་གཏོང་རྒྱུ་ཡོད་མ་རེད་ཟེར་སོ་འདྲ། འདྲ་མ་འདྲ་ལབ་ནི། འདྲ་མ་འདྲ་ལབ་ནི། ད་དབེན་པ་ཅིག་བསྟེན་ཐུབ་རོགས་བྱས་ན་ཡག་པོ་ཞེ་པོ་ཅིག་རེད། ད་ང་ཚོ་གཙོ་གཙོ་དེ་ག་རེ་ཟེར་ན་ལུས་པོས་འགྲོ་ཐུབ་མ་ཐུབ་གནས་ཚུལ་གང་ཡང་མ་རེད། སེམས་ཀྱི་ཐག་མ་ཆོད་པ་རང་རེད། ད་སེམས་ཐག་མ་ཆོད་པ་བྱེད་བྱས། ལྷག་པར་དུ་ང་ཚོ་གྲྭ་པ་ནི་གཅིག་ངོས་ནས་བཤད་ན། སེམས་ཐག་མ་ཆོད་པ་ག་གེ་བྱེད་ཡ་ཡོད་མ་རེད། ད་གཅིག་ལ་ཐོག་ནས་ང་གཅིག་འགྲོ་ག་བྱས་ན་ང་སྐྱོ་བོ་རེ་ཆགས་མོ་ངས། ང་ན་མོ་ངས། ང་ཚེ་སྨད་ལ་གཅིག་སློང་རྒྱུ་ཁྱེད་མོ་ངས། འོ་དེ་ཨེ་ན་ང་དོ་དེ་གཅིག་གཅན་གཟན་སྲོག་ཆགས་གཅིག་གིས་ཟས་མོ་ངས་སེམས་སར་བྱས་བྱས། སོ་སོས་སོ་སོའི་དོགས་པར་ཅིག་ཡ་བླངས་བྱས། ཨེ་འདྲས་བྱས་མོ་ངས། ཨེ་འདྲས་བྱས་མོ་ག་གེ་མ་བྱས་པ་ཞིག་ལ་ཡ། ཡ་དོགས་པར་ཞིབ་ཞིབ་ཡ་ལང་གི་བསྡད་བྱས། མ་འགྲོ་ཡག་གི་ཐབས་ཤེས་ཀྱི་སོ་བྱེད་ཀྱི་བསྡད་བྱས། ད་དངོས་གནས་བྱས་ན་དབེན་པ་བསྟེན་ཤེས་ན་ཡག་པོ་ཞེ་པོ་ཅིག་རེད་འདུག་བ། འོ་ད་དེ་རེད་གསུངས་པ་འདྲ། ད་ག་ནང་བཞིན། ཕུག་གམ་བྲག་ཕུག་དེ་འདྲ་ནང་ལ་ཡིན་ན་ཡང་འདྲ། ལྷ་ཁང་སྟོང་པའམ། ཨ་ནི་རི་ཁྲོད་ལུང་པ་དེ་འདྲ་ལ་ཅིག་གྲོང་ཚོ་ཆེན་པོ་ཞིག་དང་མེད་དུ་དེ་འདྲ་ལ་ཡ། ཁ་ཚང་རྡོ་ཚང་བྱས་ནས་ཅིག་སྔར་དགོན་པའི་ཤུལ་དེ་འདྲ། ཤག་ཅིག་སྟོང་པ་དེ་འདྲ་ཡོད་ས་འདྲ་ལྷ་ཁང་སྟོང་པ་དེ་འདྲ་དང་། ལྗོན་ཤིང་གི་དྲུང་དུ་གནས་བཅས་ཏེ། ཤིང་ཡག་པོ་དེ་འདྲ་ཐོག་བཀབ་བྱས་ལས་སུ་འདི་འདྲའི་གི་འོག་ལ་ཡ། ཨ་ནི་ཅིག་རས་གདན་དེ་འདྲ་བཏང་བྱས་དེ་འདྲའི་གི་ཐོག་ནས་གནས་བཀབ་བྱས། ཡག་པོ་ཞེ་པོ་འདུག་ག། སྔོན་མ་རྒན་འབུམ་རིན་པོ་ཆེས་གསུངས་འདུག་ག། རྒན་འབུམ་རིན་པོ་ཆེ་དགའ་ལྡན་ལ་ཡ། ཕྱག་དཔེ་དང་པོ་གཟིགས་བསྡད་པའི་ཁ་ཐུག་ལ་ཡ། ད་ཕལ་ཆེར་དེ་དུས་དུ་བ་ཕལ་ཆེར་དགུང་ལོ་20་30་ཁ་ཐུག་དུ་བ་མེད་འགྲོ། ད་གཞོན་པ་གཞོན་རྐྱང་ཁ་ཐུག་དུ་བ་རེད། ཨ་ནི་རྒན་ཆོས་མཆོག་ལགས་གཙང་པོ་ཆོས་མཆོག་ལགས། ད་ཞུ་བོ་དགའ་ལྡན་ཁྲི་པ་གནང་བ་རེད་བ། བསམ་མི་ཁྱབ་པ་ཞེ་པོ་ཅིག་བྱུང་བ་རེད། གཙང་པོ་ཆོས་མཆོག་ལགས་ཕ་གིའི་དུས་དགའ་ལྡན་ནས་ཕར་བལྟས་པའི་ཕར་ཕྱོགས་ཡི་གེ་ཤར་ངོས་དེ་བ་སོ་རི་ཁྲོད་ཟེར་ཅིག་ཡོད་རེད། དེ་རི་ཁྲོད་ལ་ཞེ་པོ་ཕེབས་ཀྱི་རེད་གསུང་གི་འདུག། རི་ཁྲོད་ལ་ཕེབས་དུས་དུ་རྒན་རིན་པོ་ཆེ་རི་ཁྲོད་ལ་ཕེབས་དུས་དུ། ཁོ་རང་ཚོ་རྒན་རིན་པོ་ཆེ་ཁོ་རང་ཚོ་དགེ་ཕྲུག་དེ་གས། ཨ་ནི་ད་ག་ཟེ་ཅིག་རས་གདན་དེ་འདྲ་ཐེབས་ཆག་དེ་འདྲ་བསྣམས་ཕེབས་བྱས། ཨ་ནི་ཕ་གི་རྒན་གྱི་གཞུག་ལ་ཕར་ཕེབས་འགྲོ་གི་ཡོད་རེད། ཕེབས་བྱས་ཨ་ནི་ད་ག་ཟེ་ཚ་རུའི་གསེང་དུ་རས་གདན་དེ་འདྲ་ཅིག་ཆར་པ་བཀག་ས་དེ་དང་ཅིག་དེ་འདྲས་ཅིག་ལྷགས་པ་བཀག་ས་འདྲ་དེ་འདྲས་ཅིག་ཨ་ལ་པར་ཅིག་བྱ་རས་སོ་འདྲ་ཅིག་རས་གདན་འདྲ་བཏང་བྱས། ཨ་ནི་དེའི་འོག་ལ་ཟླ་བ་གཉིས་གསུམ་ཙམ་བཞུགས་བསྡད་ཀྱི་ཡོད་རེད། ཞོགས་པ་ཡི་གེ་དཔེ་ཁྲིད་ལ་ཕྱིན། དགོང་དག་སོ་སོ་དགོངས་པ་བཞེས། འདུག་ཤེས་ད། རྒན་རིན་པོ་ཆེ་གསུང་གི་འདུག་ག། ད་དུས་དུས་ལ་སློབ་གཉེར་རྒྱབ་ཤོད་ལ་ལྷག་ཙམ་ཞིག་དགོན་པའི་ནང་ལ་ཡོང་ཡ་མི་འདུག་གསུང་གི་འདུག་ག། དུས་དུས་100%ཐམ་པ་སློབ་གཉེར་རྒྱག་ཐུབ་ཀྱི་ཡོད། ཟ་རྒྱུ་འཐུང་རྒྱུ་བྱས་ནས་དཔེ་རྒྱགས་སྤྲོད་བྱས་ལས་ཀ་མང་པོ་མང་པོ་བྱས། ད་དགོན་པའི་ནང་གཅིག་སླེབས་ཚར་དུས་ད་གཅིག་མཚམས་མཚམས་དུ་ཁ་ལག་བཟོ་ཡག་གི་ཆ་རྐྱེན་རེ་བྱས་ཏོག་ཙམ་ཡོད་པ་བྱས། ད་གཅིག་རྒྱས་སྤྲོས་བྱེད་ཡག་ཆ་རྐྱེན་རེ་བྱས་ཏོག་ཙམ་ཡོད་དུས་ད་ཨ་ནི་ཁ་ལག་ཅིག་བཟོ་བ། ཁ་ལག་བཟོ་དུས་ད་དུས་ཚོད་ཞེ་པོ་ཅིག་འགོར་གྱི་འདུག་ག། ག་ཚོད་ཅིག་མགྱོགས་པོ་ག་ཚོད་མགྱོགས་པོ་རེད་ཟེར་ན་ལས། སྐར་མ་20ནི་བས་འགོར་གྱི་འདུག་ག། ཆུ་ཚོད་ཕྱེད་ཀ་ནི་བས་འགོར་གྱི་འདུག་ག། ཨ་ལས་ཅིག་གཏུབ་དགོས་རེད། དེ་ནས་ཅིག་བཙོ་དགོས་རེད། དེ་ནས་ཅིག་སྔོག་དགོས་རེད། ཨ་མོ་ལས་ཀ་ཞེ་པོ་འདུག་ག་དེ། ལས་ཀ་ཞེ་པོ་འདུག་ཡ། སྔ་མོ་རྒན་རིན་པོ་ཆེ་འབྲས་སྤུངས་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་། ཟ་བོ་ད་ག་ཅིག་རྩམ་གདན་སྤྲད་མགྱོགས་སུ་འདྲ་ད་ཤ་ནི་མཆོད་གི་མ་རེད། ག་གེ་ཡོད་མ་རྩམ་གདན་སྤྲད་མགྱོགས་སུ་འདྲ་པས་ད་ག་ཅིག་ད་ང་ཚོས་དེ་ནས་ཕལ་ཆེར་བ་ཕྱུགས་ལ་སྟེར་ཡག་སུ་ཞིག་མ་གཏོགས་ག་གེ་མ་སྟོང་ཉིད་དུ་ཡ་ཟེར་མཁན་ཡོད་མ། དེ་འདྲས་འདྲ་ཧ་ཡང་ཆེན་པོ་དེ་འདྲས་པས་ཧ་ཡང་25ཟེར་དུས་དུ་དེ་དུས་དུ་ཆེན་པོར་ཞིག་རེད་བ་མི་གཅིག་གིས་ད། དེ་འདྲས་ཏག་ཏག་ག་ལ་ཏག་ཏག་གང་ཡག་བཀོད་ཤུགས་རེད། སང་ཉིན་གནངས་ཉིན་དུ་བ་དེ་ནས་ཏོག་ཙམ་སྐྱོགས་གང་ཚད་དོ་ཚད་འདྲ་ཚ་པོ་བཟོ་གི་བཟོ་གི་བྱས་བྱས། ཉིན་ལྟར་བཞིན་གསར་པ་བཟོ་གི་དེ་དུས་ཚོད་འཕྲོ་བརླག་འགྲོ་གི། ད་རྒན་འབུམ་རིན་པོ་ཆེ་གིས་འོ་འདི་གསུང་གི་འདུག་ག། དེ་ད་དུས་དུས་དུ་བ་སློབ་གཉེར་རྒྱབ་བྱས་ཕ་གིའི་ཅིག་བ་སོ་རི་ཁྲོད་ལ་ཡ་ཚ་རུའི་འོག་ལ་ཡ། ད་ག་ཚོད་ཆ་ར་དེ་འདྲས་བསྐོན་བྱས། ཁ་ཁེ་ཡོད་མ་རེད། ད་ཉལ་ཆས་ཁེ་ཡོད་མ་རེད། ཅིག་ཞལ་དུས་ཅིག་ཁེ་དགོང་དག་ད་ག་མ་རེད་དེ་བས་མ་གཏོགས་ཅིག་ཁ་ཁེ་ཡོད་མ་རེད། ད་འོག་ནས་ཡང་ཆར་པའི་ཆུ་སུ་འདྲ་ད་འདྲས་ཡོང་དུས་ན་ཨ་ན་ལངས་སྡོད་རྒྱུ་རེད་མ་གཏོགས་ཅིག་ཐབས་ཤེས་ཡོད་མ་རེད་ད། ག་ནས་མ་ཏིས་ག་ཡོད་རེད་མ་གཏོགས་ཅིག་ཏོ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 ག་སློབ་གཉེར་གཅིག་ལ་ད་ཧང་སང་ཡང་ཁོར་ད་སློབ་གཉེར་རྒྱག་ཐུབ་ཀྱི་ཡོད་རེད། དེ་ཚོ་གཟུགས་པོ་དེ་ཆུང་ཆུང་བྱས་ཡག་པོ་བྱས། ཞེ་པོ་ཅིག་དགེ་ཕྲུག་བ་མང་པོ་ཆགས་སྐད་གྲགས་ཆེན་པོ་ཆགས་དེ་འདྲས་བྱས་དུས་ད་ཨ་ནི་སློབ་གཉེར་ཞེ་དྲག་ཡོང་གི་མི་འདུག་ཟེར་ནས་འོ་ནས་གསུང་གི་འདུག་བ། གཙོ་གཙོ་དེ་ག་རེ་ཟེར་ན་ཟ་རྒྱུ་འཐུང་རྒྱུ་བེར་ཕྱིན་པ་རེད། འོ་དེ་ནི་ཞེ་དྲག་རང་ཡོང་རོགས་བྱེད་ཀྱི་ཡོད་མ་རེད། ཐོག་ས་གང་གི་འོག་ཏུ་ཐོག་དེ་ཡོད་རེད། ད་ང་ཚོ་ད་ལྟ་སྡུག་རུས་རྒྱབ་ནས་མ་འཇོམས་པ་འོ་ཅེ་ནང་སྦུག་ལ་ཡ་ཁ་ཚང་དོ་ཚང་བྱས་བསྡད་ཁ་བར་དེ་ཕར་ཁ་རྒྱབ་བྱས་དོང་རིང་པོ་ཞིག་འགྲིམ་ཡིན་ནི་འགྲིམ་ཐུབ་ཀྱི་རེད། དེ་ནས་འགྲིམ་གི་མ་རེད། ད་དོན་དུ་ཡང་ཡར་ཕྱིན་ཚར་དང་གཅིག་བྱས་ན་ངས་མདང་དགོང་ཞལ་ཤོད་ད་དྲ་ནས་ཞུས་པ་ཡིན། ཤར་རྒྱག་ལོག་མ་གཏོགས་གཅིག་གིས་ཡང་ཁྱེད་ཚང་འདི་ལ་འཛུལ་མ་འགྲོ་ལ། ཉི་མའི་གུང་ལ་གསུང་ཆོས་ཞུས། དགོང་དག་ཁྱིམ་བདག་འདིར་འཛུལ་དུང་དུས་ཆུ་ཚོད་4་པ་ཙམ་དུ་ཁྱོར་ཁྱོར་ཁྱོར་ལ་ལོག་ཡོང་ཡག་སོང་རེད། འོ་དེ་རེད་བ། དེ་འདྲས་བྱས་ན་ནི་ཡག་པོ་ཡོད་མ་རེད། ད་ང་ཚོས་འགྲིམ་པ་ཡིན་ནི་འགྲིམ་ཐུབ་ཀྱི་རེད། རྒན་ལགས་རིན་པོ་ཆེ་འདི་གཅིག་ཟབ་པོ་ཡ་ཚ་པོ་ཞུས་ཞུས་སོང་། ང་ཚོ་མཚམས་མཚམས་བཅར་དུས་དུ་བ་དེ་སྟོང་ཉིད་དེ་བ་ཁོ་རང་མ་ཚང་ན་ཧ་ཡང་དུ་དཀྲུག་དཀྲུག་གཏོང་དུས་དུ་བ་བོ་ཁོ་དེ་གི་དུ་བ། ཆེ་ར་ཆེ་ར་ཆེ་ར་སི་པེ་དེ་ཁྱོན་དཀྲུག་གཏོང་དུས། སྟོང་ཉིད་དེ་བ་ཁོ་རང་མ་ཚང་རྒན་རིན་པོ་ཆེ་ཕི་གེ་ཚིག་ཧ་ཕྲུག་ཆུང་ཆུང་ཆུང་ན་སྡིག་ཆུང་ཆུང་ཆུང་དེ་ཞོག་རེད། དེ་ནང་ལ་ཕར་གཏོང་ན་ཅིག་འདི་ཚ་པོ་བཟོས་བྱས་དེ་ཆུ་གི་འདུག་བ། ལམ་སང་པ་ཡུལ་དེ་བཞིན་ལམ་སང་ད་ག་འགྲིག་པ་བྱས། དེ་འདྲའི་གྲ་རྒྱས་པོ་དེ་འདྲ་ཅི་ཡོད་མ་རེད། ད་ཞེ་དྲག་གྲ་རྒྱས་པོ་དེ་འདྲ་ཅི་ཡོད་མ་རེད། ད་ང་ཚོ་གྲ་རྒྱས་པོ་སྤུས་དག་པོ། གཞན་དག་ཕར་བཤད་ན་ཅི། གུ་ཚང་ལ་གཏུབ་པ་ཆ་བཞག་ན་ལ་གཏུབ་སྟངས་སྙིང་རྗེ་མོ་མེ་ཏོག་སུ་གཏུབ་ག་ཅིག་རེད་བ། དོག་ཉེ་བའི་ཞི་བ་ཅིག་ཁོག་རྩེ་སུ་གཏུབ་ཤམ་ཏུ་ཏུ་ཏུ་གཏུབ་སྟངས་ངན་པ་ཞིག་འདུག་ཟེར་ན། ཅི་སྙིང་རྗེ་མོ་རེད་ཤོག་ཟེར་ན་ཟ་ཡ་ནས་དེའི་མིག་དཔེ་ན་འགྲོ་རྒྱུ་རེད་དེ་ཁེ་ཁེ་ཡོད་མ་རེད། སོ་སོ་ཟ་ཡ་རེད། དངོས་གནས་བཤད་ན། ད་མི་ལྷ་བླ་མ་ལ་ཡ་ཕུལ་ཡ་རེད་བྱས་ན་གང་སྙིང་རྗེ་རྗེ་དང་གང་སྤུས་དག་དག་རེད་བྱས་ན་ཡག་པོ་ཡོད་རེད་དེ། སོ་སོ་ཟ་ཡ་རེད་བ། ད་ད་དུང་ཏོག་ཏོག་རེད་ཅེས་སོ་སོ་སྤུས་དག་པོ་ཞིག་འདུག་ག་ད་འདི་ཡག་པོ་ཞིག་བལྟས་ཏེ་ད་འདི་ཆོས་གལ་མ། ཨ་ནི་ག་ཚད་ཀྱི་དང་དོད་བྱེད་པ་དང་ག་ཚད་ཀྱི་སྤུས་དག་པ་དེ་བས་དེ་ཚད་ཀྱི་དུས་ཚོད་ད་ག་ནང་བཞིན་བཏང་དགོས་རེད་བ། ད་ག་ནང་བཞིན་གྱི་འགྲོ་སོང་རྒྱག་དགོས་རེད་བ། དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། དེ་དུས་དུ་བ་རྒན་རིན་པོ་ཆེ་ཁོ་རང་ཚོ་རྦད་དེ་དགོངས་དཔྱད་རེད། ཚོང་སྐྱོ་པོ་ཞེ་པོ་ཅིག་རེད། དཔེ་ག་གེ་ཅིག་ད་མེད་པའི་ཁུ་ཐུག་ལ་ཡོད་རེད་དེ། དགོངས་དཔྱད་གནང་བྱས་ཞུ་ད་དེ་རྒན་གོག་ཚོགས་འདུར་དེ་དུས་དུ་བ་རྩམ་པ་དང་གང་ག་དཀོན་པོར་ཤོར་བ། གྲྭ་ས་ནང་རྩམ་པ་དཀོན་པོ་ཞེ་པོ་རེད་དེ་དུས་དུ་བ། དེ་དུས་དུ་བ་ཅིག་སྐྱོ་པོ་ཞེ་པོ་ཅིག་རེད་ཅེས་དེ་དུས་ཡོད་དོན་དུ་དགོངས་དཔྱད་གནང་བྱས་གསུང་གི་འདུག་བ། རྒན་འབུམ་རིན་པོ་ཆེ་གསུང་གི་འདུག་བ། རིག་གནས་གསར་བརྗེ་ཟེར་ཡག་གི་དཔེ་ཐབས་སྡུག་ཞེ་པོ་དེ་དེ་ལངས་པ་རེད་མ་གཏོགས་ཅིག་དེ་མ་ལངས་ཏེ་ཕལ་ཆེར་ངས་ད་ལྟའི་དེ་འདྲའི་ནང་དུ་དོན་མེད་ཕལ་ཆེར་ཅིག་དོགས་པ་ག་ལ་གང་འཚམ་ཞིག་རྙེད་པ་ཡོད་ཞེས་འདྲི་གསུང་གི་འདུག་བ། དེ་གུ་དེ་ཨ་ནི་ཅིག་ལོ་20་རྩ་གྲངས་ད་ག་གེ་མེད་པ་ཆགས་སོང་བ་རེད། བྱས་ན་ད་ང་ཚོ་ད་ལྟ་ག་གེ་ཡོད་མ། ང་ཚོ་ཕལ་ཆེར་སྐྱིད་ཤིང་རྒྱགས་པའི་ངང་ནས་ཤེས་བཞིན་ཡིན་དེ་རེད་བ། སྣང་བ་སྐྱིད་པོའི་ངང་ནས་ད་དར་རྒྱས་རྐྱང་པོ་རེད། ད་ང་ཚོ་དར་རྒྱས་རྐྱང་པོ་རེད། དར་རྒྱས་རྐྱང་པོའི་མི་ཚེ་འདི་འདྲའི་ངང་ལ་འཁྱོལ་འགྲོ་སྲིད་ཟེར་བ་ང་ཚོ་འོ་ཐུག་སྐྱེལ་ཉེ་དེ་རེད། དེ་སང་དེ་རེ་བ་ཞིག་བཏང་མ་ད་དངོས་གནས་བྱས་ན་དབེན་པ་ཞིག་བསྟེན་ཐུབ་ན་ཡག་པོ་ཞེ་པོ་ཞིག་ཡོད་ད། ད་དབེན་པ་བསྟེན་སུ་དུ་ད་ཡིན་གཅིག་མིན་གཅིག་གི་སོ་སོའི་ཁྱིམ་ཚང་བཞག་རྗེས་གྲོགས་པོ་ནང་འགྲོ་འོང་མ་རེད། ཡིན་གཅིག་མིན་གཅིག་གི་ས་ཁུག་ལུང་ཁུག་ལ་འགྲོ་མ་སོ་སོའི་ནང་ལ་དབེན་པ་བསྟེན་ཡ་ཡོད་རེད། ནང་ལ་ཕར་འབྲེལ་བ་དེ་ཉུང་དུ་བྱས། ཁ་པར་དེ་ཚོ་མར་ཉུང་རུ་བཏང་། ག་དུས་ཡིན་ན་ཤུགས་རྒྱབ་བྱས་པའི་ཁ་བརྡ་ལས་ཀྱི་སྡོད་ཡག་སོང་ནས་བྱེད་ཀྱིན་མ་བསྡད་པ་བྱས། མར་ཉུང་རུ་བཏང་། ཨ་ནི་ཏོག་ཙམ་ཕར་ཅིག་ཁུ་བསྡུ་རུ་བཏང་བྱས། ཨ་ནི་མང་ཆེ་དེ་ཆོས་སྒང་ལ་ཕར་གཏོང་ཤག་ཡག་པོ་བྱས་རེད་པ། ནང་ལ་མགོ་མ་འཁོར་བ་བྱས་དཔེ་ཆ་ལྟ་དང་གང་ག་ཐུག་ནས་མགོ་མ་འཁོར་ཨ་ནི་ཕྱི་ལོགས་ལ་ཀྱ་ཉག་རྒྱུག་སྡོད་ཉིན་ཆགས་ཀྱི་འདུག་གོ། ཅི་ཅི་ཅི་ལ་གནས་སྐོར་ཡིན། ཉོ་ཉོ་ཉོ་ལ་གནས་སྐོར་ཡིན་བྱས་བྱས། ཁ་ས་ཁ་ལ་འཁྱམས་སྡོད་ཉིན་དེ་འདྲ་ཡག་པོ་རྒྱུན་ནས་མི་འདུག་ག། ད་ང་ཚོ་ལམ་རིམ་ཆེན་མོ་དང་དེ་ཚོ་ནང་ནི་སྤང་གི་རེད་གསུངས་ཤག་རེད། ཁྱེད་རྒྱ་ནག་སྐོར་བ་དེ་གཅིག་པ་རེད་གསུངས་པ་དེ་ཡག་ག་ཁ་གི་ཚིག་གཅིག་གསུང་གི་ཡོད་མ་རེད། དེ་ལས་དཔེ་ཆ་བལྟས་ཡག་པོ་བྱས་བསྡད་ཤིང་འོ་དེ་ཁྱོད་ཕོ་ཁྱོ་ག་བྱུང་ཟེར་གི་འདུག་ག། དེ་ང་ཚོས་ཤེས་པ་དགོས་ད། ཆོས་བྱེད་སྟངས་ཤེས་པ་དགོས་རེད། ཆོས་བྱེད་དུས་དཔེ་ཕྱི་ལོགས་ལ་རྒྱུག་དུས་ཡ་དེ་མ་རེད་ད། ནང་ལོགས་ལ་སེམས་མར་བསྐུར་བྱས་འོ་ད་དེ་དབེན་པ་བསྟེན་དགོས་རེད་གསུངས་པ། ད་དབེན་པ་བསྟེན་ན་ཁྱེད་རྣམ་པ་དེ་ནས་མར་དུང་གི་འདུག་ག། གྲོག་ཕུག་དེ་ནས་ནང་ལ་ཡིན་ན་ཡང་འདྲ། ལྷ་ཁང་སྟོང་པ་ནང་དེ་ནས་ཡང་འདྲ། ལྗོན་ཤིང་གི་དྲུང་དུ་གནས་བསྡད་དེ། ནམ་ཞིག་རྒྱབ་ཏུ་མི་ལྟ་ཞིང་ཆགས་པ་མེད་པར་གྱུར་ཞིག་གོ། ནམ་ཞིག་ན་རྒྱབ་ཏུ་ཟེར་ལབ་དུས་དུ། སོ་སོའི་རྒྱབ་ལ་ཕར་མ་བལྟས་པའི་སྐད་ཆ་མ་རེད་ད། གཅིག་གི་ས་ཁང་ས་གཞི། གཉེན་ཉེ་དུ་བུ་བུ་མོ། འཁོར་གཡོག་དེ་འདྲ་ལ་མ་ཆགས་པ་བྱས་བྱས། དེ་འདྲ་ལ་མ་ལྟ་བ་བྱས་བྱས། ཉེ་གཅིག་ཉེ་འབྲེལ་གྱི་འདུ་ཤེས་དེ་དཔེ་བཅད་ནས་འདུན་ཐག་དེ་དཔེ་དེ་བཅད་བྱས། ཨ་ནི་ནམ་ཞིག་ན་གཅིག་དབེན་པ་བསྟེན་བྱས་ཆོས་རྐྱང་རྐྱང་བསམ་བློ་བཏང་བྱས་སྐྱེ་བ་ཕྱི་མའི་མདུན་ལམ་འབའ་ཞིག་སེམས་པའི་སྟེང་ནས་ད་དབེན་པ་བསྟེན་ཐུབ་པ་ཞིག་ཡོང་ཤོག་ཞེས་བཤད་ནས། དེ་འདྲས་ཞིག་ང་ག་དུས་ཡོང་གི་རེད་བཤད་ནས། ཆགས་པ་མེད་པར་གྱུར་ཞིག་གུ། ད་དེ་འདྲས་ཞིག་ཡོང་རོགས་བྱས་ན་ཟེར། གང་ལ་ཡང་མ་ཆགས་པ། ད་ང་ཚོ་ད་ལྟ་ག་གིས་ལེན་འདོད་ཟེར་དུས་ད་སེམས་ཀྱི་ཆགས་པ་དེ་དང་འདོད་ཆགས་ཀྱི། བུ་བུ་མོ་ལ་ཆགས། གཉེན་ཉེ་དུ་ལ་ཆགས། ས་ཁང་ས་གཞི་ལ་ཆགས། རྒྱུ་དཔལ་འབྱོར་ལ་ཆགས། ལྟོ་གོ་ས་ལ་ཆགས། འོ་དེའི་ཆགས་པའི་དབང་ད་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ཁོ་བསམ་བློའི་ནང་གི་འདོད་ཆགས་དེ་ལྟོས་ཐག་བཟོ་བྱས་འདིས་ང་ཚོ་ལུས་པོ་བཙོན་ཁང་ནང་ལ་བཅུག་བྱས། ཟིན་བྱས་བསྡད་བྱས་ད་ཕར་གཏོང་རོགས་བྱེད་ཀྱི་ཡོད་མ་རེད། ཤིང་བསམ་བློའི་ནང་གི་ཐག་དེ་དཔེ་ཆོད་རོགས་བྱས་ན་ཨ་ནི་ལུས་པོ་འགྲོ་བདེ་པོ་ཞེ་པོ་ཆགས་ས་རེད། ལུས་པོ་ཁེ་ཁེ་སྐྱོན་ཡོད་མ་རེད། འགྲོ་བདེ་སི་སི་རེད། ད་ལྟའི་གནས་སྐབས་ལ་ཆ་མཚོན་པ་ན་ང་ཚོ་གཅིག་གི་གཟུགས་པོ་སྒང་ལ་ཡང་ན་ཚ་ཨ་ར་ཨུ་རུ་སྡུག་ཅག་ཞེ་པོ་དེ་འདྲ། མངོན་གྱུར་པོ་དྲག་པོ་ཞེ་པོ་དོད་དྲག་པོ་ཞེ་པོ་དེ་འདྲ་དེ་འདྲ་ནི་ཡོད་མ་རེད། གཟུགས་པོ་མ་ཤི་མེད་དེ་རྡོ་རྗེ་ལྟ་བུའི་སྐུ་ལུས་ཀྱི་སོང་ན་སྐུ་རྡོ་རྗེ་གསུང་རྡོ་རྗེ་འདྲ་ད་ཆགས་དེ་ཡོད་མ་རེད་དེ། ཨོ་ཙི་རུ་ཞོག་ད་སྡུག་རུས་རྒྱབ་ན་རྒྱག་ཐུབ་ཉེན་ཤེས་པ་དེ་རེད། ད་མི་རྒན་གོག་ཙོག་ཙོག་ཆགས་དཔེ་ཅིག་གཟུགས་པོ་དཔེ་བཟུང་བས་ཤོག་ཡང་མེད་ན་དཔེ་ནད་མོ་ཅོང་ཅོང་ཞེ་པོ་དེ་འདྲ། ན་ཚ་སྡུག་པོ་ཞེ་པོ་དེ་འདྲ་ཅིག་གཟུགས་པོ་སྒང་ལ་ཡོད་མགྱོགས་སོང་ན་ཨེ་ཐབས་ཤེས་ཡོད་མ་རེད། ཁ་ཁོ་རེ་མ་གཟུགས་པོ་ཁོ་རེ་ཀོ་ད་ལས་སར། ད་ད་ལྟ་ང་ཚོ་ཏིག་ཙི་བྱས་ན་འཇོན་ཉེན་དེར་ད། རེད་དེ་ད་ག་རེ་ལེན་གྱི་ཡོད་རེད། ཀོ་ད་གང་ག་ག་རེ་ལེན་གྱི་ཡོད་རེད། མ་འཇོན་པ་གང་ག་ག་རེ་མ་འཇོན་པ་བཟོ་གི་ཡོད་ཟེར་དུས་སེམས་དེ། སེམས་དེ་འགྲོ་མ་ཐུབ་པ་བཟོ་ཨའུ་ང་གཅིག་བྱས་མ་ངེས། ཨའུ་ང་གཉིས་བྱས་མ་ངེས། ད་ནི་ང་ཚོ་ཡོད་གནས་པ་དོན་ལ་ཞུས་དང་ངས་ཞེ་དྲག་གསལ་བཤད་ཞུས་ཡིན་པ། ང་ཚོ་མ་ཡོང་གང་གང་ག་རེ་བ་དང་ཐོགས་པ་ཟེར་གཉིས་ཡོད་རེད། ཐོགས་པ་དེ་རེད། ཨེ་འདྲས་བྱས་ན་ཨེ་འདྲས་བྱས་མ་ངེས། ཨེ་འདྲས་བྱས་ན་ཨེ་འདྲས་བྱས་མ། སོ་སོའི་བསམ་བློ་ནང་ལ་སོ་སོ་ཡ་དོགས་པ་རེ་ཞིབ་ཞིབ་ཡ་བཟོ་གི་བསྡད། ཨེ་ནི་དེ་ཨའུ་ད་ང་གཡུག་ཤོག་མི་འགྲོ་ཟེར། ཨ་ནི་དཔའ་ཞུམ་བྱས་དེ་ཡ་དུ་འོ་འདུག་བྱས་ཀྱི་ཡོད་རེད་པ། ཁོ་ག་རེ་བྱས་ནས་བྱས་སོང་ཟེར་ཏེ་རྒྱལ་སྤྱི་ཆུང་ཆུང་རེ་ཅིག་ཅིག་ལྟོས་ཤིག་ད་ཁོ་རང་ཁོ་རང་ལ་དཔག་པའི་རྣམ་པར་ཅིག་ཐོན་ཡོང་གི་རེད་ཡ། ཁོ་རང་བཟོ་ལྟར་ཅིག་དཔའ་དཀྲུག་རེད། སྣང་དག་ཡོད་མ་རེད། ད་ནམ་ཞིག་རྒྱབ་ཏུ་མི་ལྟ་ཞིང་ཟེར་དུས་ད་ས་ཁང་ས་གཞི་བུ་བུ་མོ་གཉེན་ཉེ་དུ་འཁོར་གཡོག་ཉེ་འབྲེལ། དེ་གས་ལ་ཆགས་པ་མེད་པ་དེ་གས་ལ་མ་ལྟ་བ་བྱས་ནས། 100%ཐམ་པ་པའི་སེམས་ཐག་བཅད་བྱས་པའི་བློ་གཅིག་སེམས་གཅིག་གི་ཐོག་ནས་སྐྱེ་བ་ཕྱི་མའི་མདུན་ལམ་གྱི་ཐོག་ནས་དབེན་པ་བསྟེན་ཡག་ཅིག་དེ་ཡོང་གི་ཡོད་རེད་གསུངས་པ། དཔེར་ན་རྗེ་བཙུན་མི་ལ་འདུག་པ་ཕ་མ་དང་བུ་བུ་མོ་དང་དེ་འདྲ་ག་གེ་ཅིག་གི་སྐད་ཆ་མེད་པ་100%ཐམ་པ་བླ་མའི་བཀའ་སྒྲུབ་བྱས་རི་ཁྲོད་འགྲིམ་ཡག་རང་གི་སྐད་ཆ་མ་གཏོགས་ཅིག་ གཞན་དག་ག་གེ་ཅིག་གིས་སྐྱེ་ཤེས་མི་འདུག་བ། གཞན་དག་ག་གེ་ཅིག་གིས་སྐྱེ་ཤེས་ཡོད་མ་རེད། ནམ་ཞིག་རྒྱང་དུ་མི་བདེ་ཞིང་། ཆགས་པ་མེད་པར་འགྱུར་ཞིག་གུ། ད་དེ་འདྲ་ཞིག་ཡོང་རོགས་བྱས་ན་ས་དེར་ད། ཡོང་ངོ་ཤོག་ཡོང་རོགས་བྱས་ན། ད་ཡོང་རོགས་བྱས་ན་ཡོང་རོགས་བྱས་ན་སང་སང་ཆེ་ལབ་ཤེས་པས་ཡོང་ཡ་མི་འདུག་ང་ཚོས་ད་ལྟ་བས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་དེ་རིང་ཞེ་པོ་སྐྱོ་སོང་ལ། མང་པོ་སྐྱོ་ཡིན་པ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེ་པོ་ལབ་སྟེ། ད་དུང་སྒྲུབ་མཁན་ཅང་མི་འདུག་སྨོན་ལམ་རྒྱབ་པ་གཅིག་པོ་ཏུ་ཡོང་ཡ་ཡོད་མ་རེད། ད་སྨོན་ལམ་རྒྱབ་པ་ནང་བཞིན་བྱས་ནས་བྱེད་དགོས་ཀྱི་ཡོད་རེད། སྒྲུབ་དགོས་ཀྱི་ཡོད་རེད། དེ་ལས་གཅིག་གི་ཆགས་པ་མེད་པར་འགྱུར་ཞིག་གུ། ང་འདི་འདྲ་ཞིག་ཡོང་བར་ཤོག་ཟེར་ལབ་ཤེས་པས་འགྲིག་ཡོང་། ད་ཡོང་ཡག་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ངས་ད་གིན་ཞུས་ཡིན་པ། རྗེ་བཙུན་མི་ལ་ནང་བཞིན་བྱས་ནས་དཔེ་དབེན་པ་ཞེ་པོ་ཅིག་གི་ཤུགས་ཆེན་པོ་བསྟེན་བྱས། ལུང་པ་རི་ནང་ལ་ཡར་འགྲིམས་བྱས། ལོ་མང་པོ་ཟླ་བ་མང་པོ་དཔེ་མི་དང་འབྲེལ་བ་མ་བྱས་པ་བྱས་བསྡད་ཤག་དེ་འདྲའི་ད་ང་ཚོ་ཡོང་གི་མ་རེད། ཟ་བ་གཅིག་པོ་ཅིག་ཟས་བྱས་གསོན་པོ་སྡོད་ཐུབ་ཡ་འདྲ། དཀའ་ལས་ཁག་པོ། ད་ང་ཚོ་དཔེ་རྐྱང་ལམ་དཔེ་ཤོར་ཚར་མཁན་གྱི་མི་དེ་རེད། རྐྱང་ལམ་དཔེ་ཤོར་ཚར་མཁན་གྱི་མི་ཞིག་རེད། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཡ་གཅིག་འབོར་ཤོག་སུར་བྱས་བྱས། ད་ངེས་འབྱུང་སྤུ་སོགས་འདྲ་སྐྱེས་བྱས། གནས་སྐབས་ཀྱི་གཅིག་ཕུ་དེ་འདྲ་དེ་ཚུར་ཚུད་བྱས། རྒན་རིན་པོ་ཆེ་ལ་ང་མཐོང་འགྲོ་གི་ཡིན་ལྟོགས་ནས་འགོག་སོགས་བྱས་བྱས། ལྷོང་ངོ་དང་དོ་བ་མཐོང་བྱས་བེ་ད་ག་འདྲ་བྱས་ནས་ལས། ག་འདྲ་ཅིག་མཐོང་འགྲོ་གི་ཡིན་ཟེར་དུས། རྒན་རིན་པོ་ཆེ་བཞད་མོ་བཞད་ཀྱི་འདུག་ག་ཁྱེད་རང་ཡོང་གི་མ་རེད་གསུང་གི་འདུག་ག་ཁྱེད་རང་གཅེས་ཕྲུག་དེ་འདྲ་རེད། ཆུང་ཆུང་སྒང་ནས་སྐྱིད་པོ་རྒྱག་པ་བྱས་ནས་ཡོང་རྒྱུ་དེ་འདྲ་རེད། ག་གེ་བྱུང་གི་མ་འདི་ལས་དགོན་པ་ཅིག་ལ་བྱ་དེ་འདི་ཡག་གི་རེད། འོ་དེ་འདྲ་རེད་ད། སྒྲོ་འདོགས་གང་ག་ཆོད་ཆོད་འགྲོ་གི་རེད་མ་གཏོགས་ཅིག་འདུག་སེ་འགྲོ་གི་ཡིན་ཟེར་ལབ་ཤེས་པས་འགྲིག་གི་ཡོད་མ་རེད། དཔེར་ན་དོ་དགོང་དག་ཡར་མ་ལོག་བྱས་ད་ང་དབེན་པ་བསྟེན་ག་འགྲོ་གི་ཡིན་ཟེར་ལབ་ཤེས་པས། བསམ་བློ་ནང་ལ་ཆུ་ཚན་ནི་ཡོང་མ་རེད། ག་འདྲས་སེ་སྒོམ་རྒྱག་དགོས་རེད། སྡོད་སྟངས་ནི་ཤེས་ཀྱི་མ་རེད། སྡུག་རུས་ནི་རྒྱག་ཐུབ་ཀྱི་མ་རེད། ག་ས་ག་ལ་སྡུག་རུས་རྒྱག་དགོས་རེད་པ། དཔེར་ན་རྩམ་པ་རེ་བས་གང་ཚེ་ཅིག་ཁྱེར་ཅིག་རྡོ་ཅིག་ཞེ་དྲུག་སུ་ནས་འདྲ་མ་འདྲ་མང་པོ་ཞིག་ཁྱེར། ཟ་རྒྱུ་འཐུང་རྒྱུ་དབང་ཚད་ཁྱེར་ཅིག་འགྲོ་མཁན་ཡིན་ན། ཉི་མ་དང་པོ་དེ་དུས་སྡུག་རུས་རྒྱག་ཐུབ་རེད། ཉི་མ་གཉིས་པ་དེ་དུས་སྡུག་རུས་རྒྱག་ཐུབ་ཀྱི་རེད་པ། ཨ་ནི་ཉི་མ་རེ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 ་བྱས་ནས་ཟ་རྒྱུ་འཐུང་རྒྱུ་ཉུང་ཉུང་འགྲོ་གི་ཡོད་རེད། དེ་དང་ཆབས་ཅིག་ལ་ཡང་སེམས་ཤུགས་དེ་མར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 ་ཟག་ཡོང་གི་རེད་པ། གང་འཚམ་ཅིག་ནས་རེ་བའི་སྟོང་པ་དེ་ཁྱེར་མར་ལོག་ཡོང་ཡ་དེ། འོ་དེ་ཆགས་རེད་པ། ད་དཔེ་ཆ་དེ་ལྟ་མྱོང་ཡོད་ན་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་ཡག་པོ་ཡོད་རེད། འོ་ད་འདུག་སེ་ད་དབེན་པ་བསྟེན་དགོས་རེད་གསུངས་པ་རེད། ས་ཕྱོགས་བདག་གིར་བཟུང་མེད་པ། རང་བཞིན་གྱིས་ནི་ཡངས་དང་སུ། རང་དབང་སྤྱོད་ཅིང་ཆགས་མེད་པ། ནམ་ཞིག་བདག་ནི་གནས་པར་འགྱུར་ཞེས། ད་ས་ཕྱོགས་བདག་གིར་བཟུང་བ་ཡོད་མ་རེད། དཔེར་ན་འདི་ནས་ཕར་ཕྱིན་ཕ་གིར་གཅིན་པ་ཞིག་བཏང་མེད་ན་ལས་ངའི་རྩིག་པའི་ཟུར་ལ་ཁོས་གཅིན་པ་བཏང་ཤག་ཟེར་འདི་འདྲའི་ལབ་ཀྱི་མ་རེད། དོ་དེ་གཅིག་གིས་གཅིག་གོ་བདེ་རེ་ཞིག་ཤོད་པ་ཆ་བཞག་ན་ང་ཚོའི་སྐུ་འདྲ་ལ་ཁོས་གོ་བདེ་ཤོད་ཤག་ཟེར་དེ་ལབ་ཀྱི་མ། འདི་ང་ཚོའི་ས་ཆ་རེད་ཟེར་འདི། སུ་གཅིག་གིས་ས་ཕྱོགས་བདག་པོ་རྒྱག་གི་མ་རེད། ས་ཆ་ཕར་ཕྱོགས་དེ་ངའི། ས་ཆ་ཚུར་ཕྱོགས་དེ་ཧང་གོ་ཤ། ས་ཆ་ཡི་གེ་གོ་འཕྲུལ་ཆས་དེ་ནི་སུ་གཅིག་གིས་ངའི་ས་ཆ་ཡིན། ཁྱོད་རང་ཕར་རྒྱུགས་ཟེར་མཁན་ཡོད་མ་རེད། དབེན་པ་ཞིག་བསྟེན་ག་ཕྱིན་པ་ཡིན་ན། སྐྱིད་ཐག་ཆོད་ཁོ་རེད། སུ་གཅིག་གིས་ཁྱེད་རང་དེ་རྩོད་པ་རྒྱག་མཁན་ཡོད་མ་རེད། ངའི་ས་ཆ་ད་ཁོའི་ས་ཆ་ད། ད་དེ་རིང་ཁ་སང་ང་ཚོ་ལྷ་སའི་སིང་རེད། དེ་སྟོད་ལུང་གི་ཉེ་འཁོར་རེད། ང་ཚོའི་ཕ་ཡུལ་མེ་ལོང་ང་ཏོག་རེད། ཁ་སང་ས་བ་འདི་གང་ཡིན་ན་ལས་ད་རྩོད་པ་ཞེ་པོ་ཅིག་དཔེ་ཀོ་གཏུམ་རྩོད་པ་རྒྱག་གི་འདུག་ག་ཞེ་པོ་ཅིག་རྩོད་པ་རྒྱག་གི་འདུག་ག་ད་དབེན་པ་ཅིག་བསྟེན་བྱས་དཔེ་རི་ཁྲོད་ལུང་པ་ཅིག་བྱས་དཔེ་རྒྱ་ཆེ་སོང་བྱས་ཡིན་སོང་། ཕལ་ཆེར་རི་དེ་གང་ལྟར་ངའི་ཡིན་ད་སོང་བྱས་བསྡད་བྱས་ན་ལས་ཁྱེད་རང་གི་རེད། སུ་གཅིག་གིས་དེ་ཧབ་ཐོབ་རྒྱག་ག་ཡོང་མཁན་ཡོད་མ་རེད། ཡིན་ནའི་ང་ཚོ་དེ་ནས་ཐག་ཆོད་ཀྱི་ཡོད་མ་རེད་པ། ས་ཕྱོགས་བདག་གིར་བཟུང་མེད་པ། སུ་གཅིག་གིས་བདག་པོ་རྒྱབ་ཀྱི་ཡོད་མ་རེད་ས་ཕྱོགས། རང་བཞིན་གྱིས་ནི་ཡངས་རྣམས་སུ། ཨ་ནི་དཔེ་ཅིག་དངོས་གནས་གུ་ཡངས་པོ་ཞིག་རེད། གུ་ཡངས་པོ་དེ་རང་བཞིན་གྱིས་གུ་ཡངས་པོ་རེད་ད། ད་ག་སེ་ཁང་པ་མཛོ་མོའི་སྣ་ཁུང་ཚེ་ཕྱིན་ན་ལ་ཡང་སོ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 ས་གུ་ཡངས་པོ་བྱས་མགྱོགས་སུ་འདྲ་ཕ། སེང་གེ་ན་ནས་ཅིག་ཡར་གུ་ཡངས་པོ་སྤྲོད་མགྱོགས་སུ་འདྲ་མ་ད། དངོས་གནས་གུ་ཡངས་པོ་དེ་རེད། ད་ཆེ་ཐག་ཆོད། ཁ་རླུང་ཡག་པོ། ས་ཆ་གཙང་མ། ཨ་མོ་ཅིག་སྐྱིད་པོ་ཞེ་པོ་ཅིག་བྱས་ཡིན་རྒྱུ་ཅིག་ལྷག་པར་དུ་ཅིག་ང་ཚོ་སྒོམ་རྒྱག་མཁན་སོགས་དེ་ད་ད་ལྟ་ང་ཚོ་ད་འདི་ཁོ་ཉམས་མྱོང་སུ་གང་ཡོད་མ་རེད་པ། ང་ལ་ཉམས་མྱོང་ཡོད་མ་རེད། ད་ཁྱེད་རང་རྣམ་པ་ལ་ཕལ་ཆེར་ཡོད་མདོག་ཁ་པོ་མ་རེད། དེ་རྣམས་ལ་ཉམས་མྱོང་ཅིག་ཡག་པོ་དེ་འདྲ་ཡོད་ཡོད་ཀྱི་རེད་དེ། དངོས་གནས་ཀྱི་སྒོམ་རྒྱབ་བྱས་དཔེ་རྟོགས་པ་སྐྱེ་ཡ་དེ་འདྲ་ས་སོང་སོང་ན་ཨ་ནི་ཡང་ས་ཆ་མཐོ་ས་ལ་ཡང་འགྲོ་དགོས་ཀྱི་ཡོད་རེད། མི་མེད་ལུང་སྟོང་ས་ཆ་མཐོ་ས། ས་ཆ་མཐོ་ས་ལ་ཡང་ཕྱིན་པ་ན་ཁ་རླུང་ཁོ་རའི་སྟོབས་ཀྱིས་བསམ་བློ་འཁོར་ཡག་དང་དེ་ཚོ་བྲལ་གི་དེ་ཡག་གི་ཡོད་རེད། ས་ཆ་མར་དམའ་ས་ལ་མར་མི་མང་པོ་ཡོད་ས་གྲོང་ཁྱེར་གསེང་ལ་མར་འཛུལ་ཕྱིན་པ་ན་ཨ་ནི་བསམ་བློ་འཁོར་ཡག་དེ་སྒོམ་རྒྱག་ཡག་དེ་དཀའ་ལས་ཁག་པོ་རེད་ཟེར་རེད། དེ་དེབ་སྟོན་སྙིང་སུ་ཞིག་མ་གཏོགས་གལ་ཡོད་མ་རེད། བྱས་ཙང་བླ་མ་མང་པོ་སྔོན་མ་གི་བླ་མ་གྲུབ་ཆེན་བསམ་གྱིས་མི་ཁྱབ་དེ་ཚོ་གང་ག་ལུང་ཁུག་དེ་འདྲ་དཔེ་མཐོ་ས་གང་ག་ལ་ཡར་འཛེགས་བྱས་སྒོམ་རྒྱབ་དགོས་རྒྱུ་མཚན་དེ་དེ་རེད། ཁ་རླུང་གི་ཐོག་ནས་དེ་གནད་འགག་ཞེ་པོ་ཅིག་ཡོད་རེད། གནད་འགག་ཆེན་པོ་ཡོད་རེད། ད་དེ་ལ་ཡང་རྒྱུགས་ཤོག་གསུངས་པ་ད། རང་བཞིན་གྱིས་གུ་ཡངས་པོ་ཆགས་སྡོད་ས། རང་བཞིན་གྱིས་ནི་ཡངས་རྣམས་སུ། རང་དབང་སྤྱོད་ཅིང་ཆགས་མེད་པ་བྱས་པ་རེད། དཔེར་ན་ང་ཚོ་ཅིག་སོ་སོའི་ཁྱིམ་ཚང་ནང་དུ་བྱས་བྱས། ཐོག་སོ་ཡས་མས་རེ་བྱས་ཅིག་སྡོད་གཉེར་བྱས་ན་ཐོག་སོ་ལྔ་དྲུག་རེ་བྱས་བྱས། སོ་སོ་དེའི་བར་ཐོག་ཏུ་ཡིན་ནས་ཟེར་ན། སྤུ་གུས་སྦག་ཤུགས་ཆེན་པོ་བསྟན་ནས་ཏེ་ག་ལེ་ག་ལེ་བྱས་མི་གི་འོག་ལ་སྡིགས་སྒྲ་བྱེད་ཀྱི་རེད་བྱས་བྱས། ཅིག་ཨ་ལེ་ལམ་སང་ཅིག་སྤུ་གུ་ཅིག་ཚོད་ཟིན་བཞིན་ལབ་དགོས་རེ་བྱེད་ཀྱི་འདུག་ག་ཨ་ནི་སོ་སོ་དུ་གོམ་པ་ཕར་ཚུར་རྒྱག་དུས་དུ་ཨ་ལེ་དག་ས་དེ་ག་ཞེ་པོ་བྱས་ན་ད་མི་གི་འོག་ལ་སུན་པོ་རེ་ཞེ་པོ་བྱེད་ཀྱི་མི་འགྲོ་རེ་བསམ་བྱས། གཟབ་གཟབ་རེ་ཞེ་པོ་བྱེད་དགོས་སྙིང་སོང་རེད། ད་ད་ནང་ཅིག་དབེན་པ་བསྟེན་བྱས་སླེབས་དུས་ནི་འོ་ད་དག་སྒྲ་སྟེང་དུ་མོ་ཁོ་ཆོམ་རྒྱག་མོ་ག་ལོས་ཀྱི་ནི་སོ་སོ་སྡོད་པ་རེད། སུ་གཅིག་གིས་ས་ཟ་ཡོང་གི་ད་ཙུ་གུ་སྡོད་སྲིད་སུ་གང་ཡོད་མ་རེད། སྐད་ཤང་རེད། སྐད་ཆེ་དེ་ཡར་རྒྱག་གི་ནི་སོ་སོ་སྡོད་པ་རེད། ཨ་ནི་ཅིག་ཁང་པ་ཏོག་ཙམ་འདྲ་མ་འདྲ་ཡོད་འགྱོར་ཕྱིན་ན་དེ་ཅིག་སྐད་རྒྱབ་ཀྱི་རྒྱག་གི་དེ་ནི་ཨ་ནི་མི་གཞན་དག་གིས་འོ་དེ་དེའི་ནང་སྡོད་ཀྱི་ནི་སྨྱོ་ད་མི་འདྲ་རེད་ཅེས་ཟེར་གི་རེད་པ། པ་པ་ལས་ས་སོང་སྐད་ཤང་རེད། སོ་སོ་སྡོད་པ་རེད། སུ་གཅིག་གིས་དེ་དང་དུ་རྒྱབ་ཅིག་འདྲ་མ་འདྲ་ཞིག་བྱས་སྡོད་ཀྱི་འདི་ཅི་ཡོད་མ་རེད་གསུངས་པ་རེད་ད། འོ་འགྲོ་བ་ཡིན་ན་དེ་སྐད་དུ་འགྲོ་གི་དེ་ནི་བདེ་པོ་ཡོད་རེད། འགྲོ་བདེ་པོ་ཡོད་རེད་གསུངས་པ་རེད། ནམ་ཞིག་བདག་ནི་གནས་པར་འགྱུར་ཞེས། ད་འདི་འགྲོ་བདེ་བའི་ཡོན་ཏན་དེ་ད། ད་དེ་ནས་མར་འཚོ་བ་སྟབས་བདེ་བའི་ཡོན་ཏན་དེ་རེད། ལྷུང་བཟེད་ལ་སོགས་ཉི་ཚེ་དང་ཞེས། ཨ་ནི་རྒྱུ་གཅིག་ལ་མང་པོ་ཞིག་གིས་མི་དགོས་ཞེས་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ལ་མཁོ་དེ་འཇོག་གི། སྟོན་པས་གནང་ཞིག་འཇོག་གི་ལྷུང་བཟེད་ཞིག་དགོས་པ་བྱས། ལྷུང་བཟེད་ཞིག་བྱས། ད་དེ་རིང་ཁ་སང་ང་ཚོ་ག་རེ་ཟེར་ན་ཚོགས་ཕོར་དེ། ཚོགས་ཕོར་དེ་བྱས། ཕོར་པ་ཞིག་གིས། ཨ་ནི་ཉེར་སྤྱོད་པའི་ཅ་ལག་ཞིག་ཨ་ནི་གཞན་དག་གིས་དགོས་མ་རེད། ཚོགས་ཕོར་དེ་བྱས། དཔེ་ཆ་དེ་ཟེར་བྱས། དེ་ཉེར་སྤྱོད་བྱུང་ན་ཨ་ནི་དེ་འདྲ་ཞིག་རེད། དེ་འདྲའི་པ་བརྡ་སྤྲོད་བྱས་ད་དཔེ་ཞེ་པོ་ཅིག་ཇ་སྒམ་མཆོད་བཤམས་ད་དཔེ་ཞེ་པོ་ཡིན་ཞེས་འདི་འདྲའི་གི་མོ་བྱས། ལྷུང་བཟེད་ལ་སོགས་ཉེར་སྤྱོད་པ་ད་ཁ་ཤས་ཅིག་ཐེབས་ཆག་ཅིག་ཁ་ཤས་ཅིག་ཨ་ནི་གོས་ལོག་དེ་ཆ་མཚོན་པ་ཡིན་ན་ལས་ཀུན་ལ་མི་དགོས་པའི་གོས། ང་ཚོ་ཕྱག་དར་ཁྲོད་ལ་སྨན་དང་དོར་བ་གཉིས་ཟེར་ཡ་ནང་བཞིན་བྱས་ནས། མི་གཞན་དག་གིས་ཅིག་མར་གཡུག་ཤིང་ཅོག་གོས་ལོག་དེ་འདྲ་གང་ག་མར་བརྡབ་བརྡབ་བཏང་བྱས་བཀྲུས་བྱས་ཚུར་གོན་དུ་ཡག་སོང་འདྲ་ད། ད་ག་ནང་བཞིན་གྱི་ཅིག་སྨན་པོ་དེ་འདྲ་ད་ཅིག་མི་གཞན་དག་གིས་ལོ་མང་པོ་གོན་དུ་ཅོག་དེ་འདྲ་ཚུར་སོ་སོས་ཚུར་ཉར་བྱས། ཨ་ནི་གོན་དུ་ཡག་སོང་འདྲ། གོས་ལོག་ལ་དང་དོད་དེ་ཙམ་ཞིག་མེད་པ་བྱས། དངོས་གནས་ཀྱི་དང་དོད་དེ་སེམས་ལ་བྱེད་ཀྱི་ན་ཡག་པོ་ཞེ་པོ་འདུག་ག་ཡོན་ཏན་ལ་བྱེད་ཀྱི་ན་ཡག་པོ་འདུག་ག་དང་དོད་ཕྱི་ལོགས་ལ་ཞེ་པོ་ཅིག་བྱེད་ཀྱི་དེ་ཕྱི་ལོགས་ལ་གོས་ལོག་གོན་ཕྱི་ལོགས་ལ་བྱུག་བྱུག་ཏག་ཏག་བྱེད་ཀྱི་དེ་ནི། དེ་འདྲ་ཞིག་རེད། དང་དོད་ཆོས་སྐད་ཡོད་མ་རེད། དེ་འདྲ་ཞིག་རེད། ད་དངོས་གནས་ཀྱི་དང་དོད་དེ་སེམས་ལ་དང་དོད་བྱེད། སེམས་དེ་ཡག་པོ་ཅིག་གཙང་མ་ཞིག་ཡོང་གི་ཨེ་འདུག་མི་འདུག་ལྟ་མཁན་ཡིན་ན། སྐྱེ་བ་ཕྱི་མའི་མདུན་ལམ་ཁྲིད་སྤྲད་ཀྱི་རེད། ད་ང་ཚོ་ཅིག་རྒྱུ་དཔལ་འབྱོར་རེད། ཅིག་འདི་ཁྱིམ་ཚང་ནང་གི་ཅ་ལག་རེད། དེ་འདྲ་ལ་དང་དོད་ཟེར་གྱི་མེད་པ་བྱས། ཀུན་ལ་མི་དགོས་པའི་གོས་ལོག་དེ་འདྲ་གོན། ཅིག་གང་གས་མར་གཡུག་ཤོག་སོ་ད་རྩ་བྲལ་བྱས་ནས་ཕར་བསྡད་དུས་ཡག་དེ་འདྲ་གི་གོས་ལོག་དེ་འདྲ་གོན་བྱས། རྒན་སྤྲུལ་སྐུ་སྐྱབས་རིན་པོ་ཆེ་སྐྱབས་སུ་མཆི། ད་རྒྱུན་ནས་དཔེ་ད་ཧ་ལས་པའི་ད་འབྲས་སྤུངས་ཀྱི་བདེ་ཆེན་བསམ་གྱིས་མི་ཁྱབ་ཞིག་རེད་པ། ཁོང་ཕ་གིའི་སྨིན་དྲུག་ཙ་རི་ལ་ཕེབས་པ་རེད། ད་ང་ཚོ་ཕ་གིའི་སྨིན་དྲུག་ཙ་རི་ཕར་ཕྱོགས་ཆུ་ཕ་རི་ངོས་དེ་ཡོད་པ། སྨིན་དྲུག་ཙ་རི་ལ་ཕེབས་གྲུབ་པའི་ཁ་ཐུག་ལེན་དུས་དང་ཚོགས་དབང་ཁ་ཆག་ཞིག་བསྣམས་ཡག་ཡོད་རེད། རྩམ་པ་ཏོག་ཙམ་ཞིག་འོ་ད་ག་རེད། འདི་དང་ཨ་ནི་ཞལ་འདོན་དེ་བྱས། ཨ་ནི་དཔེ་ཆ་དེ་བྱས། ལམ་རིམ་ཆེན་མོ་བྱས། ཨ་ནི་ད་ག་རེད་མ་གཏོགས་གཞན་དག་ཁ་སྐད་ཅིག་ཡོད་མ་རེད་ད། ཇོ་བོ་འབྲས་སྤུངས་ཀྱི་དགེ་བཤེས་གཞན་པ་རྒན་ཉི་མ་རྒྱལ་མཚན་དང་རྒན་པད་མ་རྒྱལ་མཚན་ཁོ་རང་ཚོ་ཡི་གེ་སྐོར་རྒྱག་ག་འགྲོ་དུས་དང་འོ་ཚོགས་དབང་ཁ་ཆག་དེ་དང་ཨ་ནི་ཧུར་བྱས་བྱས་དེ་འདྲ་ཞིག་མ་གཏོགས་ཁ་སྐད་མི་འདུག་གསུང་གི་འདུག་ག་ད་ཧང་སང་ཡ་ཅིག་བྱུང་བ་རེད། ཧ་ལས་པའི་དཔེ་སྒྲུབ་ཆེན་བསམ་གྱིས་མི་ཁྱབ། ཞེ་པོ་ཅིག་སྒྲུབ་ཆེན་བསམ་གྱིས་མི་ཁྱབ་བྱུང་བ་རེད། འོ་ད་དེ་འདྲའི་གི་ད་ང་ཚོ་ག་རེ་བཟོ་འདུག་སེམས་ཀྱི་ནང་ནས་དགོས་རྒྱུ་མང་པོ་ཞིག་ཆགས། རྒྱ་ཤེའུ་ཙམ་བྱས། ཁང་པ་ཅིག་དགོས་རེད། ཁང་པ་ཅིག་ལས་ཚར་བའི་གཞུག་གུ་ཁང་པ་དེ་ནང་ལ་ཡང་འགྲིག་ཡག་གི་ཅ་ལག་ཅིག་དགོས་རེད་པ། འགྲིག་ཡག་གི་ཅ་ལག་དེ་མེད་དེ་རིང་ཁ་སང་མེད་འདི་མ་བྱུང་ན་འགྲིག་གི་མ་རེད་བསམ་ནས་བྱས་གཅིག་གི་ཁང་པ་བཟོས་ཚར་ན་ཡིན་གཅིག་མིན་གཅིག་གི་ད་ག་འགྲིག་དགོས་སྙིང་སོ་ཆགས་བྱས། གན་རྐྱལ་རེ་ཞིག་སྒྲིག་དགོས་རེད། ཅོག་ཙེ་རེ་ཞིག་སྒྲིག་དགོས་རེད། ཨ་ནི་ཕ་གིའི་ཅིག་ལྟད་མོ་ད་རེ་ཞིག་སྒྲིག་དགོས་རེད། དེ་གང་ཡང་སྒྲིག་བྱས། ཨ་ནི་དེ་འདྲའི་གི་ཐོག་ནས་རྒྱ་ཤེའུ་ཅིག་སྐྱེས་བྱས་ཅིག་ད་རྒྱ་ཆེན་པོ་ཞིག་ཆགས་འགྲོ་ནས། ལྗིད་ཁོག་ཅིག་འདི་གའི་གང་ག་བཞག་བྱས་སྡོམ་ཁྱེར་ཤོག་ད་ཐག་ཆོད་བྱས། སྟབས་བདེ་པོ་བྱས་ནས་ཤོག་ཟེར་ན་དེ་སུ་ཡིན་ནའི་དཀའ་ལས་ཁག་པོ་ཡོད་རེད་པ། རྒྱ་ཞེ་པོ་ཅིག་བཀྲམ་ཚར་དུས་དུ་གང་ག་སྡོམ་འདི་ག་ལ་བཅད་བྱས་ཤོག་ཟེར་ན་དེ་སུས་འགྲོ་ཐུབ་ཀྱི་རེད་འདྲ། དང་པོ་ནས་རྒྱ་སྐྱེད་བཞིན་མེད་ན་འགྲོ་བདེ་པོ་ཞེ་པོ་ཅིག་ཡོད་རེད། དང་པོ་ནས་རྒྱ་ཞེ་པོ་ཅིག་སྐྱེད་བཞིན་ན་ཨ་ནི་འགྲོ་ཁག་པོ་ཞེ་པོ་ཆགས་ཚར་རེད་པ། དཔེ་འགྲོ་ཁག་པོ་ཆགས་ཚར་རེད། ད་ཀུན་ལ་མི་མཁོ་བའི་གོས་དེ་འདྲ་བྱས། ཨ་ནི་ལུས་འདི་སྦ་བར་མ་བྱས་ཀྱང་ད་ང་ཚོ་དངོས་གནས་རེད། དབེན་པ་ལ་བསྡད་ཡོད་པའི་ཁ་ཐུག་སླེབས་དུས་ད་སྦས་དགོས་ཟེར་གྱི་ཡོད་མ་རེད། ང་ཚོ་ཁང་པ་ཡག་པོ་ཞིག་བྱས། ཁང་པ་ནང་ལ་ཅིག་རྒྱུ་ཅ་ལག་ཡག་པོ་རེ་བྱས། ཅིག་གསེར་ཆས་དངུལ་ཆས་རེ་བྱས། ག་ལ་གང་ཚ་རེ་ཞིག་ཡོད་པ་བྱས། སོ་སོ་ཡོད་པ་ཙམ་དུ་མ་ཟད་པར་མི་ཡི་ཡོད་རེ་བྱས་ནས་ཡང་ཡོད་ན་རེ་ཞིག་ཤར། ཨ་ནི་མི་ཡི་ཡོད་པའི་ཁོང་ཁྲོ་རེ་ཞིག་ལ་ཡང་ཅིག་རྩིས་བྱས་དེ་འདྲས་བསྡད་ཤག་བྱས་ན། སེམས་ནང་ལ་དོགས་པ་ཐེ་ཚོམ་ཞེ་པོ་ཅིག་རེད། དཔེར་ན་སོ་སོ་གསུང་ཆོས་སླེབས་དུས་ནས་ལས་ཁང་པ་དེ་མིས་མཐོང་གི་དོགས། མིས་རྐུ་གི་དོགས། འཕྲོ་བརླག་ཤོར་གི་དོགས། རྐུ་མ་ཤོར་གི་དོགས། ཨ་ལས་ཅིག་ཐབས་ཤུགས་ཐབས་ཤུགས་ཅིག་ལ་ཆ་མཚོན་ན་ལས་ཙི་ཙི་ཟས་ཤིག་མེད་འགྲོ། སྦུག་མ་རྒྱབ་ཏུ་མེད་འགྲོ། ཨ་མོ་ད་བསམ་བློ་ཞེ་པོ་བཏང་དགོས་འདུག་ཨ། ཁ་སྐད་མེད་ན་དེ་གའི་བསམ་བློ་དེ་གའི་ཅིག་བཏང་དགོས་ཡོད་མ་རེད། ད་བསམ་བློ་དེ་གའི་ཅིག་བཏང་དགོས་མ། དེ་གའི་ཕལ་ཆེར་ཅིག་བསམ་བློ་སྣོན་པའི་སུ་ད་བསམ་བློ་ཅིག་ད་འཕྲོ་བརླག་སུ་བཏང་ཤོར་སུ་ཞིག་རེད། ད་ང་ཚོས་རྒྱ་ཞེ་པོ་ཅིག་སྐྱེས་འབད་པ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་བཟོ་གི་བསྡད་ཙང་ཨ་ནི་ཁ་ས་ཁ་ལ་བསམ་བློ་བཏང་དགོས་ཉིན་སུ་ཆགས། དེ་ལས་ཅིག་བཏང་དགོས་ཉིན་ཕི་གེ་ལས་ཅིག་བཏང་དགོས་ཉིན་ཡི་གེ་ལས་ཅིག་བཏང་དགོས་ཉིན་སུ་ཆགས་བྱས། ཨ་ནི་ཁ་སང་འདིའི་ལེའུ་བརྒྱད་པ་མར་འགོ་བཙུགས་ཡིན་པའི་ཁ་ཐུག་དེ་སྤྱོད་འཇུག་གི་མི་གསུངས་སོང་ངོ་། ཅིག་ལས་ཀ་རྒྱ་ཞེ་པོ་ཅིག་བཏང་ཙང་བསམ་བློ་དེ་མང་པོ་ཞིག་བཏང་དགོས་ཉིན་སུ་ཆགས་དུས་བསམ་བློ་དཔེ་གྲམ། ཨ་ནི་བསམ་བློའི་ནུས་པ་ཆིག་སྒྲིལ་བྱས་ཅིག་རྡོག་གཅིག་ལ་སྒྲིལ་བྱས་བྱས་དེ་མ་བྱུང་བ་རེད། དེ་མ་བྱུང་ཙང་ཏིང་འཛིན་སྐྱེ་གི་ཡོད་མ་རེད། དེ་མ་སྐྱེས་ཙང་ཆོས་ག་རེ་བྱས་ན་ལས་གྲུབ་འབྲས་མཐོན་པོ་གཟེངས་སུ་ཐོན་པ་རེ་ཞིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ཨ་ལ་ད་ལ་བྱེད་མ་གཏོགས། འོ་དེ་ཅིག་རྒྱ་ཞེ་པོ་ཅིག་སྐྱེ་གི་དེ་ཙང་འོ་དེ་རེད་གསུངས་པ། ད་རྒྱ་མ་སྐྱེ་གསུང་གི་ཡོད་རེད་ད། བསྡད་དགོས་ཡ་ག་གི་ཡོད་མ་རེད་ད། ག་གེ་མེད་ཆོག་བྱས་ན་ཁོ་སྟབས་བདེ་པོ་ཞེ་པོ་བྱས་ནས་འགྲོ་ཡ་ཆགས་འགྲིག་གི་ཡོད་རེད་པ། རྒྱལ་སྲས་དངུལ་ཆུ་ཚང་མས་བསམ་པའི་རྣམ་ཐར་ཡིན་པ་ཡོད་ད། ལུང་པ་གཅིག་ལ་ཡང་ཇག་པ་ཡོང་པ་རེད་བཤད་རེད། ད་ལུང་པ་གཅིག་ལ་ཇག་པ་ཞེ་པོ་ཞིག་ད་ཇག་པ་བཟོ་དུས་ག་རེ་བཟོ་དུས་འདུག་ཨ། རྒྱུ་ཅ་ལག་འཕྲོག་མཁན་རེད་བ། ཨ་ནི་རྒྱུ་ཅ་ལག་འཕྲོག་སྤྲད་པ་ཡིན་ན་ཁ་ཐུག་བྱས་ད་ལ་མེ་གླིང་ཚང་བྱས་ནས་པས་འཕྲོག་ཨ་ནི་མ་སྤྲད་པ་ཡིན་ན་བསད་བྱས་ཁྱེར་མཁན་གྱི་གྲངས་འདི་ལ་ཇག་པ་ཟེར་གྱི་ཡོད་རེད། ཉི་མ་གཅིག་ལུང་པ་གཅིག་ལ་ཡང་ཇག་པ་ཞེ་པོ་ཅིག་སླེབས་བྱས་པས་ཅིག་ཇག་པ་གཏུམ་དྲག་ཚ་པོ་ཞེ་པོ་ཅིག་པས་གདུག་རྩུབ་ཚ་པོ་ཞེ་པོ་ཅིག་སླེབས་ནས་ཨ་ནི་མི་གང་ག་ཅིག་འདུག་ཨ། དྲེལ་དེ་འདྲ་དང་གཡག་འདྲ་དང་རྟ་འདྲ་གང་ལ་ཡང་རྒྱུ་ཅ་ལག་འདྲ་ཅིག་ད་ཕྱུ་པ་དང་སེར་ཆས་སྔོ་ཆས་དང་ཅིག་འདུག་ཨ། ཅོག་ཙེ་འདྲ་དང་དེ་འདྲ་བརྒྱབ་བྱས་བྲོས་འགྲོ་གི་ཡོད་རེད། དེ་ཁོ་མི་རིང་རིང་གཅིག་ཡོད་ས་རེད། ཕོ་གསར་གཅིག་བྱས་བྱས་ཁོ་ཧྲང་ཧྲང་གཅིག་ཁོ་གའི་དམིགས་བསལ་གའི་རྒྱུ་ཅ་ལག་གའི་ཡོད་ས་མ། ཁོ་རའི་ལུས་ལ་གངས་ཆར་གཅིག་མ་གཏོགས་གཞན་དག་གའི་ཡོད་ས་མ་རེད་པ། ལུང་པའི་ནང་མི་གཞན་དག་དེ་གའི་གང་ག་ཁོ་དྲིས་འདུག་ཨ། ཡོད་ཚད་ཁྱེད་རང་བྲོས་གི་མེད་པས། ད་ཕི་ནས་ཡོང་གི་འདུག་ཨ་ཟེར་ནས་གསོད་ཀྱི་རེད་ད་བྱས་བྱས། ཨ་ནི་ཁོས་ལབ་འདུག་ཨ། ཕི་གས་ཡོང་མཁན་དེ་གའི་གང་ག་ཁྱེད་རང་ཚོའི་ཅ་ལག་དེ་གའི་འཕྲོག་མཁན་རེད་མ་གཏོགས་ང་འཕྲོག་མཁན་མ་རེད་ད། ང་ག་གེ་ཞེད་དགོས་ཡ་ག་གེ་ང་འཕྲོག་ནི་འཕྲོག་ཡ་ག་གེ་ཡོད་མ་རེད། ང་བྲོས་དགོས་ཡ་ག་གེ་ཡོད་མ་རེད། ཁོ་དེ་ད་བསྡད་ཀྱི་ཡོད་རེད། ཁོ་རང་འདུག་ཨ་ཅིག་ག་ན་ཚོ་ཅིག་ལྟོ་རེ་ཟས་བྱས་འདུག་བསྡད་ཤི་འདུག་ཇག་པ་དེ་གའི་དོན་དུ་ཁྲིད་ཚུལ་ལས་ཁོ་རྟ་ཞོན་བྱས་ལྟ་དུས་འདུག་ཁོ་ག་གེ་ཁྱེར་ཡ་ཡོད་མ་རེད། ཁོ་ཁྱད་མཚར་རེད། ག་གེ་བྲོས་དགོས་ཡོད་མ་རེད། དངངས་སྐྲག་ཞིག་གམ། ད་ཁོང་ཚོ་ཅིག་དེའི་ཞོར་དུ་དཔེ་རིའི་སྒང་ལ་རྟ་རྒྱུག་བྱས་ཅིག་དེའི་ཞོར་དུ་དངངས་སྐྲག་ཞེ་པོ་ཅིག་བཟོ་གི་ཡོད་རེད་པ། བྲོས་མ་ཐུབ་པ་ཆགས། ཁ་ཤས་ཁ་ཤས་མ་འཕྲོད་ག་ཆ་ཆ་སྐུ་བགྲེས་ཞུས་བྱས་པའི་སྲོག་ཤོར། སྡུག་ཅག་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་ག་ཁོ་མི་རིང་ཕོ་རིང་དེ་ག་གེ་མི་འདུག་ག་ཁོ་སྐྱིད་ཤང་རེད་འདུག་ག་ཁོ་ཁོ་རེ་ཞུ་ཡ་ད་ར་ང་སྐྱིད་ཤང་རེད། བྱེད་དགོས་མ་རེད། ལྷོད་ལྷོད་རེད། ང་ནི་ཁོ་ཚོ་དགོས་ཡ་ཡོད་མ་རེད། སྐྱིད་ཤང་རེད། ཁོ་ཚོ་དགོས་ཡ་དེ་ང་མ་ད་ཁྱེད་རང་ཚོ་ཅི་ལ་དེ་གས་རེད་ད་ཟིག་ཟེར་བ། འོ་དེ་རེད་བྱེད་སྟངས། དེ་ཡང་ཁོ་ཞེ་པོ་ཅིག་རེད། ད་ང་ཚོ་འདུག་བྱས་ནས་ཕ་རྒྱ་ཞེ་པོ་བཀྲམ་རྒྱུ་ཡོད་མ་རེད་ད། ཙི་ན་ད་འདི་སྤྱོད་འཇུག་གི་མི་གསུང་འདི་འོ་དེ་ཞེ་པོ་ཞེ་པོ་ཅིག་བཀྲམ་གི་དེ་ནི་ཏག་ཏག་བསྡད་གི་མ་རེད་གསུངས་པ་རེད་ད། ལུས་འདི་སྦ་བར་མ་བྱས་ཀྱང་། འཇིགས་མེད་གནས་པར་ནམ་ཞིག་འགྱུར། ད་ང་ཚོ་སྦས་དགོས་ཡ་ད་དོགས་ཟོན་བྱེད་དགོས་འདི་ཅི་ཡོད་མ་རེད། ད་གང་སྐད་ཅིག་ཡོད་མ་རེད། དེ་གསུང་ཆོས་ལ་མར་ཡོང་པས་ནི་བློ་བདེ་པོ་བྱས་ནས་གསུང་ཆོས་ཉན་ཡ་ཡོད་རེད། གཞན་གང་པོ་རྫིག་པོ་རུ་བཤད་རྒྱུ་ཅི་ལ་མང་པོ་རུ་བཤད་ཅིག་ཞེ་པོ་ཅིག་ཡོད་ན་ཨ་ནི་གསུང་ཆོས་བསྡད་ཤེས་ནི་ལས་བརླག་ད་མེད་འགྲོ་སོང་སོང་རེད། སྒོ་སང་རེ་ཤོར་མེད་འགྲོ་ག་རེ་བྱེད། དེ་ཉིད་མར་ཡོང་དུས་སྒོ་རྒྱག་རྒྱུ་བྱུང་ཡོད་ན་མེད་ན་སོང་སོང་སོང་རེད། ད་རྙོག་དྲ་ཞེ་པོ་ཅིག་རེད། ཨ་ནི་སེམས་བདེ་ལྷོད་ལྷོད་བྱས་སྡོད་ཡ་ཡོད་མ་རེད། གསུང་ཆོས་ཉན་པའི་གཞན་ལས་རྒྱུ་ནི་མེད་དུ་འཇོག་སོ་ཆགས་བྱས། ད་ད་ཁག་པོ་འདུག་ཨ། ད་དེ་འདྲས་མ་བྱེད་གསུངས་པ་འདྲ། ད་ང་ཚོ་ག་དུས་བསམ་བློ་བཏང་པའི་ནང་ལས་གཅིག་ཤི་རྒྱུ་དེ་ཅིག་རྩ་བ་ཉིད་ནས་མ་དྲན་པ་ཞིག་བྱས་བྱས། བསམ་བློ་ག་འདྲས་བཏང་ནས་ལ་དཔེར་ན་བླ་མའི་གསུང་ཆོས་ཞུས་དང་ཁ་འདོན་བྱས་མཎྜལ་བསགས། སྒྲིབ་དེ་འདྲས་ངས་ག་འདྲས་བྱས་ནས་ལས། རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་པ་དེ་ཕར་འདོར་མ་ཐུབ་པས་སོ་རེད། གཉེན་ཉེ་དུ་རེད། ཕ་མ་སྤུན་ཀྱག་རེད། ལུང་པ་རེད། མཛའ་བཤེས་རེད། དེ་འདྲས་ལ་ཆགས་པའི་ཆགས་པ་དེ་འདྲས་རྩ་བ་ཉིད་ནས་འདོར་ཐུབ་ཀྱི་མི་འདུག་ན། ཐབས་ཤེས་ག་འདྲས་བཏང་ད་ཅིག་སྨོན་ལམ་རྒྱབ་ཅིག་འདུག་ཞབས་བརྟན་དེ་འདྲས་བྱས། ཞལ་ཟས་དེ་འདྲས་ཕུལ་ག་འདྲས་བྱས་ན་ལས། རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་པ་དེ་མར་ཆུང་རུ་རྩ་བ་ཉིད་ནས་འགྲོ་གི་མི་འདུག་ན། ད་སྐབས་རེ་སྐབས་རེ་ཐབས་ཤེས་ཡོད་རེད་གསུངས་པ་རེད། ག་རེ་བྱེད་ཤོག་ད་ཟེར་ལབ་དུས་དུ། དུར་ཁྲོད་ལ་ལྟ་ག་རྒྱུགས། དུར་ཁྲོད་ལ་སྐུ་ཕུང་དེ་འདྲས་མར་བཤས་བཏང་བསྡད་པའི་ཁ་ཐུག་ལ་ཡ། འཆམ་བརྒྱབ་བསྡད་པའི་ཁ་ཐུག་ལ་ལྟོས་དང་ཟེར་ནས། ད་འདི་སྤྱོད་འཇུག་མཁན་པོ་འུ་ཐུག་པའི་སྐད་ཆ་ད། ང་ཚོ་པའི་མགོ་ཚག་ཐག་རེ་ཆོད་བྱས། སྤྱོད་འཇུག་མཁན་པོས་ཐབས་ཤེས་ཡོད་ན་མེད་ན་གང་ག་བཤད་ནས་ཚེ་དཔག་རྫོགས་ར་ད། ད་དུང་མི་ནས་དེ་ལྟ་མ་རེད། ད་དུང་ཤ་ཞིག་ཡོད་རེད་པ། ང་ཚོ་གཙང་པའི་སྐད་ཆ་ནི་མ་སོང་ནས་ཅག་ཡིན་འགྲོ་ཟིག་ཟེར་བ་འོ་དེ་ཡིན་པ་རེད། དེ་འདྲའི་དུ་ཅང་ཡིན་ཤ་ཞིག་ཡོད། ད་ཐབས་ཤེས་བྱས་ཅིག་བཀའ་སློབ་གནང་ཡ་དེ་གི་གང་ག་རྫོགས་སོང་། ད་གཞན་དག་གི་གི་མི་འདུག་ད། ད་ཁྱེད་རང་ཡི་གེ་དུར་ཁྲོད་ལ་ལྟ་ག་རྒྱུགས་ད་ཟེར་ནས་འོ་དེ་གསུང་གི་ཡོད། ད་འུ་ཐུག་པ་རེད་ད། ང་ཚོ་འོ་དེ་འདྲས་ཞིག་ད་ང་ཚོའི་སྤྱོད་པ་ཡག་དང་མ་ཡག་ལ་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་རྒྱལ་བའི་བདག་ཉིད་ཆེན་པོ་བསམ། དེ་ཚོ་བྱེད་རྒྱུ་རྫོགས་རྒྱུ་ཡོད་པ་ཞིག་ང་ཚོས་བཟོ་ཐུབ་ཀྱི་ཡོད། དེ་འདྲས་ཅིག་ད་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ད། ད་ཁོ་རང་ཚོ་བྱེད་རྒྱུ་བས་རྫོགས་བྱས། གསུང་ཡག་བས་རྫོགས་རེད་ད། འདི་རྫོགས་དུས་ད་ག་རེ་ཟེར་ད། དུར་ཁྲོད་ལ་ལྟ་ག་རྒྱུགས་གསུང་གི་ཡོད། མཚམས་མཚམས་ང་ཚོ་སྐབས་རེ་སྐབས་རེ་དུས་ཚོད་སྟོང་པ་དེ་འདྲ་ཡོད་ན་ཅིག་ལྟ་ག་འགྲོ་རྒྱུ་ནི་ཡག་པོ་ཡོད་ད། ཞེད་སྣང་ཞིག་མ་རེད། ཞེད་སྣང་བྱས་ནས་ཆོག་ཡོད་མ་རེད། ཞུ་བ་ང་ཚོ་འགྲོ་རེད། གཞན་ནི་ལྐུགས་པའི་ལས་ཀ་རེད་དེ། གཞན་ཁ་ཁེ་ཡོད་མ་རེད། ཞེད་རྒྱུ་ཕར་བཞག་ནས་སྙིང་རྗེ་གི་རེད་བ། ཨ་ཙི་སྙིང་རྗེ་ད་དེ་ཞེད་ཡག་ཅི་ཡོད། ལྷག་པར་དུ་སོ་སོའི་ཅིག་ཕ་མ་སྤུན་ཀྱག་སོང་ནས་པཱ་ལགས་ཨ་མ་ལགས་སོང་ནས་ནི་ད། ཞེད་ཡག་ག་ཡོད་ན་སྙིང་རྗེ་ཡག་རང་རེད་མ་གཏོགས་ཅིག་ཞེད་ཡག་དེ་ད་ཆོས་རྒྱུན་ནས་ཁས་མ་ལེན་ནི་ཆོས་མ་ཤེས་མཁན་གྱི་ལས་ཀ་རེད་ད། ཞེད་ཡག་ཅི་ཡོད་མ། མཚམས་མཚམས་ང་ཚོ་ཡོད་ཅིག་ཡོད་ཅིག་ད་ཕ་མ་ཁ་འདྲེ་ད་ད་ག་ནས་ཤེས་ཀྱི་ཅིག་སེ་རའི་དུར་ཁྲོད་དུ་དུ་བ་ག་ས་ག་ལ་ལྟ་ག་རྒྱུགས་ད། ཨ་ནི་མི་བི་ཡེ་ཅིག་དམར་ང་མི་ཡེ་ཤ་ཅེ་ཅིག་རྒྱ་བལ་ལ་མ་འཆམ་རྒྱབ་དེ་གི་ཡག་པོ་ཞིག་བལྟས་ཅེ་བསམ་བློ་ཞིག་གཏོང་ད། ད་ང་དམར་རྗེན་རང་རེད། ད་ང་ཚང་ཐོག་ཏུ་དགོས་པའི་ས་དེ་བྱེད་ཀྱི་ཡོད། དམར་ཁྲིད་རང་རེད། ད་ད་ག་ལ་མ་ཅིག་བཤད་ཅེ་ཅིག་བཟོ་ལྟ་རྒྱུ་ནི་ཐིག་མི་འདུག་ད་མིག་ལྟ་ག་རྒྱུགས་ད། འོང་དུ་གསུང་གི་ཡོད་རེད་པ། ད་ཆ་བོ་མ་ཅིག་བླ་མ་ཡག་པོ་དང་ཚོ་ཅིག་འུ་ཐུག་འགྲོ་བཟོ་གི་ཡོད་རེད་ང་ཚོས། ད་ནི་གསུང་གོ་དང་འདི་ཐབས་ཤེས་དེ་རེད། དུར་ཁྲོད་སོང་ནས་གཞན་དག་གི། རུས་གོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནམ་ཞིག་མགོ་སྙོམས་བྱེད་པར་འགྱུར། དུར་ཁྲོད་དུ་སོང་བྱས། མི་གཞན་དག་ཤི་ཚར་དུས་ཀྱི་རུས་པའི་ཕུང་པོ་ཡོད་རེད་པ། མར་ཞབས་ཞུ་མར་རྒྱབ་ཚར་ཀྱི་རུས་པའི་ཕུང་པོ། དེ་འདྲས་དང་ངའི་ལུས་འདི་གཅིག་པ་རེད་ཡ་བསམ་བསམ་གྱི་བསམ་བློ་དེ་སྐྱེ་ཐུབ་ཀྱི་འདུག་ག་ཅིག་ལྟོས་དང་། ད་འདི་ལྟ་སྟངས་མ་ནོར་བ་བྱེད་དགོས་ད། ལྟ་སྟངས་ནོར་ན་ཁ་ཅིག་ཡང་ཁྱད་མཚར་ཞིག་བཤད་རྒྱུ་ཡོད་ད། འོ་དེ་ད་དེ་རིང་ཡི་གེ་གཅིག་ཕྱིན་པས་ནི། མི་གཅིག་ཤི་ཞིང་སྟོད་སྒང་ལ་མར་ཁྲམ་རྒྱབ་ཞེ་པོ་ཅིག་བྱེད་ཀྱི། ད་ཡིན་ན་ངས་དེ་དངུལ་གཏད་ཟེར་ཞིག་དེ་གས་གཏོར་སྐྱིད་པོ་མ་བྱེད་ད། འོ་ད་ཤི་ཐག་ཆོད་ཤི་བ། ཨ་ནི་སང་ཉིན་ནས་ཏུང་ཟི་གང་ག་བྱེད་སྡོད་ད། ཨ་ནི་ནི་ལྐུགས་པ་རེད་དེ། བསམ་བློ་ལྟ་སྟངས་ཁྱད་མཚར་ཅིག་ཁོ་བསམ་བློ་ཁྱད་མཚར་ཅིག་འཁོར་སོང་ང་། ལྐུགས་པའི་བསམ་བློ་འཁོར་བ་དེ། ད་ཁོ་ཁྲམ་རྒྱབ་གང་ག་བྱས་ཚར་ན་རྫོགས་འགྲོ་གི་རེད་པས། དཔེ་གཏན་མེད་ཆགས་འགྲོ་གི་རེད་ཟེར་ཆགས་གི་མ་རེད། སྐྱེ་བ་ཕྱི་མ་འགྲོ་གི་རེད། ད་བསམ་བློ་གཅིག་བཏང་དགོས་ཟེར་སོང་ང་། ཡང་ང་ཚོ་རྒྱབ་ལོགས་དེ་ནས། ཨོ་དེ་འགྲོ་ན་ད་ཡང་ཅིག་བསམ་བློ་གཅིག་མ་བཏང་པ་ཏག་ཏག་བྱས་མ་སོང་། དཔེར་ན་དཔེར་ཆ་མཚོན་པ་ཡིན་ན་ངའི་ལག་པ་སྒོར་མོ་100་ཐམ་པ་ཡོད་ན། དེ་རིང་ཁ་ལག་ལ་ག་རེ་བྱིན་པ་ཟེར་ལབ་དུས་ད། དེ་རིང་ཁ་ལག་ལ་སྒོར་མོ་50་ཐམ་པ་བྱིན་པ་ཟེར་ལབ་དུས་ད། སྒོར་མོ་100་ཐམ་པ་ཆ་ཚང་དེ་རིང་ཁ་ལག་སྤྲད་ཤེ་ན། ང་སང་ཉིན་ག་རེ་ཟ་དགོས་རེད། སང་ཉིན་ཟ་ཉི་མ་གཅིག་འདུག་ག་བསམ་བློ་བཏང་དགོས་ཞེས་གསུངས། སྐྱེ་བ་ཕྱི་མ་ཟེར་ཞིག་བསམ་བློ་བཏང་དགོས་འདུག་ཨོ་ད་ངས་འདུག་བྱས་པ་ཡོང་མ་སོང་། ཆོས་ཤིག་མ་བྱེད་ད་དེ་རིང་ཡི་གེ་ཁྲམ་རྒྱབ་ཅིག་བྱེད་དུས་ད་སྐྱོ་པོ་ཞེ་པོ་ཅིག་འདུག་ག་ཟེར། ད་ང་ད་ག་རང་ད། ད་ཅིག་ཕི་གའི་ཞབས་ཞུ་རྒྱབ་ཤོག་ཁྲམ་རྒྱབ་ཤོག་དེ་གའི་ཅིག་ཕུང་པོ་དེ་གའི་ད་ངའི་ལུས་གཉིས་པོ་དེ་ཚུར་མགོ་སྙོམས་བྱེད་ཐུབ་ཀྱི་འདུག་མི་འདུག་དེ་བལྟ་དགོས་རེད་གསུངས་པ་ད། དེ་བལྟས་ན་ཡང་ཏོག་ཙམ་ཕན་རྒྱུ་ཡོད་རེད། སྐབས་རེ་སྐབས་རེ་དུས་ཚོད་བར་དུ་དེ་འདྲ་ལ་ཡང་དེ་འདྲའི་ཏོག་ཙམ་ལྟ་ག་འགྲོ་རྒྱུ་ནི་ཡག་པོ་ཡོད་རེད། ཟ་ཁང་ནང་ལ་ཅིག་ཟ་ས་དང་བཏུང་ས་དང་ལྟོ་ཚོགས་རྒྱག་ས་སྣང་བ་སྐྱིད་པོ་བྱེད་ས་རྐྱང་རྐྱང་ལ་མ་ཕྱིན་པ་བྱས། མཚམས་མཚམས་དུར་ཁྲོད་དེ་འདྲ་ལ་ཡང་ལྟ་ལྟ་ཟེར་རང་བྱས། ཡང་ཕ་གིར་ཕྱིན་དུར་ཁྲོད་ལ་ཕྱག་འཚལ་དེ་རྒྱལ་རིགས་རྒྱབ་དེ་འདྲ་བྱེད་དགོས་མ་རེད་ད། ཅེས་བྱེད་དགོས་མ་རེད། ད་ག་བཤད་ཤོད་རེད། དེ་ཚོའི་གྲས་ཀ་དངོས་གནས་རྨོངས་དད་རེད། འདི་ག་གེ་བྱེད་དགོས་མ་རེད། ཕ་གིར་བལྟས་ཕ་གིར་ཤི་མཁན་དེ་ག་འདྲ་ཞིག་འདུག་དེ་དེ་ཅིག་མཁྱེན་ཡོད་ཀྱི་ནང་མི་དེ་དེ་གའི་གང་སེམས་ནང་ལ་སེམས་ཁྲལ་ག་ཚད་ཅིག་སླེབས་འདུག་ཁོང་ཚོ་ཁ་བྲལ་ནས་ག་ཚད་ཅིག་བྱུང་གི་འདུག་ད་ང་དེ་འདྲ་ཆགས་ན་ག་འདྲ་ཡོང་ས་རེད། དེ་ཚོ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་པ། ང་དེ་འདྲ་ཅིག་ཆགས་རྒྱུ་ནི་གཏན་འཁེལ་རེད་པ། ལོ་གཅིག་ལོ་གཉིས་ཀྱི་སྐད་ཆ་རེད་མ་གཏོགས་ཅིག་གི་འགྲོ་རྒྱུ་ནི་100%་ཐམ་པ་གཏན་འཁེལ་རེད། གཅིག་བྱས་ན། ཡི་གེ་སེར་ཤ་སླེབས་འགྲོ་ཡོད་འགྲོ། གཅིག་བྱས་ན་འབྲི་གུང་མཐིལ་དུ་བ་སླེབས་འགྲོ་ཡོད། གཅིག་བྱས་ན་ཕྱི་མིག་ལུང་དུ་བ་སླེབས་འགྲོ་ཡོད། ག་བ་སླེབས་འགྲོ་ཡོད་མེད་ཅེས་ཞུ་ཤེས་ཀྱི་མ་རེད། གཅིག་བྱས་ན་སྟོད་ལུང་འདི་ཕ་ཚུ་བའི་མེ་སྲེག་བཏང་ས་ཆོ་འདི་ནང་དུ་བ་སླེབས་འགྲོ་ཡོད། ཅེས་ཧ་གོ་གི་མ་རེད་ད། གཅིག་པ་ནི་གཅིག་རྐྱང་རེད། འགྲོ་ས་ད་ག་རང་རེད་མ་གཏོགས་གཅིག་གིས་དེ་ལས་ཐོས་པ་ང་ལ་མ་འདྲ་རེ་ཞེ་པོ་ཅིག་འགྲོ་སོང་ཡོད་མ་རེད། ཁྱོད་ནི་འགྲོ་སོང་མ་ད་འདི་གས་ལྟོས་ཤོག་གསུངས་པ་རེད་ད། དུར་ཁྲོད་སོང་ནས་གཞན་དག་གི། རུས་གོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནམ་ཞིག་གོ་སྙོམས་བྱེད་པར་འགྱུར། ད་ནམ་རྒྱུན་ང་ཚོའི་ལུས་དེ་དཔེ་གཅེས་གཅེས་གོང་གོང་རེ་ཞེ་པོ་ཅིག་བྱས་བྱས་ཕྱི་ལོགས་ནས་ཅིག་གོས་ཀྱིས་བཏུམ། བྱུག་བྱུག་ཏག་ཏག་དེ་འདྲ་གིས་བཏུམ། ནང་ལོགས་ནས་ཟས་ཀྱིས་མྱོས་ནས་ཟས་ཀྱིས་ཞེ་པོ་བསྐྱངས་ནས། ད་ཞེ་པོ་ཅིག་ཅིག་ཤ་ཚ་དྲག་པོ་རེ་བྱས་བྱས་བསྐྱང་གི་ཡོད་རེད། ཡིན་ནའང་ནམ་ཞིག་ནས་ཅིག་བེམ་རིག་ཁ་བྲལ་ནས་ཤི་ཚར་དུས་འདུག་བ། གཟུགས་པོ་ལ་དྲི་མ་སྡུག་ཅག་ཞེ་པོ་ཅིག་སྐྱེ་གི་ཡོད་རེད་པ། རོ་དྲི་ཡིས་བྱས་ནས། ང་ཚོ་ད་ལྟ་སྤྱིར་བཏང་མང་ཆེ་ཞིག་འདི་སྤྱིར་བཏང་རྒྱུས་ཡོད་ཀྱི་མ་རེད། རྒྱུས་ཡོད་པ་བྱས་ན་ད་དཔེ་དེ་རྒྱུ་ནས་སློང་མང་ས་ད་ཅིག་ཀོ་ཀྲོ་ཆེ་ཡག་དེ་འདྲ་གི་ཅིག་དྲི་མ་སྡུག་ཅག་འདྲ་ཁ་རྒྱུ་ཡོད་རེད། ཚབ་ཤ་རེ་ཞེ་པོ་ཅིག་སྐྱེ་ཡོང་རྒྱུ་རེད། ཁོ་པ་ནང་ལོགས་ལ་ཅིག་བྱས་ཡོད་འདྲ་དེ་འདྲའི་དྲི་མ་ཁ་རྒྱུ་ཡོད་རེད། ད་དེ་འདྲའི་དྲི་མ་ཅིག་ཁ་ཡོང་པའི་ཁ་ཐུག་སླེབས་དུས་དང་། དཔེར་ན་ཝ་མོ་ཟེར་འདྲ་དང་སྤྱང་ཀི་ཟེར་འདྲ་དང་རྒོད་ཟེར་སོགས་འདྲ། མ་གཞི་བྱས་ན་ཁོ་ཤ་ཟ་མཁན་གྱི་སྲོག་ཆགས་རེད་པ། ཝ་མོ་ཡིན་ན་ལས་མི་ཤ་ཟ་གི་རེད། སྤྱང་ཀི་ཡིན་ན་ལས་མི་ཤ་ཟ་གི་རེད། རྒོད་ཡིན་ན་མི་ཤ་ཟ་གི་རེད་པ། ད་ང་ཚོས་ཅིག་གཅེས་གཅེས་གོང་གོང་བྱས་བྱུག་བྱུག་ཏག་ཏག་བྱས་ཅིག་དྲི་མ་ཞིམ་པོ་ཞེ་པོ་ཅིག་ཅིག་བྱུག་བྱས། བསྡད་ཤོག་གི་གསོན་པོའི་ངང་བསྡད་ཤོག་དེའི་ཁ་ཐུག་གི་ལུས་དེ། གཞུག་གུ་ཏོག་རོ་དྲི་རེད་ཤེས་ནས་ཅིག་ཁ་ཚ་དུས་དོ། གཞན་དག་གི་ཟ་རྒྱུ་ཕངས་ཤེས་ནས་ཝ་མོས་ཟ་གི་ཡོད་མ་རེད། ཁོའི་དྲི་མས་པའི་སྐྱོ་མ་ལངས་བྱས། དེ་འདྲའི་གི་གཟུགས་པོ་ཅིག་ལ་ཆགས་རྒྱུ། འོ་དེ་འདྲ་ཅིག་ལ་འགྲོ་མཁན་དེ་ད་ལྟ་ང་ཚོའི་ལུས་པོ་འདིར་ལྟ། ང་ཚོའི་ལུས་པོ་དེ་ག་དུས་ཡིན་ན་ལས་དཔེ་གཙང་མ་གཙང་རྐྱང་ད་ལྟ་ནང་བཞིན་ལས་དཔེ་དཀར་པོ་བྱས་ཡག་པོ་བྱས་བསྡད། ཨ་ནི་ཕ་གིར་ཅིག་ཝ་མོ་ཡིན་ན་ལས་ཅིག་མ་ཟ་བ་བྱས་ཏེ་དཔེ་སྐྱོ་མ་ལངས་བྱས་དྲི་མ་ཁ་བྱས་དཔེ་གཡོལ་འགྲོ་དགོས་པ་དེ་འདྲ་ལ་འགྲོ་དགོས་ཡག་གི་དྲི་མ་ཁ་སྡུག་ཅག་དེ། ལུང་པ་གཞན་དག་ཅིག་ནས་ཡོང་བྱས་ལུས་པོ་གསར་པ་ཞིག་མ་རེད་ད། ལུས་པོ་འདི་རང་རེད། ང་ཚོ་སྐྱེ་ཆེན་རྙིང་པ་ཡིན་པ་རྗེ་བཙུན་མི་ལས་གསུངས་སོང་བ། རོ་ཞེས་འཇིགས་སུ་རུང་བ་འདི། རྣལ་འབྱོར་ལུས་ཀྱི་རྩ་ན་གདའ། རོ་རོ་ཟེར་ཏེ་ད་ནི་ཁྱེད་རང་ཁྱེད་དེ་ཡོད་གཟུགས་པོ་འདིར་གདའ། གཞན་དག་ག་གེ་མ་གདའ། དེ་དབུགས་ཕར་ཁ་ཆད་སོང་ན་རོ་ཆགས་རོ་དེ་རེད་ད། གཞན་དག་ག་གེ་མ་རེད། ད་ལྟ་གསོན་པོ་རེད་རོ་མ་རེད། ད་ལྟ་གསོན་པོ་ཟེར་དགོས་ག་རེ་ཟེར་ན་དབུགས་བསྡད་ཤག་རེད། སྲོག་བསྡད་ཤག་རེད། ནམ་ཞིག་ནས་དབུགས་དེ་ཆད་སྲོག་དེ་ཆད་སོང་ན་རོ་ཟེར་ད་མིང་གསར་པ་ཞིག་བཏགས་པ་རེད། ད་དེ་དེ་རེད་གསུངས་འདུག་ཨ། བདག་གི་ལུས་ནི་འདི་ཉིད་ཀྱང་། གང་གི་དྲི་ཡིས་ཝ་དག་ཀྱང་། ད་ངའི་ལུས་འདི་ཉིད་ད་ལྟ་ཅིག་གཅེས་གཅེས་གོང་གོང་བྱས་དཔེ་ཞེ་པོ་ཅིག་ཡོད་བསམ་བསམ། མཚར་པོ་མཛེས་པོ། ག་དུས་ཡིན་ན་ལས་ཅིག་ད་གང་ལྟར་ཅིག་ག་ཚད་བྱུང་པ་ཡིན་ན་ལས་ཐམས་ཅད་ལོ་གང་གི་ལུས་འདི་སྒང་བཏང་ཤོག་ཅིག་ལུས་འདི་ཅིག་གཅེས་གཅེས་གོང་གོང་བྱེད་ཡག་ད་ལུས་འདི་ལ་ཆགས་པ་ཆགས་པ། འདི་རྩ་ཆེན་པོ་བྱེད་ཡག་ཅིག་ད་འདི་ཡག་པོ་བྱེད་ཡག་ཐབས་ཤེས་ལ་ཡ། ང་ཚོས་བཏང་ཤོག་ཡག་འདི། གང་གི་དྲི་ཡིས་ཝ་དག་ཀྱང་། དྲུང་དུ་ཉེར་འགྲོ་མི་འགྱུར་བ། དེ་ལྟ་བུར་ནི་གྱུར་པའང་། ད་འདི་དངོས་གནས་རེད་བ། ནམ་ཞིག་ནི་ཁོ་ཤི་བྱས་རོ་དྲི་མ་ཁ་བར་ཕྱིན་ལ་ཡོང་དུས་དོ། ཝ་མོ་དེ་ཚོ་ཡི་ཅིག་ཤ་ཟ་མཁན་གྱི་མི་ཤ་ཟ་མཁན་གྱི། ནམ་རྒྱུན་རོ་ཟ་མཁན་གྱི་ཝ་མོ་དེ་ཚོ་ཡི་ཁོའི་དྲུང་ལ་ཡོང་གི་ཡོད་མ་རེད། དྲི་མས་དཔེ་གཡོལ་ཕྱིན་བྱས། དྲི་མ་ཞེ་པོ་ཅིག་ཁ་ནས། ཨ་ནི་ང་ཚོ་རོ་ཁ་ཅིག་ལ་དྲི་མ་ཞེ་པོ་ཅིག་ཁ་དུས་དོ་རྒོད་སྐད་ཅིག་ཟ་ལ་མ་ཟ་རེ་བྱས་དུས་ཡག་སོང་རེད། དེ་རིང་བྱེད་ཀྱི་དེ། དོ་དགོང་བྱེད་ཀྱི་དེ་ཡར། རས་ཁུག་ནང་དུ་བཞག་སང་ཉིན་ཡང་མུ་མཐུད། རོ་གཞན་དག་ཞིག་དང་སྤྲད་བྱས་ཨ་ནི་བལྟས་ཤོག་སོང་རེད། རེ་ཞིག་ཅི་ནི་མ་གཏོགས་ཅིག་ཆ་ཚང་ཟ་གི་མི་འདུག་ཨ་ད། དྲི་མ་ཁ་བྲོ་བ་ཅིག་ཆགས་བསྡད་ཀྱི་འདུག་དེ་ང་ཚོའི་རོ་འདུག་ལུས་པོ་འདི་རང་ད། ང་ཚོའི་གཟུགས་པོ་འདི། དྲོད་མེད་པ་ཆགས་སོང་ལམ་སང་དྲི་མ་ཁ་ཡོང་གི་རེད། ཁྱད་མཚར་ཞེ་པོ་ཅིག་འདི་གཟུགས་པོ་འདི། དྲོད་ཡོད་བསྡད་པའི་ཁ་ཐུག་ད་ལྟ་ཅིག་ང་ཚོའི་གཟུགས་པོ་ལ་དྲོད་ཞེ་པོ་ཅིག་ཡོད་རེད། དེ་ཡོད་བསྡད་པའི་ཁ་ཐུག་དྲི་མ་ཅིག་ཁ་གི་མ་རེད། ད་དུང་དོ་དགོང་ཅིག་གི་ཆུ་དྲི་མ་ཞིམ་པོ་སུ་ད་དེ་ནས་ཏོག་ཏོག་ཏག་ཏག་འདྲ་ཞིག་ད་དྲི་མ་ཅིག་ཁ་གི་མ་རེད། ཨེ་ནས་འདིའི་ཆུ་དྲི་མ་ཞིམ་པོ་དེ་ང་ཚོའི་ལུས་ཀྱི་དྲི་མ་མ་རེད་བ། དེ་ཆུའི་དྲི་མ་རེད་བ། གཞན་དག་ཅིག་ནས་ཉོས་ཤིག་ཡོད་རེད་བ། དེ་ནས་དང་པོ་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ནས་དྲི་མ་ཞིམ་པོ་དེ་འདྲ་ཞིག་སྐྱེས་ཡོང་གི་ཡོད་ན་ད་ཅིག་འགྲིག་གི་ཡོད་རེད་དེ། དེ་མ་རེད་བ། སྐྱེས་ཡོང་དུས་དཔེ་གཅིན་དྲི་འཚུབ་འཚུབ་བྱས་ནས་སྐྱེས་ཡོང་གི་རེད་བ། རྫིང་དྲི་འཚུབ་འཚུབ་བྱས་ནས། ང་ལ་ད་རྒྱུས་ཅང་མེད། ང་ཆུང་ཆུང་སྒང་ནས་གྲྭ་པ་བྱས་པ་རེད་དེ། དཔེ་ཆ་ནང་ནས་དེ་བཤད་འདུག་ག་ད། ད་ཁྱེད་རང་ཚོ་པ་ཕ་ཨ་མ་གང་ག་རྒྱུས། ད་པ་ཕ་ཚོར་རྒྱུས་ཡོད་ན་མེད་ན་མི་ཤེས་ཏེ། ཨ་མ་གང་ག་རྒྱུས་ཡོད་རེད། སྔ་མོ་ཡིན་ན་ནི་སྤུ་གུ་ནང་ལ་སྐྱེ་དགོས། དེང་སང་ཡིན་ན་སྨན་ཁང་ནང་ལ་སྐྱེས་བྱས་སྤུ་གུ་སྐྱེས་ལོང་མེད་ནས་ཆུ་ལས་རྒྱལ་ཆུ་ཞེ་པོ་བྱེད་ཀྱི་འདུག་བ། རྐང་པ་ནས་ཡར་ཅིག་དགུ་ལྡིང་བྱས་ལོག་མར་དགུ་ལྡིང་བྱས་ལོག་བྱས། ཞེ་པོ་ཅིག་ཉ་ལ་སྙིང་སྐྱེས་ལོང་མེད་ནས་ངན་སོང་རུ་ཞེ་པོ་ཅིག་མྱངས་བཅུག་གི་འདུག་བ། ཁོ་འཛམ་བུ་གླིང་འདིའི་སྒང་ལ་འབྱོར་བའི་འབྱོར་ལྕག་རེད་དེ་མེད་འགྲོ་ཟེར་གི། ད་དུང་ང་སྨན་ཁང་ནང་ལ་སྐྱེ་ག་ཡིན་ན་ཕྱིན་མིན་བྱས་བྱས། སྤུ་གུ་ཉ་ལ་རེད་ཤག་ག་ས་ག་ལ་ཅིག་འཕུར་ཞོར་སྡོད་གྱོན་ནས། ད་འོ་དེ་འདྲ་ད་རོ་ས་དེ་འོ་དེ་འདྲ་ཆགས་ཀྱི་རེད་གསུངས་པ། དྲུང་དུ་ཉེར་འགྲོ་མི་འགྱུར་བ། དེ་ལྟ་བུར་ནི་གྱུར་པ། ལམ་སང་ཡོང་གི་རེད་གསུངས་པ་རེད། འདི་རྒྱུ་མཚན་ག་རེ་ཟེར་ལབ་དུས་འདུག་ང་ཚོས་གཅིག་གཉེན་ཉེ་དུ་དེ་གྲོགས་མཛའ་བཤེས་དེ་གཅིག་རོགས་ར་ར་དེ་འདྲ་མང་པོ་ཅིག་ལ་ཤུགས་ཅིག་ཆགས་ཞེན་བྱེད་ཡག་ཅིག་ཡོད་རེད་དེ། དངོས་གནས་བྱས་ན་ཆགས་ཞེན་བྱེད་ཤེས་ཡང་ཅི་ཡང་མ་ག་ཟེར་ན་ང་ཚོ་ཨ་མའི་ཁོག་པ་ནས་ནམ་མར་སྐྱེས་ཡོང་དུས་ནས་ང་ཚོ་གཅིག་པོ་སྐྱེས་དེ་ཡོད་ད། རོགས་པ་རྒྱུན་ནས་མེད་པ་སྐྱེས་ཡོད་རེད། ང་ཚོ་མར་སྐྱེས་ཡོང་པའི་ཁ་ཐུག་ལ་མཉམ་དུ་སྐྱེས་ཡོང་ཡོང་དེ་ང་ཚོའི་ལུས་པོ་འདི་རེད་མ་གཏོགས་གཞན་དག་སུ་གང་སྐྱེས་དོན་མ། ངའི་རོགས་པ་དེ་མཉམ་དུ་སྐྱེས་དོན་མ། ངའི་ཆོས་གྲོགས་དེ་མཉམ་དུ་སྐྱེས་དོན་མ་རེད། ངའི་ཕ་ཡུལ་གཅིག་པ་དེ་མཉམ་དུ་སྐྱེས་དོན་མ། ངའི་མ་ཡུལ་གཅིག་པ་དེ་མཉམ་དུ་སྐྱེས་དོན་མ་རེད། ང་དང་མཉམ་དུ་སྐྱེས་དོན་ཡིན་དེ་ག་རེ་ཟེར་ན་ང་རའི་ལུས་པོ་ད་ག་རང་རེད། ད་ང་ང་ཟེར་ཡག་དེ་ཁོ་ལུས་དེ་གདགས་གཞི་བྱས་པ་ལ་བརྟེན་ནས་བཏགས་ཤིག་ཡོད་གི་བཏགས་ཡོད་དེ་ཆགས་བསྡད་ཡོད་རེད་པ། ད་ང་ཟེར་དུས་དེ་ལ་བཏགས་ཙམ་གྱི་བདག་དེ་རེད། སྐྱེ་བའི་རྒྱུ་ཟེར་བ་རེད། ད་ཤེས་རྒྱུ་ཟེར་བ་རེད། དེ་འདྲ་ཅིག་གདགས་གཞི་བྱས་པ་ལ་བརྟེན་ནས་བཏགས་ཤོག་གི། ང་གཅིག་སྔ་ཕྱི་ཐོག་མ་མེད་པ་ནས་ཡོད་དེ་འཇོག་ང་གཅིག་ཡོད་རེད་པ། དུས་སྔ་ཕྱི་ཐམས་ཅད་ལ་ཡོད་དེ་འཇོག་ང་གཅིག་ད་ལུས་དེ་ཁོ་དང་མཉམ་དུ་འགྲོགས་ཏེ་ནི་སུ་ཆགས་བསྡད་སོང་ལུས་དེ་ཆགས་བསྡད་ཀྱི་འདུག་ག་མཛའ་བཤེས་དེ་གའི་སྒང་དུས་དུས་མི་འདུག་ག་མཛའ་བཤེས་དེ་གའི་སྒང་གི་མི་ཚེ་སྐྱེལ་བའི་ནང་ལ་ཡང་ལོ་ཁ་ཤས་ཅིག་ནང་ལ་ཚུར་ངོ་ཤེས་བྱས་ཐུག་ཤེས་མགྱོགས་སུ་ཆགས་སོང་མ་གཏོགས། དང་པོ་སྐྱེ་དུས་ནས་མི་འདུག་ལ། གཞུག་གུ་ཤི་ཚར་དུས་ང་རང་གཅིག་པོ་འགྲོ་རྒྱུ་རེད་ཤག་མ་གཏོགས་ཁོ་ཚོ་མཉམ་དུ་འགྲོ་ཡ་མི་འདུག་ག། ད་དེ་མི་ཚེ་སྐྱེལ་བའི་ནང་ལ་ཡང་ཉི་མ་ཁ་ཤས་ཤིག་ནང་ལ་ཡང་ངོ་ཤེས་བྱས། ཨ་ནི་འཆམ་པོ་མཐུན་པོ་རེ་བྱེད་བྱས་ཅིག་ཆགས་སོང་བ། ཆགས་ནས་ཆགས་རིན་མི་འདུག་བ། སྡང་ནས་སྡང་རིན་མི་འདུག་བ། དེ་རྒྱུ་མཚན་ག་འདྲ་རེད་ཟེར་གྱི་འདུག་ན། མཛའ་བཤེས་ལ་ཆགས་རིགས་ཀྱི་མ་རེད། ཆགས་མི་རིགས་པའི་རྒྱུ་མཚན་ག་རེ་ཟེར་ན། ལུས་དེ་གཅིག་པུ་བྱུང་ཡང་ལྷན་ཅིག་སྐྱེས་པའི་ཤ་རུས་དག་ཞིག་སྟེ། སོ་སོར་གྱེས་གྱུར་ན་མཛའ་བ་གཞན་དག་སྨོས་ཅི་དགོས། ཨ་མའི་ཁོག་པའི་ནང་ནས་མར་སྐྱེས་ཡོང་དུས་དང་ང་ཚོའི་ལུས་པོ་འདི་གཅིག་པོ་བྱས་བྱས་སྐྱེས་པ་རེད། ཕར་ཤི་འགྲོ་དུས། ལུས་པོ་འདི་བཞག་བྱས། ཨ་མའི་ཁོག་པའི་ནང་ནས་མར་ལྷན་ཅིག་ཏུ་མཉམ་དུ་སྐྱེས་ཡོང་མཁན་གྱི་ལུས་པོ་དེ་བཞག་བྱས་འགྲོ་གི་རེད། རྣམ་ཤེས་དེ་གཅིག་པོ་འགྲོ་གི་རེད། དེ་དུས་རོགས་པ་ཡིན་ཟེར་ནས་ཁྲིད་ས་ཡོད་མ་རེད། དགའ་ས་ཡག་ས་ཡིན་ཟེར་ནས་ཁྲིད་ས་ཡོད་མ་རེད། མཛའ་བཤེས་ཡིན་ཟེར་ནས་ཁྲིད་ས་ཡོད་མ་རེད། གཉེན་ཚན་ཡིན་ཟེར་ནས་ཁྲིད་ས་ཡོད་མ་རེད། སུ་གང་ཅིག་ཁྲིད་ས་ཡོད་མ་རེད། ད་ང་ཚོས་བེང་ཟེར་གྱི་འདུག་དངུལ་ཁང་། དངུལ་ཁང་ནང་ལ་ཡང་ཅིག་བརྒྱ་ཕྲག་འབུམ་ཕྲག་མང་པོ་བཅོལ་ཤེས་ནས་ལས་ཕིང་ཀྱོག་ཀྱོག་ཅིག་འཁྱེར་ཡ་ཡོད་མ་རེད། ཐ་ན་གཞན་པ་ཕར་ཕྱིན་ན་ཨ་མའི་ཁོག་པ་ནང་ནས་མར་མཉམ་དུ་སྐྱེས་ཡང་ལུས་པོ་དེ་ད་ག་བཞག་བྱས། དེ་བྱ་གཏོར་བྱས་བྱས། ཡང་མིན་ན་མེ་སྲེག་བརྒྱབ་བྱས། ཡང་མིན་ན་ཆུ་ལ་བཤམས་བྱས། ང་ཚོ་རྣམ་ཤེས་དེ་གཅིག་པོ་འགྲོ་རྒྱུ་རེད་བ། ད་རྣམ་ཤེས་དེ་གཅིག་པོ་འགྲོ་རྒྱུ་རེད། དེ་ཁྱུག་ཙམ་ཞིག་དེ་ཚེ་པུ་རུ་ལ་ཡ་དགའ་ས་ཤིའུ་ཅིག་ཅིག་ཆགས་ཁ་ཆགས་བྱས། ཅིག་དགའ་ཁ་ཆགས་བྱས། སྡང་ཁ་ཆགས་བྱས། དཔེར་ན་ང་ཚོ་འགྲུལ་པ་གནས་སྐོར་འགྲོ་མཁན་དེ་གཅིག་པ་གཅིག་རྐྱང་རེད། དགོང་མོ་གཅིག་གཉིས་ཤིག་དེ་མགྲོན་ཁང་དེ་ནང་སྡོད་མཁན་རེད། ད་དེ་ཤིའུ་ཅིག་ཅིག་མ་དགའ་དགའ་དགའ་ཁ་ཅིག་དེ་འཕྲོ་མེད་པ་སང་ཉིན་འགྲོ་མཁན་རེད། སང་ཉིན་ཐོན་འགྲོ་མཁན་རེད། ཤིའུ་ཅིག་ཆང་རིན་དེ་རེད། ང་ཚོ་སྐྱེ་བ་ཕྱི་མ་ལ་འགྲོ་མཁན་གྱི་མི་དེ་རེད། ཚེ་འདི་ལ་ཅིག་དགའ་ས་ཡག་ས་ཡིན་ཟེར་ནས་ཤིའུ་ཅིག་དཔེ་ཆགས་ཞེན་བྱེད་ཀྱི་བསྡད་ནས། དེ་དེ་འདྲ་རེད་ཅེས་རེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཅིག་གི་ཕ་མ་སྤུན་ཀྱག་གི་དཀྱིལ་ལ་ཡང་འདི་ཨ་ཅག་ལགས་འདི་སྤུན་ཐུག་ཞེ་པོ་ཅིག་ཡོད་རེད། སྤུན་ཀྱག་གི་འདུ་ཤེས། ཨ་ཅོ་འདི་སྤུན་ཐུག་ཞེ་པོ་ཅིག་ཡོད་རེད་ཟེར་ནས་སྤུན་ཀྱག་གང་ག་དགའ་པོ་ཤར་འདུག་བ། ཡིན་ན་ཡང་ཅོ་ཁོ་རང་གི་ངོས་ནས་བསམ་བློ་གཏོང་ད། སྤུན་ཀྱག་གི་འདུ་ཤེས་ཡིན་ན་ཡང་འདྲ། སྤུན་ཀྱག་གི་ཞེན་ཁོག་ཡིན་ན་ཡང་འདྲ། སྤུན་ཀྱག་གི་ཆགས་ཞེན་ཡིན་ན་འདྲ། ག་ཚད་ཆེ་བ་དེ་ཚིག་གི་དཀའ་ལས་ཁག་འདུག་བ། ག་ས་ག་ལ་བསམ་བློ་གཏོང་དགོས་ནི། ག་ས་ག་ལ་རོགས་པ་བྱེད་དགོས་ནི། ག་ས་ག་ལ་སེམས་ཁྲལ་ག་རྒྱག་དགོས་ནི་རེད་ཤག་ད་སྤུན་ཀྱག་གི་འདུ་ཤེས་ཡང་སྤུན་ཀྱག་གི་ཅིག་ཆགས་ཞེན་ཞེ་པོ་རང་མེད་དུ་གྱུར་ཏེ། ཁོ་རང་ཁོ་རང་འགྲིག་ནས་ད་གའི་འགྲིག་སྡོད་ནི་རེད་ཆགས་བྱས། ཁོ་དེ་དེ་ལས་སླ་པོ་ཡོད་པའི་བཟོ་ཞིག་འདུག་ག་དེ་མི་འདུག་གས་ཡ། ད་འོ་འདུག་སེ་རེད། ལྷན་ཅིག་ཏུ་སྐྱེས་ཏེ་འཇོག་གི་ཤ་རུས་དེ་གས་ཞིག་བྱས། ཡིན་ནའི་ཅིག་སྤམ་ལས་ཀྱི་ཁྲམ་རྒྱག་གི་འདུག་བ། ཁ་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 བཟོས་བྱས། ཞེ་པོ་ཅིག་བྱེད་ཀྱི་འདུག་བ། ཨ་ལས་དང་པོ་ཕར་རོགས་པ་ཕུང་བྱང་བྱེད་ཀྱི་ལ་མ་ཁུ་ཐུག་ཐུག་བ་ཚིག་རྐང་གི་ཕུད་ཀྱི་རེད། རྟག་པའི་ཚིག་ཡིན་ཕྱིན་ནས་ཅིག་བྱེད་སྟངས་ཕུད་ནས། རིལ་རིལ་གྲུ་ནང་བཞིན་བཟོས་བྱས། དོན་དུ་མི་སྒེར་གཅིག་སྐྱེས་པའི་ཡུལ་སུ་ཁ་ཐུག་ནས་ཁྲམ་གཅིག་ཕར་ཁ་ཐུག་ལ་ཕར་གཅིག་བརྒྱབ། འདི་ལྟག་ཁུང་ནང་ནས་ཁ་གཅིག་བརྒྱབ། ལྟག་ཁུང་ནང་ནས་གཅིག་བརྒྱབ་བྱས། ཕྲེང་ཐག་ཙར་སུ་དུ་བོད་མི་གི་སྐྱེ་བོ་ཕུད་དུ་འགྲོ་གི་རེད། འོ་དེ་ད་དུང་གང་ག་དཔེ་ཆ་ནང་ལ་ཡོད་རེད། ད་ཡིན་ནའི་འདི་ཁྱེད་ད་དུང་ང་ཚོ་ཅིག་ཁ་འདོན་བྱེད་ཡག་དེ་ཅིག་ཁྲིམས་ཉན་ཡག་དང་གང་གས་ཅིག་ཕན་ཐོགས་ཀྱི་མི་འདུག་ན་དུར་ཁྲོད་ལ་རྒྱུགས་བྱས་རོགས། དུར་ཁྲོད་ལ་ཕྱིན་བྱས། ཅིག་རུས་ཁུངས་གཞན་དག་སྐུ་ཕུང་སྐྱེལ་ཡག་དང་དེ་འདྲ་གཞན་དག་ལ་བལྟས་བྱས་ཁྲམ་རྒྱག་སྟངས་ལྟོས་ཤོག་འདིས་ཅིག་སེམས་མ་བདེ་ཚེ། གཞན་པར་དེ་དེ་ཆུང་འགྲོ་གི་རེད་ཟེར་ལབ་ཀྱི་ཡོད་རེད་དེ། ད་དེ་བསམ་བློ་གཏོང་ཆོག་ཟེར་དེ་ཅིག་ཨ་ནི་ཤེས་ལས་བྱེད་མཁན་དུ་སྟོབས་འདེགས་སོ་སོ་ཉིན་ལྟར་བྱེད་ཀྱི་ཡོད་རེད་དེ། གལ་ཕན་ཐོགས་འདུག་ཟེར་མི་འདུག་བསམ་བློ་གཏོང་ཆོག་ཡིན་ཟེར་ད། ལུས་དེ་གཅིག་པུ་བྱུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག་ཞིག་སྟེ་སོ་སོར་གྱེས་གྱུར་ན། མཛའ་བ་གཞན་དག་སྨོས་ཅི་དགོས། ད་གལ་ཆེ་ཤོས་དང་ཛ་དྲག་ཤོས་ཀྱི་གནས་ཚུལ་གང་ཆེ་ཤོས་ནང་གི་དེ་ང་ཚོ་མི་ཚེ་གཅིག་གི་ནང་ནས་བསམ་བློ་བཏང་འདོད་དོ། སྐྱེས་པའི་ཁ་ཐུག་དེ་དང་ཤི་བའི་ཁ་ཐུག་དེ་རེད། སྐྱེས་པའི་ཁ་ཐུག་དེ་ད་དངོས་གནས་དཔེ་ཛ་དྲག་ཞེ་པོ་ཅིག་ནས་དངོས་གནས་དུས་དུས་ཏོ་ཅིག་ཨ་མ་གདམ་ཡག་ཡོད་ན། ལུང་པ་གདམ་ཡག་ཡོད་ན། ནང་ཚང་གདམ་ཡག་ཡོད་ན། ཤི་འགྲོ་བའི་ཁ་ཐུག་ཏུ་བ་ལས་ཅིག་གདམ་ཡག་ཡོད་ན་ང་ཚོས་ཅིག་གདམ་ཆོག་གི་འདུག་བ། ད་དུས་དུས་ཏོ་སྐྱེས་པའི་ཁ་ཐུག་ཏུ་བ་ལས་རོགས་རམ་ད་ཅིག་གི་གྲོགས་ཉེ་དུ་ཡིན་ཤེས་ན་ཁ་ཁྱེད་ཅིག་གི་ཕན་ཐོགས་མི་འདུག་བ། ཤི་འགྲོ་བའི་ཁ་ཐུག་ཏུ་བ་ལས་རོགས་རམ་ད་གྲོགས་ཉེ་དུ། གྲོགས་མཛའ་བཤེས་གཉེན་འཁོར་སུ་གཅིག་གི་ཕན་ཐོགས་ཡོད་མ་རེད། སྐྱེས་ཡོང་དུས་སོ་སོ་གཅིག་པོ་རེད། ཤི་འགྲོ་དུས་སོ་སོ་གཅིག་པོ་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་གནས་ཚུལ་ཐབས་སྡུག་ཤོས་དང་ཛ་དྲག་ཤོས། གང་ཆེ་ཤོས་ཀྱི་གནས་ཚུལ་གཉིས་དེ་རེད། སྐྱེ་དུས་དེ་དང་ཤི་དུས་རེད། དུས་དུས་རོགས་རམ་འདེགས་ཕན་ཐོགས་ཀྱི་མི་འདུག་ག་ཕན་ཐོགས་ཡ་མི་འདུག་ག་ཨ་ནི་གཅིག་ཛ་དྲག་ཤོས་དང་གནས་ཚུལ་ཐབས་སྡུག་ཤོས་ག་འདི་གལ་ཆེ་ཤོས་ག་འདི་ཕན་མ་ཐོགས་ན་ཞེ་པོ་དེ་འདྲ་ཆགས་ནས་ཆགས་རིན་ཟེར་མཁན་ཡོད་རེད་པས། རྩ་ཆེན་པོ་ཡིན་དང་གཅིག་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་ནས་ལབ་ཡ་ཟེར་མཁན་མེད་པ། གཅིག་གནས་ཚུལ་ཐབས་སྡུག་ཤོས་དང་གལ་ཆེ་ཤོས་ག་འདི་ཕན་ཐོགས་པ་བྱུང་ན་ད་དངོས་གནས་བཀའ་དྲིན་རེད་པ། དེ་དུས་ནས་ཁྱེད་ཀྱིས་ཕན་ཐོགས་ཡོད་མ་རེད། ད་འདི་ང་ཚོ་ཕན་ཐོགས་པོར་བཤད་འདུག་ཡ། འདི་བསམ་བློ་དེ་ནང་ཡོད་ཅིག་སྐྱོང་འདོད་དེ། སྐྱེས་ན་གཅིག་པུ་སྐྱེ་ཞིང་ཤི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐྱེ་ཤི་མི་ལེན་ན། གེགས་བྱེད་ཐབས་པས་ཅི་བྱ། གཅིག་རོགས་རོགས་འདྲ་ཕན་ཚུན་གྲུབ་ཐུབ་ཐུབ་ཐུབ་གཅིག་གཉེན་ཉེ་དུ་འདྲ་ད་འདྲ་འགྲིག་གཅིག་བྱེད་འདོད་ད་ཁོ་བློ་ལ་ཕྱིན་ནས་ཕྱིན་མ་ཕྱིན་ནས་མ་ཕྱིན། སྐྱེ་དུས་སུ་གཅིག་པོ་སྐྱེ་བ་རེད། ཤི་དུས་སུ་གཅིག་པོ་ཤི་གི་རེད། ད་དེ་འདྲ་དེ་འདྲ་རེད་བསམ་ས་རེད། བསམ་བློ་ཡག་པོ་ཞིག་འདུག་ཨ། འདུག་ཅིག་བཏང་ཐུབ་རོགས་བྱས་ན། གཅིག་བྱེད་དུས་དང་སྤུན་ཀྱག་གི་འདུ་ཤེས་མེད་མགྱོགས་གས་སོ་རེ་ཁྱད་མཚར་བཏང་གི་ཡོད་དེ། གཉིས་བྱེད་དུས་དང་ཁོ་ཁྱད་མཚར་ཞེ་པོ་ཅིག་རེད་ཤག་ཅིག་བསམ་བློ་འདི་གཏོང་ཐུབ་རོགས་བྱས་ན་དཔེ་ད་ག་ན་བསམ་བློ་དཔེ་གང་ཆེན་པོ་ཞིག་དང་བསམ་བློ་སྟབས་བདེ་པོ་ཞིག་བཏང་པ་རེད། དུམ་འདི་ཞེ་པོ་གཏོང་ཐུབ་པ་རེད། དེ་རེད་བ་ཡ། སྐྱེས་ན་གཅིག་པུ་སྐྱེ་ཞིང་ཤི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐྱེ་ཤི་མི་ལེན་ན། ཨ་ནི་ན་ཚ་བྱུང་བསྡད་པའི་ཁ་ཐུག་སླེབས་དུས་དང་སྐྱེས་པ་བགོ་བཤའ་རྒྱག་མི་འདུག་ག་ཤེས་ཀྱི་ཕར་ཕྱོགས་དེ་འཁྱེར་ཡ་མི་འདུག་ག་དཔེར་ན་ང་ཆམ་པ་ཞེ་པོ་བརྒྱབ་བསྡད་ཡོད་ན། ང་ཕོ་བ་ཞེ་པོ་ན་གི་ཡོད་ན། ང་མགོ་ཞེ་པོ་ན་གི་ཡོད་ན། དེ་བགོ་བཤའ་རྒྱག་མི་འདུག་ག་ཨ་ནི་སྡུག་གི་དེ་གའི་གང་ག་ནས་བགོ་བཤའ་རྒྱག་ཅེས་མི་འདུག་སོ་སོ་སྒེར་གྱི་ཁྱད་རྒྱུ་རེད་ཤག་ཨ་ནི་སྡུག་གི་འཕྲད་བསྡད་པའི་ཁ་ཐུག་དེ་ཁོས་ཕན་ཐོགས་ཀྱི་མི་འདུག་ག་གེ་བྱེད་ཡ་མི་འདུག་ན། གལ་རྩིས་ནི་རྩིས་རིན་འདུག་གས། ངའི་རོགས་པ་ཡིན་ངའི་གྲོགས་པོ་ཡིན་ཞེ་པོ་ཅིག་བརྩི་གི་བསྡད་ནས། ད་དེ་འདྲ་ཞིག་རེད། སྡུག་པོ་ནི་གང་སོ་སོ་མྱོང་རྒྱུ་རེད་འདུག་ག་ན་ཚ་ནི་སོ་སོ་མྱོང་རྒྱུ་རེད་ཤག་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ཚོ་སོ་སོ་མྱོང་རྒྱུ་རེད་ཤག་འཆི་བའི་ཁ་ཐུག་གི་སྡུག་བསྔལ་དེ་ག་ནི་སོ་སོ་མྱོང་རྒྱུ་རེད་ཤག་ སྐྱེས་ཡོང་པའི་ཁ་ཐུག་གི་སྡུག་བསྔལ་དེ་ག་ནི་སོ་སོས་མྱོང་རྒྱུ་རེད་ཤག་དེ་ངའི་ཕ་མ་སྤུན་ཀྱག་ཡིན། ངའི་གྲོགས་པོ་ཡིན། ངའི་མཛའ་བཤེས་ཡིན་ཤེས་ནས་སྐེད་པ་ཁོ་ཀ་ལར་བྱེད་ཅིག་ཐོབ་སྐལ་རེ་ཕྱེད་ཀ་རེ་ཅིག་ཁོས་ཁྱེར་ཅིག་ལེན་མཁན་དེ་འདྲ་སུ་གང་མི་འདུག་ག་སྡུག་བསྔལ་སྐྱེ་ཤེས་མི་ལེན་ན་ཁོས་ལེན་ཡ་མི་འདུག་ག་ཁྱེད་དགའ་པོ་ཞེ་པོ་འདྲ་བརྩི་ཡག་ཁྱེད་སྡུག་གི་མི་འདུག་ག་ད་ང་ཚོ་ལྐུགས་པའི་སུ་ཞིག་ཆགས་བྱས་དེ་ཞེ་པོ་ཅིག་བརྩི་གི་བསྡད་ཀྱི་ཡོད་རེད་པ། ངའི་གྲོགས་པོ་ཡིན་ཞེས་བྱས། ཕ་གིར་གཅིག་བླ་མའི་དགོངས་པ་ལ་མཐུན་གྱི་ཡོད་ནའི་འདྲ་མེད་ནའི་འདྲ། ཕ་མའི་དགོངས་པ་ལ་མཐུན་གྱི་ཡོད་ནའི་འདྲ་མེད་ནའི་འདྲ། ངའི་གྲོགས་པོ་ཡིན་ད་ངའི་གྲོགས་མོ་ཡིན་ད་ཟེར་དུས་ཞེ་པོ་ཅིག་བརྩིས་ནས། ཕ་མ་བླ་མ་ཆོས་ལས་ཀྱང་དེ་གལ་ཆེ་རེད་ཅེས་བརྩིས་བྱས། བང་སྒྲིག་གི་རིམ་པར་དེ་ནོར་ནས། ཨང་ཀི་སྒྲིག་སྟངས་དེ་རྦད་དེ་ནོར་ཅེས་བྱས་འདུག་བ་ཐུགས་སུ་རེད། ད་དོ་མགོ་ཡུ་འཁོར་དོ་རེད། ལྐུགས་པ་རང་ག་ལས་ཀ་རེད་ད། ང་ཚོ་མི་ཡུལ་འདིའི་སྒང་ལ་ཆ་མཚོན་པ་ཡིན་ན་ལས་ཅིག་འགངས་ཆེ་ས་དང་ཅིག་ཛ་དྲག་དངངས་སྐྲག་དཔེ་སྡུག་པོ་ཞེ་པོ་མཐོང་བསྡད་པའི་ཁ་ཐུག་དེ་རོགས་པ་བྱེད་བྱུང་ད། དཔེ་སྡུག་པོ་ཞེ་པོ་མཐོང་བསྡད་པའི་ཁ་ཐུག་དེ་རོགས་པ་བྱེད་བྱུང་ད། དེ་དངོས་གནས་དཀོན་སྐྱབས་རེད་བ། ཡི་གེ་ཐུག་ད་བློས་སྐྱེལ་ས་བྱུང་ན་དངོས་གནས་ཀྱི་ཅིག་ད་སྐྱབས་མགོན་རང་ཤག་རེད། དེ་དུས་ཕན་ཐོགས་ཀྱི་མི་འདུག་ན་ཨ་ནི་ཐང་རེད་ད། ཞེ་པོ་ཅིག་བརྩི་གི་དེ་ནས་ཆོས་སྐད་ཡོད་མ་རེད། སྡུག་བསྔལ་སྐོར་རྒྱག་མི་འདུག་བ། ད་ནི་གཞན་པ་ཕར་བཤད་ན་ང་ཚོ་དེ་འདྲ་མ་ཕྱིན་ཅིག་དོ་ར་དེ་ཅིག་ཏིག་ཙིར་ཅིག་བརྡབ་བྱས་ཅིག་པད་མུར་ཞིག་ན་ཚ་བཏང་མིན་ན་དེ་སྐོར་ཤ་རྒྱག་ཡ་མི་འདུག་བ་ཡ། སྡུག་བསྔལ་སྐྱེས་པ་ཕར་ཚུར་དེ་ཁྱེད་རའི་དཀའ་ལས་དང་དེ་ངའི་དཀའ་ལས་དང་ལབ་ཡ་མི་འདུག་བ། སོ་སོས་འཁྱེར་རྒྱུ་རེད་འདུག་བ། ཞེ་པོ་ཅིག་ཅིག་ངའི་གྲོགས་པོ་ཡིན་བཤད་ནས་ཞེ་པོ་ཅིག་བརྩི་གི་བསྡད་ན་ལྐུགས་པ་སུ་ཆགས་སོང་བ། ད་དེ་ཚོ་སེམས་ལ་ནི་ཕན་པོ་ཞེ་པོ་ཅིག་རེད་ཤག་དངོས་གནས་100%་པ་རེད་ད། བཀའ་མོལ་དེ་ཚོ་དངོས་གནས་རེད། ང་ཚོ་ཅིག་སྤུ་གུ་ལོ་ཆུང་ཆུང་མགོ་མ་ཚོས་མཁན་དེ་འདྲའི་དཔེ་ཅིག་སོ་སོ་གྲོགས་པོ་གྲོགས་མོ་ནང་ད་བར་ཚ་ལ་ལས་ཅིག་ལ་རྒྱ་རེ་ཅིག་ཤུ་ཡིན་མདོག་མདོག་བྱས། དེ་ནས་དཔེ་ཅིག་ལས་རྒྱུ་འབྲས་རེད། ཕ་མའི་སློབ་གསོ་རེད། ཕ་མའི་རེ་བ་རེད། ཅིག་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་རེད། དེ་ཚོ་གང་ག་དཔེ་དེ་རྒྱབ་འགལ་ཏག་ཏག་འགྲོ་བསྡད་ཀྱི་ནང་ལས་ཚུར་ཕྱོགས་དེ་ལ་རྒྱ་རེ་ཅིག་ཤུ་ཅིག་ཡིན་མདོག་མདོག་བྱས། ཁོའི་འདུ་ཤེས་འདི་མ་བརླག་པ་སྡོད་ཡག་སོང་དུས་ལྐུགས་པ་རེད་བ་ད་དེ། ད་སྙིང་རྗེ་རང་རེད། བསམ་བློ་ཡག་པོ་བཏང་ན། སྡུག་བསྔལ་སྐྱེ་ཤེས་མི་ལེན་ན་གེགས་བྱེད་ཟེར་བའི་ཅི་ཞིག་བྱ། ད་དངོས་གནས་བྱས་ན་ཕ་མ་སྤུན་ཀྱག་དང་ངའི་མཛའ་བོ། དགའ་ས་ཡག་ས་ཡིན། འཆམ་ས་ཡིན། ཡག་ས་ཡིན། ཅིག་དགའ་ཉེ་བློ་དགའ་ཡིན་ཟེར་ཡ་དེ་གི་གང་ག་ཆོས་ཀྱི་ཐོག་ནས་བསམ་བློ་བཏང་དུས་དང་གེགས་བྱེད་མཁན་རེད། ངའི་ཆོས་དེ་ལམ་ལ་འགྲོ་མ་བཅུག་མཁན། དཔེར་ན་ཡང་ཅིག་ང་ཚོ་དཔེ་རེ་ཅིག་ཆ་མཚོན་པ་ཡིན་ན་སོ་སོ་ཡ་ཅིག་ལུང་པ་རི་ཆུ་ནང་ལ་ཡང་ཁ་གཙང་མདོག་གཙང་བྱས་བྱས་ཅིག་མ་ཎི་དམིགས་བརྩེ་མ་རང་བསགས། སྐྱབས་འགྲོ་འདྲ་བསགས། ལམ་རིམ་འདྲ་ཀློག་ལྷོད་ལྷོད་བྱས་བསྡད་ཤེས་པ་ཁ་ཐུག་དེ། ཅིག་ཅིག་ཅིག་གྲོངས་སོ་ཅིག་ཤོག་དང་མ་མ་མ་ན་སོ་གཉིས་ཤོག་དང་བྱས་བྱས། དེ་དེ་ཡག་པོ་ཅིག་ལམ་ལ་འགྲོ་བཅུག་མི་འདུག་ང་ཚོ་ཁྱེད་རང་རྣམ་པ་ལ་དེ་འདྲའི་ཁག་ཅིག་བྱུང་སོང་ང་། ཅིག་ཤོག་དང་མ་ཚོ་ཅིག་གི་སྤུན་ཀྱག་ཅིག་ཕྲུ་གུ་གནས་ཚུལ་ལྷག་ཤག་ཅིག་ཤོག་དང་མ་ཚོ་ཅིག་ཅིག་ན་ཤག་ཅིག་ཤོག་དང་དོན་དག་འདྲ་འདྲ་བྱེད་དགོས་ཀྱི་འདུག་ཟེར། ཡང་ཁོ་ངོ་ལོག་སྟོན་བྱས་འགྲོ་རྒྱུ་སོགས་ཅིག་ཁྱེད། ད་དེ་དགེ་བའི་བར་ཆད་བཏང་སོང་ང་། ཁོ་ངའི་སྤུན་ཀྱག་བྱས། ཁོ་ངའི་མཛའ་བཤེས་དགའ་ཉེ་བློ་དགའ་བྱས་བྱས། ང་ཕན་ཐོགས་དང་ང་གནོད་སྐྱེལ་དང་ཡག་པོ་བྱས་ཅིག་ལྟོས་དང་། གེགས་བྱེད་མཁན་གྱི་མཛའ་བོ། གེགས་བྱེད་མཁན་གྱི་སྤུན་ཀྱག་ཆོས་ཀྱི་གེགས་བྱེད་མཁན་གྱི་སྤུན་ཀྱག་ཅེས་འདི་ཡག་པོ་ཞིག་གསུང་གི་འདུག་ག་ཕན་ནི་ཐོགས་ཡོད་མ་རེད། ཆོས་ཀྱི་ཐོག་ནས་ག་གེ་ཕན་ཐོགས་མ། ད་ང་ཚོས་ཕར་ཤ་ཚ་ཚ་བཏུང་ནས་ཤི་བོ་ཅིག་བྱེད་ཀྱི་ཡོད་རེད། ང་ཚོའི་འོ་མ་རེད། ང་ཚོའི་ཨ་ཅག་རེད། ང་ཚོའི་ཅི་ཅོ་རེད། ང་ཚོའི་སྤུན་ཀྱག་རེད། ང་ཚོའི་ཨ་ཁུ་རེད། ཨ་ཞང་རེད། ཞེ་པོ་ཅིག་དེ་ག་བྱེད་ཀྱི་ཡོད་རེད། ཕན་ཐོགས་ཡོད་མ་ཆོས་ཀྱི་ཐོག་ནས། ངས་ཁོ་རང་ལ་ཕར་ཕན་ཐོགས་འདུག་ཟེར་གྱི་ཡོད་མ་རེད། ཁོ་རང་གིས་ང་ཚོའི་ཕན་ཐོགས་འདུག་ཟེར་གྱི་ཡོད་མ་རེད། ད་དོ་སྒོར་རྩ་འདྲ་ད་དེ་འདྲའི་བལྟས་བལྟས་ཟེར་ནི་ཕན་ཐོགས་མི་དགོས། ཇ་ཕ་བོ་གང་དུ་འདྲ་དེ་འདྲ་ནི་རག་མི་དགོས། ད་ཆོས་ཀྱི་ཐོག་ནས་ག་གེ་ཕན་ཐོགས་མི་འདུག་ག་ད་མཛའ་བོ་ཡིན་ས་ཆ་དངོས་གནས་མཛའ་བོ་ཡིན་ན་དགེ་བའི་ཐོག་ནས་ཕན་ཐོགས་པ་ཞིག་དགོས་ཀྱི་ཡོད་རེད། ད་འདི་གེགས་བྱེད་མཁན་གྱི་མཛའ་བོ་རེད། གེགས་བྱེད་མཛའ་བོས་ཅི་ཞིག་བྱ། དེ་ཙམ་གྱི་ཕན་མ་ཐོགས་མ་ཐོགས་ང་ཚོ་ད་རིང་འདིར་སྐྱེ་བ་ཞིག་ལེན་བསྡད་རེད་པ། ད་ལྟ་དེ་མི་ལུས་ཤིག་ལེན་བསྡད་ཡོད་རེད། ད་ལྟའི་སྐྱེ་བ་འདི་མགྲོན་པོ་ལམ་ཁ་ལ་འགྲོ་མཁན་འདི་ཞག་པོ་གཅིག་ཙམ་ཅིག་ཚུགས་བབས་བྱས་ཏེ་གནས་སྟངས་བསྡད་པའི་བཟོ་ཞིག་རེད། དེ་ལ་ཁོ་ཐོག་མ་མེད་པ་ནས་བྱས་ང་ཚོའི་སྐྱེ་བ་འདི་རྒྱུན་ནས་མཚམས་བཞག་ཤོར་ནས་གཅིག་སྐྱེ་བ་ཞིག་ལེན་ཤོར། སྐྱེ་བ་ཞིག་ལེན་ཤོར། སྐྱེ་བ་ཞིག་ལེན་ཤོར། ད་དུང་ཡིན་ནའི་ལས། དགྲ་བཅོམ་པའི་གོ་འཕང་མ་ཐོབ་པའི་དུས་ཚོད་བར་དུ་ང་ཚོ་སྐྱེ་བ་ལེན་གྱི་རེད། དགྲ་བཅོམ་པའི་གོ་འཕང་ཐོབ་སོང་ན་ཨ་ནི་སྐྱེ་བ་འདི་མཚམས་བཞག་གི་རེད། ཨ་ནི་སྐྱེ་བ་ལེན་འོང་མ་ད་འདི་དེ་འདྲ། སྐྱེ་བ་ལེན་པ་ནི་སོ་སོའི་འདོད་པ་གང་ཡིན་ཤེས་ནས་ལེན་ཡག་རེད། སོ་སོས་དམ་དམ་དཀྲུག་དཀྲུག་ཤེས་ནས་ལེན་ཡག་རེད། ང་དེ་སྐྱེ་གི་མེད། ཕ་གིར་སྐྱེ་གི་ཡིན། ཕ་གིར་སྐྱེ་གི་མེད། ཡ་གིར་སྐྱེ་གི་ཡིན་ཞེས་འདུག་སྐྱེ་ཡག་རེད། ད་ད་ལྟ་ང་ཚོ་འདི་ཅེས་བྱེད་ཡག་མི་འདུག་ག་ལས་དང་ཉོན་མོངས་ཀྱི་ག་བ་སྐྱེས་པ་ནི་ལ་ཁ་ཐུག་ལ་ལོགས་སུ་ཞུ་རྒྱུ་རང་རེད་མ་གཏོགས་ཅིག་གི་ག་གེ་བྱེད་ཡག་མི་འདུག་ག་ད་ང་ཚོ་ད་ལྟ་སྐྱེ་བ་འདི་ག་རེ་ཟེར་ན་མགྲོན་པོ་ཞག་པོ་གཅིག་གཉིས་ཀྱི་ཚུགས་བབས་པའི་བཟོ་ཞིག་རེད། ང་ཚོ་ལྷ་ལ་སྐྱེ་བ་ཐོབ་ན་ད་ག་རང་ཞིག་ལེན་ཤེས་རེད། མི་ལ་སྐྱེ་བ་ཐོབ་ན་ད་ག་རང་ཞིག་ལེན། ད་དུང་དེ་ནས་མར་ལ་སྐྱེ་བ་བརྒྱ་ཕྲག་འབུམ་ཕྲག་མང་པོ་ལེན་གྱི་རེད། གང་ལྟར་དགྲ་བཅོམ་པའི་གོ་འཕང་ཚེ་འདི་ལ་ནི་ཁག་པོ་ཞེ་པོ་བྱས་སོང་ང་། རིག་པ་ཞེ་པོ་ཅིག་ཡོད་དུས་ཀྱི་བག་ཆགས་ཅན་ཞེ་པོ་དེ་འདྲ་ཡིན་ན་ནི་མེད། ཆུང་ཆུང་སྒང་ནས་ཅིག་རྩ་རླུང་གི་ཉམས་ལ་དེ་འདྲའི་གི་ཐོག་ལ་ཡ་སྐྱོན་ཞེ་པོ་མ་ཤོར་འདྲ་ཡིན་ན་ནི་གང་ཤེས་མ་གཏོགས། ང་ཚོ་ཟ་ཡ་ནི་འདྲ་མ་འདྲ་མང་པོ་གང་ཟས་ཤོར་སྒོག་བཙོང་ཤ་ཆང་གསུམ་བྱས། གཟུགས་པོ་སྒང་གི་རྩ་རླུང་དུག་ཐོག་གང་ལ་འཕྲོ་བརླག་ན་གང་བཏང་ཚར་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ས་དེ། ད་ང་ཚོའི་ངོས་ནས་བྱས་ན་བསྐལ་པ་བཟང་བཟང་གི་སྐྱེ་ཆེན་སུ་ཞིག་མ་གཏོགས་གལ་ཡོད་མ། ད་ཆ་རྐྱེན་གང་གི་སུ་གཟུགས་པོ་ལ་ཡོད་དུས་གང་བཏང་ཚར། འཕྲོ་བརླག་བཏང་ཚར་རེད། ཚེ་རང་མེད་པ་བཟོས་ཚར་རེད། དེ་ཚེ་བ་དེ་བཏང་ཚར་རེད། ད་སྐྱེ་བ་ཕྱི་མ་རེ་བ་རེ་སྐྱག་གི་ནི་མ་གཏོགས་ཅིག་ཁག་པོ་ཆགས་ཚར་སོང་ང་། དཔེར་ན་མགྲོན་པོ་གཅིག་ལམ་ཁ་ལ་ཡ་དཔེར་ན་ཁམས་ནས་ཡ་འདི་ལྷ་ས་ལ་ཡ་རྐང་མ་རྒྱབ་བྱས་ཡོང་བྱས་གོམ་པ་རྒྱབ་བྱས་ཡོང་བྱས། ཁོ་ལམ་ཁ་ལ་གོམ་པ་རྒྱབ་རྒྱབ་རྒྱབ་བྱས། ད་དགོང་མོ་རེ་ཙམ་ཚུགས་བབས་བྱས་སྡོད་སའི་གནས་ཚང་གི་རྩིས་གཞི་དེ་ལ་ཡ་ཁོས་ཆགས་སྡང་སྐྱེ་གི་བསྡད་ན་ལྐུགས་པའི་ལས་ཀ་རེད་པ། དོ་དགོང་དེ་བསྡད་ནས་ཆགས་ནས་ཆགས་རིང་སེ་གལ་ཡོད་མ། དོ་དགོང་དེ་བསྡད་ནས་དང་དང་སེ་གི་ག་རེ་ཟེར་ན་སང་ཉིན་སྔ་མོ་ནས་མཐོང་ངེས་རེད། ང་ཚོ་འོ་དེ་དང་གཅིག་པ་ཞིག་རེད། སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་ར་བྱེད་བྱེད་མགྲོན་པོ་ནང་བཞིན་འགྲོ་ངེས་རེད། ཏིག་ཙི་ཞིག་ལ་ང་ཚུགས་བབས་པ་རེད། ཉི་མ་ཁ་ཤས་དེ་གནས་ཚང་ཆེ་ཆེ་སྡོད་ངེས་རེད། དེའི་བར་དུ་དེ་ཨ་ནི་ངའི་དགའ་ས་ཡིན་ས་ཅེས་ཆགས་པ་སྐྱེ་ས་རེད་ཁ་ཤས་རེད་བྱས། ངའི་སྡུག་ས་ཡིན་དགྲ་བོ་ཡིན་བཤད་ནས་མ་འཆམ་པ་ཡིན་བཤད་ནས་སྡང་བ་སྐྱེ་ས་རེད་ཁ་ཤས་རེད་བྱས་བྱས། ད་འདི་བྱབ་ཆུང་གི་ལས་ཀ་རེད་པ། གནས་ཚང་ཕྱིན་བྱས་ཚུར་བབས་སྡོད་ས་ཨ་ནི་ཆགས་སྡང་ལས་ཀྱི་ཅིག་བསྡད་ཀྱི་ཡོད་ད། འདི་མི་ལྐུགས་པ་ག་ཚོད་ཕྱིན་པ་རེད་ད། དེ་འདྲ་མ་བྱེད་གསུངས་པ་རེད་ད། ལམ་དག་ཏུ་ནི་ཞུགས་པ་རྣམས། ཇི་ལྟར་གནས་ནི་འཛིན་བྱེད་ལྟར། ལམ་ལ་རྒྱུན་རིང་པོ་ནས་ཞུགས་བྱས་པས་ད་འགྲུལ་བཞུད་བརྒྱབ་ནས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 ་ཡོང་ནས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 ། དེ་རིང་དེར་གནས་ཅིག་རག་གནས་ཚང་ཞིག་འཛིན་པ་རེད། ང་ཚོ་པའི་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ད་སྐྱེ་བ་ནས་སྐྱེ་བ་བརྒྱུད། སྐྱེ་བ་ནས་སྐྱེ་བ་བརྒྱུད། ལྷ་ནས་མི་ལ་སྐྱེ། མི་ནས་གཡག་ལ་སྐྱེ། གཡག་ནས་རྟ་ལ་སྐྱེ། ཏོ་ཞིག་ནས་སྐྱེ་བ་རྩ་བ་ཉིད་ནས་མཚམས་མ་བཞག་བྱས་ནས་ང་ཚོ་འཁོར་སྡོད་རེད་བ། འཁོར་བ། ད་ལྟ་སྐོར་ར་མཚམས་མ་བཞག་བྱས་ཏེ་སྐོར་ར་རྒྱག་མཁན་འདི་རེད་ད། དགྲ་བཅོམ་པའི་གོ་འཕང་ཐོབ་ཡིན་པའི་ཁ་ཐུག་དེ་ལས་དུས་ད་ཨ་ནི་སྐོར་ར་མཚམས་བཞག་པ་རེད། འཁོར་མཚམས་བཞག་པ་རེད། ཨ་ནི་འཁོར་བ་མ་རེད་ཟེར་གྱི་རེད། འཁོར་བ་ཟེར་དུས་ད་སྐོར་ར་རྒྱག་བཞིན་པའི་གང་ཟག་དེ་ལ་གོ་དགོས་ཀྱི་ཡོད་རེད་བ། ད་ནི་ང་ཚོ་སྐོར་ར་རྒྱག་བཞིན་པའི་གང་ཟག་ལས་དང་ཉོན་མོངས་ཀྱི་སྟོབས་སྐོར་ར་རྒྱག་དེ་རྒྱག་བཞིན་པའི་གང་ཟག་ཆགས་བསྡད་ཀྱི་ཡོད་རེད། སྐྱེ་བའི་གནས་ནི་ཡོངས་སུ་འཛིན། ད་མགྲོན་པོ་ནང་བཞིན་བྱས་ནས། དེ་བཞིན་སྲིད་པའི་ལམ་ཞུགས་པའང་། སྐྱེ་བའི་གནས་ནི་ཡོངས་སུ། ང་ཚོ་དེ་མི་ལུས་ཐོབ་ཡག་འདི་སྲིད་པའི་ལམ་འཁོར་བ། སྐྱེ་བ་ཤོར་ཕྱིན་ནས་འཁོར་བ་ནས་གཅིག་ནས་གཅིག་ལ་བརྒྱུད། གཅིག་ནས་གཅིག་ལ་བརྒྱུད། ཧ་ལམ་དུ་ཐང་ཆད་ཆད་ཅིག་བར་དུ་ང་ཚོ་སྐྱེ་བ་ལེན་ཤོར། འདི་ལ་སྐྱེ་བ་མ་བླངས་ཟེར་བསྡད་ཤོར་མ་གཏོགས་ང་ཚོ་བྱ་བྱིའུ་ལ་སྐྱེ་བ་ལེན་ཤོར། ད་ག་ས་ག་ལ་སྐྱེ། ང་ཚོ་གོ་ས་ལ་སྐྱེ་བ་ལེན་ཤོར། མགོ་ནག་ལ་སྐྱེ་བ་ལེན་ཤོར། ད་ག་ས་ག་ལ་སྐྱེ་བ་ལེན་ཤོར་རེད། ད་ད་རེས་འདི་སྐྱེ་བ་ལེན་ཤོར་དེ་ཁོ་གཅིག་གནས་ཚང་ཆགས་དུས་སུ་ཚུར་བབས་སའི་སོ་ཁྱུག་ཙི་ཤར་བ། དེའི་ཆགས་སྡང་སུ་ཞིག་གིས་བལྟས་ན། དཔེར་ན་ང་ཚོ་དགོངས་པ་བཞེས་ཡ། ང་ཚོ་ཨ་མདོ་ངོགས་དུ་གནས་མཇལ་འགྲོ་མཁན་ཡིན་ནའི་འདྲ། ལྷོ་ངོགས་དུ་གནས་མཇལ་འགྲོ་མཁན་ཡིན་ནའི་འདྲ། སོ་སོ་གནས་མཇལ་བསྡད་བྱེད་སའི་མགྲོན་ཁང་འདི་ནང་ལ་ཡ། ཅ་ལག་དེ་ཚོ་ཡག་པོ་ཡོད་པ་དེ་འདྲ་ལ་ཆགས་པ་སྐྱེ་གི་དེ་འདི་ལྐུགས་པའི་ལས་ཀ་རེད་པ། ཁྱེད་རའི་ཅ་ལག་ནི་མར་སང་ཤོག་འདི་ནས་འགྲོ་རྒྱུ་རེད། གནས་ལ་ཕར་རྩིས་རྒྱབ་ཅིག་ལོག་འགྲོ་རྒྱུ་རེད་མ་གཏོགས་ཅིག་དེ་ཁྱེད་རང་དག་ཡག་ཡོད་མ། དེ་ཆགས་པ་སྐྱེས་ཅིག་རྨོངས་ཀྱིན་བསྡད་ནས་སྡུག་གྱོང་རེད། སེམས་མི་སྐྱིད་པ་རེད་མ་གཏོགས་ཆ་ཡོད་མ་རེད། ད་སོ་སོ་རག་ཡག་ཡོད་དུས་འཇོག་གི་ཅ་ལག་འདྲ་ཞིག་ནས་བསམ་བློ་བཏང་གི་དེ་ནས་ཁོ་འདྲ་པོ་ཞིག་རེད་པ། ཡང་མིན་ན་དེ་ཞེ་པོ་ཅིག་དཔེ་ཅིག་ལོ་ཟླ་བ་ཚེ་མི་ཚེ་དྲན་སྡོད་མཁན་རེད་ཅེ་ན་ད་ཅིག་རེད་དེ། དེ་ཞག་པོ་གཅིག་གཉིས་ཤིག་མ་གཏོགས་སྡོད་མཁན་མིན་པ། ཞག་པོ་གཅིག་གཉིས་སྡོད་མཁན་བར་དུ་ལ་ཡང་མི་ལ་ཁ་བྲལ་ན་བྲལ་རེ་བསགས་བྱས་དགྲ་རེ་བསགས་བྱས་ཅིག་བྱེད་ཀྱི་དེ་ནས་ལྐུགས་པའི་ལས་ཀ་རེད། ད་ང་ཚོ་ད་ལྟ་དེ་མི་ཚེ་ཀུམ་ཅིག་མ་གཏོགས་ཡོད་མ་བིད་ཅིག་མ་གཏོགས་ཡོད་མ་རེད། འགྲོ་མཁན་རེད། གང་ག་འགྲོ་མཁན་རེད། དེ་སོང་ད་ཆགས་སྡང་མ་བྱེད་གསུངས་པ་རེད་ད། ད་འདི་རྒྱ་ཆེན་པོ་ཞེ་པོ་གསུངས་སོང་ང་། ཚེ་རབས་འཁོར་བ་ཐོག་མ་མེད་པ་ལ་སྦྱངས་བྱས་དཔེ་མི་སྲིད་རྒྱ་ཆེན་པོ་གསུངས་བཞག་པ་རེད་ད། སྐྱེ་བའི་གནས་ནི་ཡོངས་སུ་འཛིན་ཞེས། རྒྱུ་མཚན་དེ་འདྲས་སོང་ད་དབེན་པ་བསྟེན་དགོས་རེད་གསུངས་པ་དང་། དབེན་པ་མ་བསྟེན་པ་བྱས་པའི་རྒྱ་ཞེ་པོ་ཅིག་སྐྱེས། ཕ་མ་སྤུན་ཀྱག་བྱས། དགའ་ས་ཡག་ས་བྱས། ཉེ་འབྲེལ་མང་པོ་བྱས། ངོ་ཤེས་པ་མང་པོ་བྱས། ཅིག་མི་ལ་ལྟ་རྟོག་མང་པོ་བྱས། འབྲེལ་མང་པོ་སྒྲིག་གི་བསྡད་ན། ཆོས་རྒྱུན་ནས་ཡོང་གི་མ་རེད། ཉམས་ལེན་ཡག་པོ་ཤ་མ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་རེད། དེ་སོང་ད་འབྲེལ་ཐག་བཅད་དགོས་རེད། འཇིག་རྟེན་ཀུན་ནས་གདུང་བཞིན་དུ། ཇི་སྲིད་སྐྱེས་བུ་ཞིག་ནི། དེ་ལུས་འདི་ནི་མ་འདས་པ། དེ་སྲིད་དུ་ནགས་སོང་། ད་ཉི་མ་གཅིག་མི་གཅིག་ཤི་ཡོང་དུས་ད་ཁོ་གཅིག་གྱང་ཁུག་སོ་གཅིག་བཟོས་བྱས་དེ་ནང་བཀྱག་སྡོད་ཡ། འདུག་བྱས་ནས་ཤི་ཡ། མི་ཤི། བཀྱག་བྱས། ད་དོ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 ་ཁྱེད་རང་སྐུ་མོ་མ་ཆགས་གོང་ལ་ཙག་ཙག་སུས་བྱས་ནས་དབེན་པ་བསྟེན་ཤོག་གསུང་གི་ཡོད། ད་དབེན་པ་བསྟེན་ཡ་དེ་ལ་གཉིས་ཡིན་པ། ལུས་འདུ་འཛི་ལས་དབེན་པ་བྱས་ཏེ་སེམས་རྣམ་རྟོག་ལས་དབེན་པ་ཟེར་གཉིས་ད། ལུས་འདུ་འཛི་གཅིག་ལྟོ་ཅོང་རྒྱག་ས་དང་གཅིག་གང་བྱུང་མང་བྱུང་བཤད་སྡོད་ས་གཅིག་འཛོམས་ས། ལྟོ་ཅོང་འུར་བྱས་ནས་རྩེད་རྩེད་འུར་བྱས་ནས་ཨ་ཤ་ལིང་བྱས་ནས་སྡོད་ས་དེ་འདྲས་ལ་མ་འགྲོ་ཞེས་འདི་བྱས། ད་སེམས་ནང་ལ་གང་བྱུང་མང་བྱུང་དྲན་བྱས་སྡོད་ཡག་སོང་ནས་མ་བྱེད་བྱས་ནས། འོ་དེ་གཉིས་གཉིས་རེད་བ། ད་ནམ་ཞིག་ནས་ང་ཚོ་ཡོང་གི་རེད། ང་ཚོའི་གཟུགས་པོ་དེ་དཔེ་གྲུ་གུ་ནང་བཞིན་བྱས་ནས་དཔེ་རིལ་རིལ་ཡག་པོ་ཞིག་བཟོས་ཡོད། དེ་འདྲས་ཅིག་ཁ་བཏགས་རེ་ཞིག་དང་མེ་ཏོག་རེ་ཞིག་སྐྱེལ་ཁ་བྱེད་ཀྱི་རེད། ཅིག་རས་དཀར་མོ་རེ་ཞིག་གཙང་མ་རེ་ཞིག་གསར་པ་རེ་ཞིག་ཅིག་བཏུམ་ཁ་བྱེད་ཀྱི་རེད་དེ། རས་དཀར་པོ་བཏུམ་ག་རེ་བྱས་ནས་མ་བྱས་ནས་གང་ལྟར་དེ་ནས་ཡང་ཁྱེར་ཞིག་ཡེ་དགོས་དེ་ཡ་རེད་བ། རྟེན་འབྲེལ་གྱི་སྐད་ཆ་ག་གེ་མ་རེད་ད། ད་མེ་ཏོག་མོ་ག་ཚད་མོ་ཁ་བཏགས་མོ་ག་ཚད་ཁ་བཏགས་གོང་ཆེན་མོ་ག་ཚད་ཡོད་རེད་ཟེར་ནས་ལས་གང་ལྟར་ཡོད་རོགས་རེད། དགོས་དེ་ཡ་རེད། བྱ་དོ་ཆེ་ཡ་རེད། བཤད་རེས་རྒྱག་ཡ་རེད། ཁྲམ་རྒྱག་ཡ་རེད། ག་གེ་གི་ཡག་པོ་ག་གེ་མ་རེད། ནམ་རྒྱུན་ང་ཚོ་དོ་བ་དེ་མི་གཅིག་དགེ་ཚུལ་སློང་དྲག་སྒྲུབ་བྱང་ཆུབ་ཀྱི་སེམས་དྲག་སྐྱེས་ཁང་པ་གསར་པ་དྲག་བྱས་དེ་འདྲས་བྱས་ནས་སྐེ་ལ་ཁ་བཏགས་གོན་མེད་ནས་དེ་རྒྱུ་མཚན་གཅིག་འདུག་བ་ཡ། དེའི་གྲས་ཀྱི་དེ་ཁ་བཏགས་མོ་ག་རེ་ཡོད་གཅིག་བྱས་ནས་ལས། བསམ་བློ་ཡག་པོ་ཞིག་བཏང་འདུག་ད་ཁོ་ང་ཚོ་བོད་ལུགས་སྲོལ་སུ་ཆགས་ཐོན་ལ་མ་གཏོགས་ཁོ་ཁྱད་མཚར་རེད་འདུག་ག་ཁ་བཏགས་ཁ་བཏགས་ཡོད་ནས་མ་ཐོན་ནས་བོད་ཀྱི་ནི་ས་རྡོ་དེ་གཅིག་པ་གཅིག་རྐྱང་རེད། ད་བོད་ལུགས་སྲོལ་གཅིག་དེ་ནས་གཅིག་འཁྱེར་འགྲོ་བ་ཞིག་ཡོད་རེད་བ། ཁ་བཏགས་ཞིག་དང་ཤོག་ཆག་ཅིག་འཁྱེར་བྱས། ཨ་ནི་དམིགས་བསལ་དེ་ལ་ཤོག་ཆག་ག་ལས་དེ་མིང་རྒྱག་ག་ཞིག་ཡོད་རེད། ཡང་མིང་མ་བརྒྱབ་ན་ཁ་སང་ཉི་མ་ཡང་ང་ཚོ་སུས་ལས་ཤིང་ཡང་ངས་ད་རེས་ཕར་ཕྱིན་མ་ཤེས་ཤིང་ལ་བོད་སྤྲོད་དགོས་རེད་པ། ཆོག་ནི་མི་འདུག་ད་ཕར་ཡག་པོ་བྱས་བསམ་འདུག་ད་དོན་ཚོ་ཆོས་ལ་འགྲོ་གི་ཡོད་མ་རེད་ཡ། ད་མ་བྱས་པ་ནི་ཁྱད་མཚར་ཞེ་པོ་ཅིག་རེད། བོད་ལུང་པའི་ལུགས་སྲོལ་རེད། ད་ཉི་མ་གཅིག་མི་ཤི། ཁྱེད་རང་སྐུ་ཕུང་འདི་བཀྱག་གི་རེད། འོ་དེ་མ་བཀྱག་གོང་ལ། ཇི་སྲིད་སྐྱེས་བུ་ཞིག་ནི། དེ་ལུས་འདི་ནི་མ་འདས་པ། ཁྱེད་རང་གི་ཕ་མ་སྤུན་ཀྱག་དེ་གའི་གང་གས། འཇིག་རྟེན་ཀུན་ནས་གདུང་བཞིན་དུ། ཁྱེད་རང་གི་ཕ་མ་སྤུན་ཀྱག་དེ་གའི་གང་གས་ངུ་ཚིག་ཚིག་བྱས་ནས་བསྡད། ཁྱེད་རང་གི་སྙིང་ཉེ་ཤོས་ནང་གི་སྙིང་ཉེ་ཤོས་དེ་ག་རེ་ཟེར་ན་ཁྱེད་རང་རོགས་པ་དེ་རེད། བཟའ་ཟླ་དེ་རེད། ད་སྤུན་ཀྱག་དང་སྤུ་གུ་དང་ཚོ་དྲག་གི་ཏོག་ཙམ་དྲག་ག་མི་འདྲ། བཟའ་ཟླ་དེ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་གི་རེད། ལྷག་པར་དུ་ཅིག་ཐ་ན་ཁོང་ཚོ་ད་དེ་ཚོའི་ཆགས་པའི་ཁ་ཐུག་ལ་ཨ་ནི་དེ་ཅིག་སེམས་ལ་འཁོར་དུ་ཉུང་སོ་བྱས་བྱས། ཨ་ནི་ངུ་ཙི་ངུ་ཙིར་བྱས། ཨ་ནི་སོ་སོའི་ཅིག་བློ་ཉེ་ས་དང་ཅིག་དགའ་སར་ཅིག་སླེབས་སོང་དེའི་མདུན་ལ་སྡུག་སྐད་རྒྱབ་རྒྱབ་ཙིར་བྱས། ཨ་དུ་སྡོད་རྒྱུ་རེད། གང་ག་ལ་ནི་བཤད་ནས་བཤད་སྲིད་སྐད་ཡོད་མ་རེད་པ། ད་སྐྱོ་བོ་ར་ཞེ་པོ་བྱས་སྙིང་རྗེ་ཅིག་མི་གཅིག་ལ་གཅིག་གི་སུ་དོན་རྫོགས་རག་གོ་ཕི་དེ་ལས་སུ་བྱས། སྐྱོ་བོ་ཞེ་པོ་ཅིག་རེད། སྐྱོ་བོ་ཞེ་པོ་འདུག་ང་ཚོ་ཕར་བལྟས་དུས་དངོས་གནས། ཨ་ནི་ཡང་གྲྭ་པ་ཟེར་ཡ་དེ་ཅིག་ཐར་པ་ཆེ་གེ་ཐོབ་ཚར་བའི་སུ་འདུག་ག་ད་མདོར་བསྡུས་ནས་བཤད་སོང་ན་ཁྱེད་རང་གི་ཕ་མ་སྤུན་ཀྱག་དང་བཟའ་ཟླ་བུ་ཕྲུག་ཏུ་བཤད་པ་གང་ངུ་ཙི་ཙི་བྱས་ནས་མིག་ཆུ་ལྷུང་ལྷུང་བྱས་ནས་སྡོད་ཡག་ཅིག་དེ་འདྲས་ཀྱི་ཅིག་དུས་ཚོད་ཅིག་བྱས། ཨ་ནི་ཕྱི་ལོགས་དེ་ནས་ཅིག་རི་པ་རེ་བྱས་ནས་རི་ལ་འགྲོ་མཁན་རེ་སྐུ་ཕུང་སྐྱེལ་ག་འགྲོ་མཁན་རེ་བྱས་ནས་མི་ཤི་ཚེ་ཅིག་སྐུ་ཕུང་འདི་བཀྱག་བྱས་འགྲོ་ཡག་དེ་འདྲས་ཅིག་ཁྱེད་རའི་ལུས་འདི་བཏེགས་བྱས་མ་བརྩོན་པ་དེ་སྲིད་ཀུན་ལ་དབེན་པ་བསྟེན་ཤོག་གསུངས་པ། ད་གཟབ་གཟབ་ཞིག་དུས་ཚོད་འཕྲོ་བརླག་མ་གཏོང་ཟེར་ནས། དེ་ཚེ་ཅིག་ནས་ནགས་སུ་སོང་། ད་འདི་ནགས་སུ་སོང་ཟེར་དུས་ད་དངོས་གནས་བྱས་ན་ལུང་པ་རི་ཁྲོད་ནང་ལ་ཡང་འགྲོ་དགོས་ཀྱི་ཡོད་རེད་ད། དེ་ད་ང་ཚོ་རི་ཁྲོད་ལ་དེ་འདྲའི་འགྲོ་ཐུབ་ཡག་ཟེར་མཁན་ཡོད་མ་རེད་བ། འགྲོ་དགོས་ཀྱི་ཡོད་མ་རེད། ཨ་ནི་གཅིག་རི་ཁྲོད་ལ་ཕྱིན་པ་ཡིན་ན་ཟ་ཡག་ག་འདྲ་ཞིག་དགོས་རེད། འཐུང་ཡག་ག་འདྲ་ཞིག་དགོས་རེད། ངོ་བསམ་བཏང་དགོས་རེད་བ། ད་ཡིན་ནའི་གཅིག་ནམ་རྒྱུན་ནང་བཞིན་བྱས་ནས་རྦད་དེ་དུས་ཚོད་འཕྲོ་བརླག་བཏང་བྱས་ཡོད་ཚད་ལོ་གང་ག་འདུག་སེ་དཔེ་རྒྱ་རེ་བེར་བྱས་ལས་དུས་ཡག་སོ་དེ་འདྲ་རང་ཞིག་ཡོད་མ་རེད། ད་དེ་བསམ་བཏང་ཐུབ་ན་ཡག་པོ་ཡོད་རེད། དེ་ཚེ་དེ་ནས་ནགས་སུ་སོང་བྱས། ད་ནགས་ལ་ཕྱིན་པ་ཡིན་ན་ཕན་ཐོགས་ག་རེ་ཡོད་ཟེར་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྔོན་པ་མ་བསྟེན་པ་བྱས་ག་དུས་ཡིན་ནའི་ལས་ཅིག་མི་ལ་ཐུག་འཕྲད་མང་པོ་བྱས། གྲོགས་པོ་མང་པོ་བསྒྲིགས། ངོ་ཤེས་པ་མང་པོ་བཟོས། མི་མང་པོ་འབྲེལ་བཏགས། ཁ་དབང་དང་ཤ་ཕར་ཚུར་ཁ་ས་ཁ་ལ་སྤྲོད་རེས་བརྒྱབ། ངས་ད་ཡིན་ཤེས་ཅིག་ཞུས་ཡིན་པ། ཁ་དབང་དང་སྙེ་མ་རྙིང་པ་དེ་ཁ་ཐུག་སླེབས་དུས་དང་ཁ་དབང་ཤེ་བོ་རྒྱག་ངོ་དང་གསུམ་བརྩེགས་བཞི་བརྩེགས་རྒྱབ་ཡོང་གི་འདུག་ག། ཨ་ནི་ཅིག་ཡང་ཅིག་བལྟས་ཅིག་ཞིག་ད་ཉིན་ཅག་འདི་ཐེངས་མ་གསུམ་བརྩེགས་བརྒྱབ་སོང་ཅིག་དོན་དག་ཆེན་པོ་རེ་ཅིག་ཆོས་སྐོར་སྐད་ཆ་བྱེད་ཡག་ཞིག་དཔེ་ཆའི་སྐོར་ཞིག་མེད་འགྲོ་སོང་། ཡང་ཁ་ཅིག་ནས་ཅིག་དྲིས་ད། སང་ཉིན་དགའ་ལྡན་ལ་མ་བྲིས་ཡོད་རེད་པས་ཟེར་ཉིན་དྲིས། ཆོས་རྒྱུན་ནས་མེད་འཇོན་དུས་འདུག་ག། གླེང་རྒྱུ་མེད་པའི་ཡོང་ཡོད་བསམ་བསམ་ལ་ཅིག་བཟོ་ཡག་སོང་དུས། ད་ང་ཚོའི་ཁ་དབང་དང་དེ་ཁ་ས་ཁ་ལ་སྤྲད། མི་གང་ག་ཅིག་གྲོགས་པོར་ཅིག་སྒྲིག་བྱས་ཅིག་གང་མདོག་ཁ་པོར་ཞིབ་ཅིག་བྱེད་དུས་ཡག་པོ་ཞེ་པོ་ཡོད་མ་རེད། ཁྱི་དེ་མ་སོང་ནས་ཁྱི་དགའ་སྤྲོ་བྱེད་རྒྱུ་མ་རེད་ད། ཁྱི་དགའ་སྤྲོ་བྱེད་ད་ཉི་མ་ཅིག་ཁ་ལ་དུག་རེག་རེད། ད་ཕར་རང་ལུགས་ཡིན་རྒྱུ་རེད། བརྟན་པོར་ཅིག་དགོས་རེད། ད་འདི་ཞིག་ད་དེ་ཡག་པོ་ཞེ་པོ་ཅིག་རེད། དབེན་པ་བསྟེན་པས་ན་དགེ་མཚན་ག་རེ་འདུག་ཟེར་ལབ་ཡོང་དུས་དང་། བཤེས་མེད་འཁོན་པའང་མེད་ཤེས་ནས། ལུས་འདི་གཅིག་པུ་དབེན་གནས་ཏེ། སྔར་ནས་ཤི་དང་བྲལ་བརྩིས་ན། ཤི་ནའང་མྱ་ངན་བྱེད་པ་མེད། དབེན་པ་བསྟེན་པ་ཡིན་ན། དངོས་གནས་ཅིག་སོ་སོའི་ཆོས་རེད། ཡོན་ཏན་རེད། ཉམས་ལེན་སྐྱེ་ཡག་རེད། དེ་འདྲས་ཀྱི་ཐོག་ལ་ཡང་བར་ཆད་བྱེད་མཁན་གྱི་མཛའ་བཤེས་དེ་འདྲས་མེད་པ་བྱས། ངས་ད་གིན་བཤད་པ་ནང་བཞིན་བྱས་ནས་ཕ་མ་སྤུན་ཀྱག་རེད། རོགས་མཛའ་བཤེས་རེད་བྱས་ནས་ཡག་པོ་བྱས་ནས་བསམ་བློ་བཏང་ཡོང་དུས། ང་ཚོའི་ཆོས་བྱེད་ཡག་ཉམས་ལེན་བྱེད་ཡག་དེ་འདྲས་ཀྱི་ཐོག་ལ་ཡང་འགལ་རྐྱེན་བཟོ་གི་འདུག་བ། ཆོས་ལ་ཡང་བར་ཆད་གཏོང་མཁན་གྱི་ཕ་མ་སྤུན་ཀྱག་བྱས་ནས་མཛའ་བཤེས་བྱས་ནས་དེ་འདྲས་མེད་པ་བྱས། ཡང་ངས་མ་དགའ་བ་བྱས་ནས་དཔེ་མཐོང་ཡོང་དུས་ནས་དབུགས་ཡར་འཚང་དུས་ཡ། ནག་པོ་ནག་རྐྱང་མཐོང་དུས་ཡ་ཁོ་ཏོ་ཁོ་བྱས་ནས་ལབ་དུས་ཡ། དེ་འདྲས་ཀྱི་ཅིག་འཁོན་ཞུགས་དུས་སུ་དགྲ་དང་འཛོམས་མེད་པ་བྱས། བཤེས་མེད་འཁོན་པའང་མེད་བྱས་ནས། ལུས་འདི་གཅིག་པུ་དབེན་པ་ལ་གནས་ཏེ། སོ་སོ་ཕར་ཁ་ཚང་དོ་ཚང་བྱས་ནས་ནང་ཕུག་ལ་ཕར་འཛུལ། ཤག་ཕུག་ལ་ཕར་འཛུལ། ལྟད་མོ་ཞེ་པོ་ཅིག་ཡོད་རེད་པ། ནང་ཕུག་ལ་ཕར་འཛུལ། མ་ཤི་ཁུ་ནས་ཤི་ཡག་བསམ་དེ་གི་བཏང་བྱས། ད་ང་མགྱོགས་ན་མྱུར་དུ་ཤི་གི་རེད། གང་ལྟར་ཤི་རྒྱུ་ནི་གཏན་འཁེལ་རེད་བསམ་བསམ། མ་ཤི་ཁུ་ནས་ཤི་བ་དེ་འདྲ་བ་བརྩིས་བྱས་རི་དྭགས་རྨས་མ་ནང་བཞིན་བྱས་ནས་སོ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 ་སྦས་བྱས་སྡོད་མཁན་བྱས་ན། དེ་ཡག་པོ་ཡོད་རེད་གསུངས་པ་ལ་ཉམས་ལེན་ཡག་པོ་ཞེ་པོ་ཅིག་ཡོང་གི་རེད། སྔར་ནས་ཤི་དང་བྲལ་བརྩིས་ན། ཤི་ནའང་མྱ་ངན་བྱེད་པ་མེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་བྱས་ནས། ང་ཤི་ན་ངུ་མེད་མེད་པ་དང་། གྲོངས་ན་འཁུ་མེད་མེད་པ་རུ། རི་ཁྲོད་འདི་རུ་ཤི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན་ཞེས། ད་དོན་ཚོ་དང་འདི་དཔེ་ཏག་ཏག་བསྡད་འདུག་ག། འོ་ད་སྨོན་ལམ་དེར་ད། གྲོངས་ན་འཁོར་བ་སུ་དག་ཀྱང་། མྱ་ངན་གནོད་པ་བྱེད་མེད་པས། འདི་ཡི་སངས་རྒྱས་རྗེས་དྲན་སོགས། སུས་ཀྱང་གཡེང་བར་འགྱུར་མེད་པས། ཡག་པོ་ཞེ་པོ་འདུག་ག། གྲོངས་ལ་ཡོད་དུ་འཇོག་གི་ཕ་མ་སྤུན་ཀྱག་ཡིན་ཟེར་སོ་ད་ཅིག་སྤུ་གུ་ཡིན་ཟེར་སོ་བཟའ་ཟླ་ཡིན་ཟེར་སོ་འདི་ད། བཟའ་ཟླའི་སྤུན་ཀྱག་རེད་ཟེར་སོ་ད་ཅིག་དགའ་ས་ཡག་ས་ཡིན་ཟེར་སོ་དེ་འདྲ་མང་པོ་ཅིག་ཐོན་འདུག་ད། ཨ་ནི་སོ་སོ་ཕ་གི་ཁ་འདོན་སྤྲད་ཡ་ལམ་ལ་མ་གཏོང་བར་ཆགས། ཨ་ནི་ཅིག་གདོང་དེ་སྒོམ་བསྙེན་སྒྲུབ་བྱེད་ཡར་བྱས་ནས་དེའི་ལམ་ལ་མ་བཏང་བར་བྱས། སོ་སོའི་དྲུང་དེ་བསྡད་བྱས་ཆོས་ལ་བར་ཆད་རེ་ཞེ་པོ་བྱས་བྱས་བསྡད་བྱས། སྐད་ཆ་མ་ཤོད་དགུ་ཤོད་རེ་བཤད་དེ་འདྲ་རེ་བྱས་བྱས། དེ་འདྲ་མེད་པ་བྱས་སོ་སོ་ཡང་ཁ་ཚང་སྟོང་ཚང་བྱས་ནས་དབེན་པ་བསྟེན་བསྡད་པ་ནི་དྲུང་ནས་གནོད་པ་སྐྱེལ་མཁན་སུ་གང་ཡོད་མ་རེད། སོ་སོ་དཔེ་ཆའི་ཆུ་ཚོད་གཅིག་བལྟས་པ་ནི་ཆུ་ཚོད་གཅིག་ཆ་ཚང་ལྟ་ཐུབ་ཀྱི་རེད། ཆུ་ཚོད་གཉིས་ལྟ་ཉིན་ནས་ཆུ་ཚོད་གཉིས་ཆ་ཚང་ལྟ་ཐུབ་ཀྱི་རེད། ད་དུང་སྤུ་གུ་རེ་ཅིག་བྱས་ཅིག་ཅིག་རོགས་པ་རེ་བྱས་བྱས་གྲ་མ་འགྲོ་བྱས་བྱས་སོ་སོ་དཔེ་ཆ་ལྟ་འདོད་དུས་ནས་ལ་ཡང་ཕ་གིའི་སྟོན་ཡུལ་བྱས་མ་མཐུན་པ་ལས་ཅིག་ཏག་ཏག་མ་འགྲིག་ཉིག་སོ་ཅིག་ཆགས། དཀའ་ལས་ཁག་པོ་ཞེ་པོ་འདུག་ག། བྱས་ཙང་དང་པོ་ནས་ཕར་ཁ་ཚང་སྟོབས་ཚང་བྱས་ནས་ཅིག་སྡོད་ཐུབ་རོགས་བྱས་ན་ཡག་པོ་ཞིག་ཡོད་རེད་གསུངས་པ་རེད། དྲུང་ན་འཁོད་པ་སུ་དང་ཀྱང་། མྱ་ངན་གནོད་པ་བྱེད་མེད་པས། མྱ་ངན་བྱེད་ཡག་ཡོད་མ་རེད། ཨ་ནི་ཡང་སོ་སོའི་དགེ་བ་བྱེད་ཡག་ཐོག་ལ་ཁོས་བར་ཆད་བྱེད་གནོད་པ་སྐྱེལ་ཡག་སུ་འདྲ་ཡོད་མ་རེད། ཨོ་ཝའོ། བེ་བཟང་གར། བེ་མ་སི།